ལགས་སོ། ད་ངའི་མའིག་དེ་གི་ལས་ཀ་བྱེད་ཀྱི་ཡོད་ན་མེད་ན་ཧ་གོ་གི་མི་འདུག་ད། ལས་ཀ་བྱེད་མཁན་རྣམ་པ་ཚོ་སྒྲ་དེ་གསན་གྱི་འདུག་གས། སྒྲ་གསན་གྱི་འདུག་ན་སྐུ་མཁྱེན་གསན་གྱི་འདུག་ཅིག་གསུངས་བཞག་རོགས་གནང་། ད་ལྟ་ང་ཚོ་མི་ཤེས་ར་ཕན་མི་འདུག་སྒྲ་དེ་གསན་གྱི་འདུག་གས། རྣམ་པ་ཚོ་སྒྲ་དེ་གསན་གྱི་འདུག་གས། སྐད་ཆ་གོ་གི་འདུག་གས། སྐད་ཆ་གོ་གི་འདུག་ན་གོ་གི་འདུག་ལབ་ནས་ཅིག་འདུག་གསུངས་ན་རེད། ཡང་ན་ཡེས་གསུངས་ན་ཅིག་བྲིས་རོགས་གནང་། ང་ལ་ཕན་ཐོགས་ཞེ་པོ་ཡོང་ས་རེད། ཐུགས་རྗེ་ཆེ། ཡང་སྐད་ཆ་མ་གོ་བ་ཅིག་ལ་མང་པོ་བཤད་བསྡད་ན་ཏག་ཏག་འགྲིག་མི་འདུག་ཨོ་ཐུགས་རྗེ་གནང་། ད་མཐེ་བོ་ལངས་ཟེར་བ་ཕལ་ཆེར་གོ་གི་འདུག་གསུང་གི་ཡོད་ས་རེད། དེ་ངས་འདི་མའིག་དེ་བེད་སྤྱོད་བྱེད་དུས་ཏོག་ཙམ་སེམས་ནང་ཡང་གོ་གི་ཡོད་ན་མེད་ན་བསམ་བསམ་རེ་ཡོང་བསྡད་ཀྱི་འདུག་སེམས་ནང་། སྤྱིར་བཏང་མའིག་དེ་བེད་སྤྱོད་བྱས་པ་ན་དཔེ་ཡག་པོ་འདུག་ག་ཟེར་ན་སྐད་དེ་གསང་པོ་གོ་གི་ཡོད་ས་རེད་པ། གོ་གི་འདུག་བ། སྐད་ཆ་གོ་གི་འདུག་ཨེ་རྣམ་པ་ཚོ། སྐད་ཆ་གོ་གི་འདུག་ན། དཔེ་གསལ་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ད་གསལ་པོ་གོ་ཡ་དེ་གལ་ཆེན་པོ་རེད་ཤག་ལགས་ལགས་སོ། དེ་ནི་རྣམ་པ་ཚོ་ཚང་མ་ལ་ཡ་ད་རིང་སྤྱི་ཟླ་8པའི་ཏ་རིག་6། སྤྱི་ཟླ་8པའི་བོད་ཚེས་6་2026གི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་ཕྱག་ཚོད་3དང་སྐར་མ་21། ང་ཚོ་ནིའུ་ཡོག་གི་ཆུ་ཚོད་3དང་སྐར་མ་21གི་ཐོག་ལ་ཡང་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད། དེ་ནི་ད་རིང་ངས་དེ་འདྲ་དེ་ཆེ་གཙོ་བོའི་བརྗོད་གཞི་དེ་ད་ནམ་རྒྱུན་ངས་བརྗོད་གཞི་གཙོ་བོའི་བརྗོད་གཞི་གཅིག་དང་ཞར་བྱུང་གི་བརྗོད་གཞི་བྱས་ནས་གཉིས་ཙམ་ཞིག་འདུག་ཞུ་གི་ཡོད་རེད། ད་ད་རིང་གི་གཙོ་བོའི་བརྗོད་གཞི་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་སྨན་པ་ཞིག་ཡིན་པའི་ངོས་ནས། ལྷག་པར་དུ་ནུབ་ཕྱོགས་ཀྱི་ད་ཨ་མི་རི་ཀའི་ནང་ལ་བསྡད་མཁན་གྱི་ཨ་རིའི་ནང་ལ་ནིའུ་ཡོག་བསྡད་མཁན་གྱི་སྨན་པ་ཞིག་ཡིན་པའི་ངོས་ནས། ཨ་ནི་ནུབ་ཕྱོགས་དེ་ལ་ཡ་ས་ཆ་ལ་གནས་པའི་ང་ཚོ་ཅིག་ས་གནས་ད་ག་རང་ལ་ཡ་ཅིག་ང་རང་ཚོ་བོད་མི་རེད། ད་ངས་བོད་སྐད་རྒྱབ་ནས་བཤད་ཀྱི་ཡོད་ཙང་བོད་མི་དང་ཨ་ནི་བོད་སྐད་གོ་ཐུབ་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་མང་པོ་ཅིག་གིས་གསན་འགྲོ་གི་རེད་པ། དེ་ཚོས་དེ་ཚོ་དང་འབྲེལ་བ་ཡོད་པའི་གི་ནད་དང་ན་ཚའི་སྐོར་རེད། འཕྲོད་བསྟེན་གྱི་སྐོར་རེད། འདི་མང་པོ་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ནས་ཡང་སྐབས་རེ་སྐབས་རེ་ང་དེ་ནས་མེ་སེན་ཇར་ནང་འབྲེལ་བ་བྱས་བྱས། ཁྱེད་རང་གི་སྨན་ཁང་ག་པར་ཡོད་རེད། བརྟག་དཔྱད་བྱེད་ག་ཡོང་ན་ག་པར་ཡོད་རེད། ཁ་པར་ཨང་གྲངས་ག་འདྲ་རེད་ཟེར་དེ་འདྲ་མེ་སེན་ཇར་ནང་འབྲེལ་བ་བྱེད་ཡིན་གསུང་མཁན་དེ་འདྲ་མང་པོ་འདུག་ད་ངས་མེ་སེན་ཇར་དེ་སྔོག་ཐུབ་ཀྱི་མི་འདུག་སྐད་ཆ་བཤད་ཚར་བའི་རྗེས་ལ་འབྲེལ་བ་བྱེད་མཁན་མང་པོ་ཞིག་ཆགས་བསྡད་ཀྱི་འདུག་བ། དེ་བྱེད་དུས་ཡོང་ཨ་ནི་ངས་བྱས་ཙང་རྣམ་པ་ཚོ་ལ་ཡ་དེ་གཅིག་ཞུ་བཞག་གི་ཡིན། ངས་ལ་ང་དེ་འདྲ་གསུང་མཁན་མང་པོ་བྱུང་ཡང་ཀྱང་སྨན་ཁང་ག་པར་ཡོད་མེད་དང་ག་རེ་ཡིན་མིན་དེ་ཅིག་གསུང་གི་མི་འདུག་དེ་བྱེད་དུས་འབྲེལ་བ་བྱེད་ཁག་པོ་འདུག་ཟེར་ནས་གསུང་གི་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་ན་ཐོག་མར་དེ་ལ་ངས་ཞུ་ཡ་ལ། ངའི་སྨན་ཁང་དེ་ཇེག་སན་ཧའིཊ་ལ་ཡ་ནིའུ་ཡོག་ཇེག་སན་ཧའིཊ་ལ་ཡོད་བསྡད་པ་རེད། ཇེག་སན་ཧའིཊ་ལ་ད་ལྟ་ང་ཚོ་ཧི་མ་ལ་ཡའི་དཔེ་མཛོད་ཁང་ཡོད་ས་གི་འཁྲིས་ད་ག་རང་ལ། ཡང་ན་ཟླ་སྣང་གི་ཐེབས་རྩ་གི་ཟླ་སྣང་གི་སློབ་གྲྭ་ད་ལྟ་འདུག་བ། དེ་ཡོད་སའི་འཁྲིས་ད་ག་རང་ལ་ཡ་ཨ་ནི་བོད་སྨན་ཁང་འདྲ་ཞིག་ཡོད་བསྡད་པ་རེད། ད་རྣམ་པ་ཚོ་གོ་དེ་ངོ་ཟེར་གི་འདུག་བ། ཞུ་ཡ་ངས་ཕར་ཁ་ཕྱོགས་ནས་སྟོན་བཞག་དེ་ཡང་ཁ་ཤས་ཀྱིས་མང་པོ་གསུངས་འདུག་འདི། Tibetan Healing Centers བྱས། ཨ་ནི་འདི་བར་ཀོཌ་དེ་རྣམ་པ་ཚོས་སི་ཀེན་གནང་བཞག་པ་ན་འགྲིག་གི་ཡོད་རེད། ཨ་ནི་ང་ཚོའི་དེ་ཁ་བྱང་དེ་དེ་རེད། 76-11 37th Avenue Suite 201 Jackson Heights New York 11377 བྱས། ཕོན་ནམ་བར་དེ་718-255-1622གཅིག་ཡོད་རེད། ཡང་ཕོན་ནམ་བར་གཞན་པ་གཅིག་ཡོད་རེད། 347 སྐར་མ་གཅིག་ཞུ་ཨ། དེ་གཅིག་ཕུལ་བཞག་ད་ལྟ་ང་ཚོ་ཕོན་ནམ་བར་གསར་པ་གཅིག་ཡོད། གསར་པ་དེ་ཡང་ལས་ཀ་ཏོག་ཙམ་ཡག་པོ་རོགས་ཅིག་བྱས་བསྡད་ཀྱི་འདུག་བ། དེ་ཁ་པར་ཨང་གྲངས་འདི། འདི་རེད། གསར་པ་དེ་ཨང་གྲངས་འདི། ད་དེ་ཕལ་ཆེར་ད་ལྟ་རྙེད་མ་སོང་། ད་ད་ག་རང་འགྲིག་གི་རེད། ད་ག་རང་ད་ལྟ་རྙིང་པ་དེ་ཕོན་ཁ་པར་ཨང་གྲངས་གཉིས་དེ་ལས་ཀ་བྱས་བསྡད་ཀྱི་ཡོད་རེད་བ། གཉིས་ཀྱི་ལས་ཀ་བྱས་བསྡད་དགོས། གཉིས་ཆོག་ལས་ཀ་བྱས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ནང་ན་འགྲིག་གི་འདུག་ཟེར། འདི་སྒང་ལ་ཕལ་ཆེར་གསར་པ་དེ་ཡོད་ས་ཡོད། ཅེས་སྐར་མ་གཅིག་ཞུ་ཨ། ངས་ཁ་པར་ནང་གཞན་པ་དེ་གཅིག་དེ་བྱེད་དགོས། སྐར་མ་གཅིག་ཞུ་ཨ་ནང་ཚོ། ལགས་ལགས་སོ། ཁ་པར་ཨང་གྲངས་གསར་པ་འདི་གི་འགྲིག་གི་འདུག་ད་མ་གཞི་འདི་མ་གཏོགས་བྲོ་ཤུ་རྙིང་པ་དེ་ག་རང་སྒང་བསྡད་ཤག་འདི་རྙིང་པ་དེ་སྒང་ད་རང་འཇགས་བསྡད་བསྡད་འདུག་བ། འདི་བྱས་དུས་སྐར་མ་གཅིག་ཞུ་ཨ། ངས་འདི་གཅིག་ང་ལ་དེ་འདྲ་ཁ་པར་ཨང་གྲངས་གསར་པ་ཡོད་པའི་ནེམ་ཁཱར་གཅིག་ཁྱེར་ཤོག་ད་ང་ཚོ་བྲོ་ཤུ་སྒང་ཁ་པར་ཨང་གྲངས་རྙིང་པ་རེད་འདུག་བ། ནེམ་ཁཱར་ཞུས་པ་གསར་པ་ཡོད་ཁྱེར་ཤོག Thank you. ཐུགས་རྗེ་ཆེ། ང་ཚོ་བྲོ་ཤུ་དེ་སྒང་ལ་ཁ་པར་ཨང་གྲངས་གསར་པ་དེ་བརྒྱབ་མི་འདུག་བ། ད་གསར་པ་དེ་འདི་རེད། 347 446-7013། 3474467013། འོ་དེ་གསར་པ་དེ་རེད། ཁ་པར་ཨང་གྲངས་གཉིས་ཡོད་བསྡད་པ་རེད། རྣམ་པ་ཚོ་དེ་སེབ་གནང་བཞག་རོགས་གནང་། ཨ་ནི་ས་གནས་དེ་ང་ཚོ་ཇེག་སན་ཧའི་རང་ལ་ཡོད་བསྡད་པ་རེད། 76་སི་ཊི་རི་ཊི་དང་77་གི་དཀྱིལ་མ་དེ་ལ་37་ཨེ་ཝེ་ནིའུ་སྒང་དེ་ལ་ཡོད་བསྡད་པ་རེད། ད་ལྟ་པ་ཊེལ་བྷ་ར་དར་ནས་ཚུར་ཕེབས་ཚར་སོང་ན་37་ལ་སླེབས་ཀྱི་འདུག་བ། 37་དེ་པ་ཊེལ་བྷ་ར་དར་74་རེད་བ། དེ་ག་ནས་75་བྱས་76་དང་77་གི་དཀྱིལ་དེ་ལ་ཡོད་བསྡད་པ་རེད། འོ་དེ་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་གཅིག་ཞུ་གི་ཡོད། གང་ཡིན་ཟེར་ན་ད་ལྟ་ཡང་ང་ངོ་ཤེས་པ་དེ་འདྲ་ཕྱི་ལོགས་ལ་ཐུག་དུས་ཁྱེད་རང་གི་འཕྲོད་བསྟེན་སྐོར་ལ་གཏམ་བཤད་དེ་མང་པོ་ཉན་བསྡད་ཀྱི་ཡོད། དཔེ་མ་སྲིད་པའི་ཡག་པོ་འདུག་ཡིན་ན་ཡང་འབྲེལ་བ་བྱེད་དགོས་བསམ་འབྲེལ་བ་བྱེད་ཐུབ་མི་འདུག་མེ་སེན་ཇར་ནང་ལན་བཞག་པ་ཡིན། མེ་སེན་ཇར་ལན་རྒྱག་གི་མི་འདུག་གསུང་མཁན་འདུག་བ། མེ་སེན་ཇར་ལ་ངས་ལན་རྒྱག་ཐུབ་ཀྱི་མི་འདུག་དགོངས་སེལ་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། དེ་བྱས་ཐོག་མར་དེ་ལ་ཡ། ད་དེ་ནས་ནམ་ཞག་རྒྱུན་ལྡན་གྱི་ངའི་བརྗོད་གཞི་གཉིས་ཡོད་པའི་ནང་ནས་བརྗོད་གཞི་དང་པོ་དེ་ང་རང་ཚོ་བོད་པ་ཅིག་རེད། ད་ག་རེ་བཤད་ན་ངས་ནམ་ཞག་རྒྱུན་ལྡན་འདི་ཞུ་གི་ཡོད། ད་རྣམ་པ་ཚོ་ལ་ཡ། ང་ཚོ་བླ་མ་ཡིན་ནའི་རེད། དགེ་བཤེས་ཡིན་ནའི་རེད། གྲྭ་པ་ཡིན་ནའི་རེད། སྨན་པ་ཡིན་ནའི་རེད། རེད་བ། ཨེམ་ཆི་ཡིན་པ་ཡིན་ནའི་རེད། ཌོག་ཊར་ཡིན་པ་ཡིན་ནའི་རེད། ཚན་རིག་པ་ཡིན་ནའི་རེད། ཚོང་པ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་རེད། རེད་བ། དགེ་རྒན་ཡིན་པ་ཡིན་ནའི་རེད། གང་ལྟར་ང་རང་ཚོ་བོད་པ་ཅིག་ཡིན་ཕྱིན་ཆད། བོད་མི་རིགས་ཅིག་ལ་སྐྱེས་ཕྱིན་ཆད། བོད་མི་རིགས་ཀྱི་ལས་དབང་དང་བོད་མི་རིགས་ཀྱི་མདུན་ལམ། བོད་དང་བོད་མིའི་གི་ཁེ་ཕན་འདི་ལ་ཡང་ང་ཚོ་ཐད་ཀར་དང་ཐད་ཀར་མ་ཡིན་པའི་གི་ཐོག་ནས་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ནམ་ཞག་རྒྱུན་ལྡན་ནས་ངས་དེ་ཞུ་བསྡད་ཀྱི་ཡོད། རྩ་བའི་བྱས་པ་ཡིན་ན་ང་ཆབ་སྲིད་པ་མ་རེད། ང་གཅིག་གི་སྤྱི་ཚོགས་ནང་ལ་ཡང་འགན་འཁུར་གྱི་མི་སྣ་དེ་འདྲའི་གང་ཡང་མ་རེད། ཡིན་ན་ཡང་ང་རང་ཆ་བཞག་པ་ན་སྨན་པ་ཞིག་རེད། ཡིན་ན་ཡང་ང་རང་ཚོ་ཚང་མ་ལ་ཡང་བོད་དང་བོད་མི་གི་འགན་དེ་ང་ཚོ་ཚང་མ་ལ་ཡང་རང་བཞིན་གྱིས་སྐྱེས་ཡོང་པའི་ཁ་ཐུག་ནས་ཡོད་བསྡད་པ་ཅིག་རེད། ངས་ནམ་རྒྱུན་དེ་ཞུ་གི་ཡོད། བྱས་ཙང་ང་རང་ཚོ་ཚང་མས་ངས་སླར་ཡང་ཞུ་ཡ་ལ་པཎ་ཆེན་རིན་པོ་ཆེ་གིས་བཀའ་མོལ་གསུངས་ཡོད་རེད། པཎ་ཆེན་སྐུ་ཕྲེང་10་པ། པཎ་ཆེན་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་གིས་བོད་སྐད་མ་བརྒྱབ་ན་ཡང་འགྲིག་གི་རེད། བོད་ཆས་མ་གོན་ན་ཡང་འགྲིག་གི་རེད། ཡིན་ན་ཡང་། ཁྱེད་རང་གི་ཤ་དང་རུས་པ་དེ་ཨ་ནི་ག་རེ་བྱེད་ཀྱི་ཡིན་པས་གསུངས་ཡོད་རེད། རེད་བ། གང་ཡིན་ཟེར་ན་ང་ཚོའི་ཤ་ཁྲག་རུས་གསུམ་དེ་བོད་མི་རིགས་ལས་གྲུབ་བསྡད་པ་ཞིག་རེད། ང་ཚོ་བོད་མི་རིགས་ཀྱི་གདུང་རྒྱུད་ཅིག་རེད། ང་ཚོ་བོད་མི་རིགས་འདི་གི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། མ་འོངས་པའི་ད་གང་ལྟར་སོན་རྩ་ཟེར་ནའི་རེད། མ་འོངས་པའི་གི་ད་བོད་མི་རིགས་ཟེར་ཡ་ད་གང་འདྲ་བྱུང་མ་བྱུང་ང་ཚོ་ལ་རག་ལས་པ་དེ་འདྲ་ཅིག་ཡིན་དུས། བོད་མི་གི་ལས་དབང་དང་བོད་མི་གི་འཐབ་རྩོད་དང་བོད་མི་གི་བདེན་དོན་ཟེར་ཡ་དེ་ང་ཚོ་ཚང་མ་ལ་ད་ཁས་ལེན་ན་འདྲ་མ་ལེན་ན་འདྲ་ཚང་མ་དང་འབྲེལ་བ་ཡོད་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོས་ཕྱོགས་གང་ས་ཅི་ཐད་ནས་བོད་པའི་ཆོས་ཀྱི་ཐོག་ནས་རེད། བོད་པའི་རིག་གཞུང་གི་ཐོག་ནས་རེད། བོད་པའི་ཆབ་སྲིད་ཀྱི་ཐོག་ནས་རེད། བོད་པའི་དཔལ་འབྱོར་གྱི་ཐོག་ནས་རེད། བོད་པའི་ཤེས་ཡོན་གྱི་ཐོག་ནས་རེད། ང་ཚོ་ཚང་མས་རང་རང་སོ་སོ་གི་འགན་འཁྱེར་དགོས་ཡ་འདི། ད་ང་ཚོ་རྒྱུ་འབྲས་མ་བརྩི་མཁན་གྱི་མི་ཅིག་ཡིན་པ་ཡིན་ན། ད་ང་འགན་འཁྱེར་གྱི་མེད་ཟེར་སྲིད་ཀྱི་རེད། རེད་བ། འཇིག་རྟེན་མི་ཆོས་ཀྱི་ཐོག་བཤད་པ་ཡིན་ན་ད་ངོ་ཚ་ཁྲེལ་མེད་ཀྱི་མི་ཅིག་ཡིན་པ་ཡིན་ན་ང་འགན་འཁྱེར་གྱི་མེད་ཟེར་ལབ་སྲིད་ཀྱི་རེད། རེད་བ། ད་ག་ནང་བཞིན་དམ་པའི་ལྷ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ལས་རྒྱུ་འབྲས་མ་བརྩི་མཁན་ཞིག་ཡིན་ན་ད་ངས་འགན་འཁྱེར་གྱི་མེད་ཟེར་ལབ་སྲིད་ཀྱི་རེད་མ་གཏོགས། ང་ཚོ་གཡོལ་ཐབས་མེད་པའི་གི་འགན་དབང་ཅིག་ང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ཚང་མ་ལ་ཡོད་བསྡད་པ་རེད། འདི་ང་ཚོས་མ་བརྗེད་པ་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ངས་ཁ་སང་དེ་རིང་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་ཚར་བའི་རྗེས་ལ་ཡ། སྐད་འབོད་དང་ལས་འགུལ་སྣ་རེ་སྤུ་ཚོགས་ནང་ལ་བོད་པའི་གཞོན་སྐྱེས་དངོས་གནས་དྲང་གནས་སློབ་ཕྲུག་ལོ་10་15། ཐ་ན་རྡ་རམ་ས་ལ་སྤུ་གུ་ལོ་8་བྱས་པ་ཅིག་གིས་ཟས་བཅད་ངོ་རྒོལ་ལ་བསྡད་བྱས། ད་གང་ལྟར་བགྲེས་གཞོན་བར་གསུམ་ཚང་མས་བོད་མི་རིགས་དེ་ཆེད་དུ་བོད་མི་རིགས་ཀྱི་ཁེ་ཕན་གྱི་ཆེད་དུ་ད་སྐུ་ལས་སྐྱོན་གྱི་འདུག་ང་ནི་དངོས་གནས་དྲང་གནས་སེམས་གཏིང་ནས་དཔེ་མ་སྲིད་པའི་དགའ་པོ་འདུག་སྤོབས་པ་འདུག་སྙིང་སྟོབས་འདུག་ཅིག་སེམས་ནང་ནས་ང་ཚོ་བོད་པ་ཟེར་ཡ་གི་ཤ་ཚ་དང་ཞེན་ཁོག་ལ་རྒྱ། བཙན་པོའི་གི་གདུང་རྒྱུད་ཡིན་པའི་གི་ཚོར་སྣང་དེ་སླེབས་ཡོང་གི་འདུག་ད་ཡིན་ན་ཡང་རེ་ཟུང་རེ་ཟུང་ཅིག་གིས་མཉམ་ཞུགས་མ་གནང་པའི་ཚོར་སྣང་ཅིག་ཡོང་གི་འདུག་ང་ལ་རེད་བ། དེ་ཚོ་འདྲ་པོ་ཆ་བཞག་པ་ཡིན་ན་ངས་སྡུག་ཅག་གང་ཡང་ཞུ་ཡ་མེད། གནང་དགོས་རེད་ཟེར་རེ་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན་འདི། ང་ཚོ་བོད་པའི་གི་བདེན་དོན་འཐབ་རྩོད་ཟེར་ཡ་དང་བོད་པའི་གི་ཅིག་ག་རེ་ཟེར་དགོས་རེད། རྩ་དོན་ཟེར་ཡ་འདི་ང་ཚོ་གི་ག་རེ་ཟེར་དགོས་རེད། གླ་ཆ་ལེན་བྱས་བྱེད་ཡ་གི་ལས་ཀ་ཅིག་མ་རེད། ཡང་ན་མེད་ན་ང་ཚོ་གི་ཅིག་མི་གཅིག་ལ་ཡུས་བཤད་བྱས་ལས་ཀ་བྱེད་ཡ་ཅིག་མ་རེད། འདི་ང་རང་ཚོ་སྐྱེས་ཡོང་དུས་ནས་མཉམ་དུ་གི་ག་རེ་ཟེར་དགོས་རེད། རང་ཆས་སུ་ཡོད་པའི་འགན་ཅིག་དང་བོད་པ་ཅིག་ཡིན་ཕྱིན་ཆད་ཚང་མས་བསམ་བློ་བཏང་དགོས་ཡ་གི་ད་གང་ལྟར་མི་ཅིག་ཡིན་ན་འདི་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ང་ཚོས་མཉམ་ཞུགས་མ་གནང་བ་དང་དེ་འདྲའི་གི་ཐོག་ལ་ཡ་འདི་མ་གནང་བ་ཡིན་ན་ཨ་ནི་སེམས་ཧ་ཅང་སྐྱོ་དགོས་ཡ་དང་རང་གི་རང་ལ་ཡིན་ནའི་ཅིག་ཤེས་དགོས་ན་འདུག་སྟེ་ཡིན་དུས་གདོང་ལ་ལྟ་ནས་ངོ་ཚ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ངས་འདི་སླར་ཡང་འབོད་སྐུལ་ཞུ་གི་ཡོད། ད་དུང་ཡིན་པ་ཡིན་ན་ད་ངས་ཚང་མ་ཐང་ལ་ཐོན་བྱས་སྐད་རྒྱབ་ཤོག་འདི་ཞུ་གི་མེད། ཁ་ཤས་ཕེབས་མ་ཐུབ་པ་ཡོང་སྲིད་རེད། ན་བསྡད་པ་ཡོང་སྲིད་ཀྱི་རེད། རྒན་འཁོགས་ཡོང་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད། ཡིན་ན་རང་རང་སོ་སོ་གི་ག་རེ་འཇོན་པ་དེ་རང་གི་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། སླར་ཡང་ངས་དྲན་སྐུལ་ཅིག་ཞུ་རྒྱུ་བྱུང་། ཨ་ནི་ང་རང་ལྟ་བུ་ཆ་བཞག་པ་ཡིན་ནའི་དེ་རེད། ངས་ཞུ་གི་ཡོད། མི་མང་པོ་ཅིག་གིས་ཨོ་ང་དེ་ཕྱིན་ན་འགྲིག་གི་མ་རེད། ང་ཕ་གིར་ཕྱིན་ན་འགྲིག་གི་མ་རེད། ང་བོད་ལ་སྤུན་ཀྱག་ཡོད། ང་བོད་ལ་ཕ་མ་ཡོད། ང་ཕ་ནས་ཕར་འགྲོ་དགོས་ཡོད། ང་གཅིག་བྱེད་དགོས་ཡོད། གཉིས་བྱེད་དགོས་ཡོད་ཟེར་མང་པོ་ཞུ་སྲིད་ཀྱི་འདུག་བ། ཚང་མས་དེ་འདྲས་ལབ་བསྡད་པ་ཡིན་ན། བོད་སྤྱི་པའི་གི་འགན་དེ་སུས་འཁྱེར་གྱི་རེད། བོད་པའི་རྩ་དོན་གྱི་འགན་དེ་སུས་འཁྱེར་གྱི་རེད། མ་འོངས་པའི་བོད་ཀྱི་བདེན་དོན་འཐབ་རྩོད་ཟེར་ཡ་དེ་འགན་དེ་ད་སུས་འཁྱེར་གྱི་རེད། ཚང་མས་འདུག་སེ་ལབ་བསྡད་པ་ཡིན་ན་རེད་བ། ང་རང་ལྟ་བུ་ཆ་བཞག་པ་ཡིན་ན་ངས་ལབ་ཀྱི་ཡོད། ག་རེ་བྱས་ནས་ཁྱད་པར་གང་ཡང་མེད། ང་རང་དབང་གི་ལུང་པ་ལ་སླེབས་བསྡད་ཡོད། ང་རང་གི་རང་དབང་དེ་ང་རང་གིས་བེད་སྤྱོད་བྱེད་ཀྱི་ཡིན། རང་སོ་སོ་རང་དབང་གི་ལུང་པ་ཅིག་ལ་ཡོད་བཞིན་དུ། ཨ་ནི་གཅིག་ལ་ཞེད་སྣང་དང་དངངས་སྐྲག་འདྲ་པོ་ཞིག་དང་འཇིགས་སྣང་འདྲ་པོ་ཞིག་སྐྲག་སྣང་འདྲ་པོ་བྱས་བྱས་གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། གསུམ་བྱེད་ཀྱི་རེད་ལབ་པ་ཡིན་ན། ཐག་རིང་པོ་བཞུགས་དགོས་ཡ་ཡོད་མ་རེད། རང་གི་རང་དབང་དེ་རང་གི་རྡོག་རྫིས་བཏང་པ་རང་ཆགས་ཀྱི་ཡོད་རེད། ད་རང་གི་རང་དབང་དེ། ང་ཚོ་འགྲོ་བ་མིའི་ལུས་ཐེངས་མ་གཅིག་ལེན་པ་རེད། མི་ལུས་རིན་ཆེན་ཐེངས་མ་གཅིག་ལེན་པ་རེད། མི་ལུས་རིན་ཆེན་ཐེངས་མ་གཅིག་ལེན་པ་དེའི་ཐོག་ལ་ཡང་རྩ་ཆེ་ཤོས་དེ་རང་དབང་ཟེར་ཡ་དེ་རེད། འགྲོ་བ་མི་གཅིག་ཡིན་པའི་ཐོབ་ཐང་དེ། འདི་རང་གིས་རང་ལ་རྡོག་རྫིས་བཏང་བྱས་ང་གཅིག་བྱེད་དགོས་ཡོད། གཉིས་བྱེད་དགོས་ཡོད། ང་གསུམ་བྱེད་དགོས་ཡོད། ང་ཕར་འགྲོ་དགོས་ཡོད། གསུམ་འགྲོ་དགོས་ཡོད། བཏང་གི་མ་རེད། གཉིས་བྱེད་དགོས། གསུམ་བྱེད་དགོས་ལབ་པ་ཡིན་ན་དེ་བློ་ཕམ་པོ་ཞེ་པོ་ཅིག་རེད། སོ་སོ་གང་ཟག་སྒེར་གྱི་ངོས་ནས་བཤད་པ་ཡིན་ན། འགྲོ་བ་མི་གཅིག་ཡིན་པའི་ཐོག་ནས་འགྲོ་བ་མི་གི་ཐོབ་ཐང་རང་དབང་ལུང་པ་ལ་ཡོད་བཞིན་དུ་སྤྱོད་མ་ཐུབ་པ་ཡིན་ན་ཨ་ཁྱེད་རང་ལ་བློ་ཕམ་ཤོས་འམ་གྱོང་གུད་ཆེ་ཤོས་དེ་འདི་རེད། ལར་ནས་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ཨ་ནི་ང་ཚོ་རང་གིས་རང་ལ་ཡང་ངོ་ཚ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ངས་གསལ་པོ་བྱས་ནས་རྣམ་པ་ཚོ་ལ་ཡང་ད་དྲན་སྐུལ་ཞུས་ནས་འགྲིག་གི་འདུག་ཡང་ན་བསམ་ཚུལ་ཞུས་ནས་འགྲིག་གི་འདུག་དེ་འདྲ་ཞིག་གི་ངོས་ནས་ཞུ་འདོད་བྱུང་སོང་། བྱས་ཙང་བོད་མིའི་ལས་དབང་དང་བོད་པའི་གི་བདེན་དོན་འཐབ་རྩོད་ཟེར་ཡ་དེ་ང་ཚོ་བོད་པ་མི་རེ་ངོ་རེ་དེ་ཡོད་པ་དེ་ག་དུས་ཡིན་ནའི་ཤེས་དགོས་བྱེད་ཀྱི་རེད། དེ་གཞུང་གིས་ཀུན་སློང་གནང་དགོས་ཡག་རྒྱུ་མཚན་ཡོད་མ་རེད། མི་སྒེར་པ་དང་གཞུང་དང་བླ་མ་དང་དགེ་རྒན་དང་ཕ་མ་དང་དེ་གས་ཀུན་སློང་བྱེད་དགོས་ཡག་རྒྱུ་མཚན་ཡོད་མ་རེད། ང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་དེའི་འགན་དེ་འཁྱེར་དགོས་ཀྱི་ཡོད་རེད་ད། དེའི་འགན་དེ་མ་འཁྱེར་ན། ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ལས་རྒྱུ་འབྲས་ལ་མ་བརྩི་མཁན་ཟེར་ཆགས་འགྲོ་གི་རེད། འཇིག་རྟེན་གྱི་ཐོག་ནས་བྱས་བཞག་པ་ཡིན་ན་ད་ངོ་ཚ་རྒྱུ་མེད་པ་དང་ཁྲེལ་ག་ས་ངོ་ཚ་ཁྲེལ་མེད་ཟེར་ཡ་དེ་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་མི་གཞན་པ་ལ་ངོ་ཚ་གི་ཡོད་ན་མེད་ན་རང་གིས་རང་ལ་ཤེལ་སྒོ་ནང་ལ་བལྟས་བྱས་སོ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 ་ངོ་ཚ་དགོས་ཡག་གི་གནས་སྟངས་དེ་འདྲ་ཡོང་སྲིད་ཀྱི་རེད། ལྷག་པར་དུ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་མང་ཆེ་ཆེ། རེད་བ། དབྱིན་ཇི་ནང་ལ་direct or indirect ལབ་ཀྱི་འདུག་བ། གང་ལྟར་ཁ་ཤས་ཅིག་ཁ་ཐུག་ཁོ་རང་བཙན་བྱོལ་གྱི་ཆབ་སྲིད་ཀྱི་སྐྱབས་བཅོལ་ཞུས་བཞག་པ་རེད། ཁ་ཤས་ཅིག་ཆབ་སྲིད་སྐྱབས་བཅོལ་ཞུས་པའི་ནང་མི་དང་འབྲེལ་བྱས་བཞག་པ་རེད། ག་རེ་ཡིན་ན་མིན་ན་བོད་པའི་ཆབ་སྲིད་དང་བོད་པའི་གི་རྩ་དོན་དང་བོད་པའི་གི་གནད་དོན་དེ་དང་ཐད་ཀར་ཁྱེད་རང་གི་ཉིན་རེ་ཉིན་རེ་འཚོ་བ་དང་འབྲེལ་བ་ཡོད་བསྡད་པ་ཞིག་དང་ཁྱེད་རང་དེ་འདྲ་འཚོ་གནས་བྱེད་ཐུབ་པ་དེ་དང་འདི་ལ་ཡ་ཕྱི་རྒྱལ་ལུང་པར་སླེབས་ནས་ཅིག་སྐྱིད་པོ་བྱས་ནས་བསྡད་ཐུབ་ཡ་དང་རང་དབང་དུ་ལོངས་སུ་སྤྱོད་ཡ་དེ་ཡང་བོད་པའི་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་བྱུང་པ་ཅིག་ཡིན་དུས་ཨ་ནི་དེ་ལ་ཡ་རང་ལ་ཅིག་ཐོབ་ཐང་རག་རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། ཁྱེད་རང་ལ་མོ་ཊ་ཞིག་རག་ཁང་པ་ཞིག་རག་ཨ་ནི་ལས་ཀ་འོ་ཙམ་རུ་ཞིག་དུས་སུ་ན་ཨ་ནི་བོད་པའི་རྩ་དོན་ལ་ཡ་རྒྱབ་རྟེན་བྱས་ཕྱིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་གསུངས་ཡ་དེ་ད་ག་རང་རེད། གང་ལྟར་ང་རང་ཚོ་འདི་ལ་ཡོད་པ་དེ་ག་ཆ་ཚང་ང་ཅིག་ཁ་ཤས་ཐད་ཀར་སྐྱབས་བཅོལ་ཞུས་པའི་ཐོག་ནས་བྱུང་བསྡད་ཡོད་རེད། དེ་ཡང་སྲིད་དོན་གྱི་སྐྱབས་བཅོལ་རེད། ང་ཚོ་ཟ་རྒྱུ་མེད་ན་སྐྱབས་བཅོལ་ཞུས་ཡོད་མ་རེད། རེ་ཕུ་ཇི་ཞུས་ཡོད་མ་རེད། འཐུང་རྒྱུ་མེད་ན་སྐྱབས་བཅོལ་ཞུས་ཡོད་མ་རེད། འོ་ཡ་ལུང་པ་ལ་ཡ་མུ་གེ་དང་ནད་ཡམས་དང་དམག་འཁྲུག་དང་ས་ཡོམ་དང་ཆུ་ལོག་དང་དེ་འདྲ་བརྒྱབ་ནས་སྐྱབས་བཅོལ་ཞུ་རྒྱུ་མ་རེད། ང་ཚོའི་སྐྱབས་བཅོལ་དེ་གའི་ཆ་ཚང་དེ་ཆབ་སྲིད་ཀྱི་སྐྱབས་བཅོལ་རེད། སྲིད་དོན་གྱི་སྐྱབས་བཅོལ་རེད། སྲིད་དོན་གྱི་ཐོག་ནས་དཀའ་ངལ་འཕྲད། རང་གི་ལུང་པ་ལ་རང་དབང་མེད་དེ་སྐྱབས་བཅོལ་ཞུ། དེ་ཡིན་དུས་ད་གང་ལྟར་ཕྱི་རྒྱལ་ལ་ཡོད་བསྡད་པ་དེ་གའི་ཐམས་ཅད་ཐད་ཀར་དང་ཐད་ཀར་མ་ཡིན་པའི་ཐོག་ནས་རིགས་གཅིག་གིས་ཟེར་སྲིད་ཀྱི་རེད། ང་ཆབ་སྲིད་སྐྱབས་བཅོལ་ཞུ་རྒྱུ་མིན་ད། ང་ཨེ་སེ་ལམ་མིན་ད། ང་ནང་མི་དང་འབྲེལ་ཡིན་ད། ནང་མི་དང་འབྲེལ་བཏང་སའི་གི་མི་དེ་སྐྱབས་བཅོལ་ཞུ་རྒྱུ་རེད་མ་རེད། རེད་བ། དོ་ཟི་ལྟ་ཡོང་དུས་ཙམ་པ་ད་ཨ་ལེ་དང་པོ་ཐག་རིང་པོ་རྒྱལ་རབས་དང་ལོ་རྒྱུས་དང་མི་རིགས་དང་ཨ་ནི་ཅིག་རྒྱལ་ཁབ་ལ་ཞེན་ཁོག་ཤ་ཚ་ཟེར་དེ་ཕར་བཞག་ནས་གནས་སྟངས་དེ་འདྲ་ཅིག་ངོས་ནས་བསམ་བློ་བཏང་པ་ཡིན་ན་གལ་སྲིད་བོད་པའི་ཆབ་སྲིད་དང་རྩ་དོན་གྱི་ཐོག་ལ་འགན་མ་འཁྱེར་བ་ཡིན་ན། མཉམ་རུབ་མ་བྱས་པ་ཡིན་ན། ཨ་ནི་འདི་འཇིག་རྟེན་གྱི་ཐོག་ནས་ཆ་བཞག་པ་ཡིན་ན་ད་ག་སོང་རེད་ད། སྐད་ཆ་སྡུག་པ་བཤད་པ་ཡིན་ན་ངོ་ཚ་རྒྱུ་མེད་པ་ཟེར་དེ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དམ་པ་ལྷ་ཆོས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ལས་རྒྱུ་འབྲས་མ་བརྩིས་པ་ཟེར་དུས་བྱས་ཙང་རང་གིས་རང་ལ་ཡ་ཤེལ་སྒོ་ནང་ལ་ལྟ་བའི་ཁ་ཐུག་ལ་ཡ་སོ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 ་ངོ་ཚ་དགོས་ཡ་རེད་ཅི། འདི་ཏན་ཏན་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་ང་ཚོས་མ་བསྙེལ་བ་གནང་དགོས་ཡ་གལ་ཆེན་པོ་རེད། ད་དྲན་སྐུལ་རང་གི་ཆེད་དུ་ཡིན་ད། ཡང་ངས་འདི་ཞུ་གི་མེད་ད། མི་ཆ་ཚང་ཉི་མ་རྟག་པར་མི་ནི་མ་ཐོན་བྱས་སྐད་འབོད་རྒྱག་དགོས་ཟེར་ངས་རྩ་བ་ཉིད་ནས་ཞུ་གི་མེད། རང་རང་སོ་སོ་ནས་འཇོན་ས་དང་བྱེད་ཐུབ་ས་རེད་བ། ང་རང་ཚོ་གི་གཏམ་དཔེ་ཅིག་ཡོད་རེད་བ། རྒྱུ་ཡོད་པའི་རྒྱུ་སྟོན། མི་ཡོད་པའི་མི་སྟོན་ཟེར་བ། འོ་དེ་རེད་བ། ད་གང་ཟག་ག་ས་གཞས་ཤིག་བཏང་གི་འདུག་བ། ག་ས་འདི་བ་རེད་བ། མོ་པ་ཡིན་ན་མོ་རྒྱག་རན་ཤག་ཨ་ནི་ག་ས་ཨ་ནི་སྔགས་པ་ཡིན་ན་སྔགས་རྒྱག་རན་ཤག་ཟེར། ད་གང་ལྟར་རང་རང་སོ་སོ་གི་ཐོག་ནས་བྱེད་ཐུབ་པ་དེ་གས་ཚང་མ་བྱེད་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ལྷག་པར་དུ། ད་ཡང་དེང་སང་ཁ་སང་ཉི་མ་གཉིས་གསུམ་ཅིག་ནང་ལ་ཡ། ཡང་ང་ཚོ་ནང་ཁུལ་གྱི་ཕར་ཚུར་ཅིག་ལབ་བསྡད་ཡག་གི་དེ་ཏོག་ཙམ་དྲ་རྒྱའི་སྒང་ལ་སླེབས་ཡོང་གི་འདྲ་པོ་ཞིག་མཐོང་གི་འདུག་རྩ་བ་ཉིད་ནས་མ་གནང་ཟེར་ངས་སྙིང་ཐག་པ་ནས་རེ་སྐུལ་ཞུ་གི་ཡོད། ད་ང་ཚོ་ཉིན་ནང་ཁུལ་གྱི་རྩོད་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད། ནང་ཁུལ་གྱི་གཅིག་གིས་ཕར་དགག་པ་རྒྱག་གཅིག་གིས་ཚུར་དགག་པ་རྒྱག་དེ་ཁྱོན་ནས་མ་རེད། ད་ང་ཚོ་བརྒྱབ་པ་རེད། ད་ལོ་10་15་ཅིག་གི་ནང་ལ་ཡ་ཐང་ཆད་ཆད་བརྒྱབ་པ་རེད། ག་པར་སླེབས་སོང་། ག་པར་འགྲོ་སོང་། ད་ང་ཚོ་ཚང་མས་གསལ་ཞིང་དག་པ་ཤེས་ཀྱི་རེད་པ། འགྲོ་ས་གང་ཡང་ཡོད་མ་རེད། སྤྱི་པ་དེ་སྐྱོ་པོ་ཆགས་འགྲོ་ཡ་དང་། སྤྱི་པ་དེ་ལ་ནུས་པ་མེད་པ་ཆགས་འགྲོ་ཡ་དང་། གཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་དེ་མཐུན་སྒྲིལ་མེད་པ་ཆགས་འགྲོ་ཡ་དང་། སྤྱི་ཚོགས་དེ་ལ་ཡང་མ་སྐྱིད་པ་ཅིག་ཆགས་འགྲོ་ཡ་མ་གཏོགས། ནང་ཁུལ་གྱི་ཕན་ཚུན་དགག་པ་རྒྱག་རེས་བརྩི་ཡ་དེ་གི་སླེབས་ས་གང་ཡང་ཡོད་མ་རེད། ད་སླེབས་ས་གང་ཡང་ཡོད་མ་རེད། གང་ཡིན་ཟེར་ན། རག་ཡག་གི་གཞི་གང་ཡང་ཡོད་མ་རེད། ནང་ཁུལ་རྩོད་པ་བརྒྱབ་ནས། དེ་ན་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་སོ་སོ་གི་རྒྱལ་ཁབ། སོ་སོ་གི་མི་རིགས་ཀྱི་ཐོབ་ཐང་། སོ་སོ་གི་ཆོས་ལུགས་ཀྱི་ཐོབ་ཐང་། ཕོ་མོ་གི་ཐོབ་ཐང་ལ་སོགས་པ་ད་གང་ལྟར་གལ་ཆེ་ཤོས་དེ་རང་རང་གི་སོ་སོ་རྒྱལ་ཁབ་ཤོར་བསྡད་པ་དེ་ཚུར་རག་ཡ་དང་། ཨ་ནི་དེ་ནས་རིམ་པ་བཞིན་དུ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་ཀྱི་དད་པ་རང་མོས་ཟེར་ཡ་དེ་འདྲ་དང་། ཨ་ནི་ཅིག་ད་མང་པོ་ཞུ་ཞོར་ར་ཐོབ་ཐང་སྐད་ཡིག་གི་ཐོབ་ཐང་རེད་བ། ད་ག་ནང་བཞིན་དེ་འདྲ་ང་ཚོ་བཤད་བསྡད་པ་དེ་སྐད་ཡིག་གི་ཐོབ་ཐང་བཤད་ཀྱི་ཡོད་རེད་བ། སྐད་ཡིག་རྩ་མེད་བཏང་བྱས་མི་རིགས་དེ་རྩ་མེད་འགྲོ་ཡག་གི་ལམ་ཁ་ལ་འགྲོ་གི་འདུག་འདི་བཀག་དགོས་ཡོད་ཟེར་ཡ་དེ་བཤད་ཀྱི་ཡོད་རེད་པ། འདི་རྩོད་སའི་གི་གཞི་ཅིག་ཡོད་རེད། རྩོད་པ་ཡིན་ནའི་རག་ས་རག་ཡག་གི་གཞི་ཅིག་ཡོད་རེད། རེ་བ་ཅིག་ཡོད་རེད། ནང་ཁུལ་རྩོད་ནི་ད་ག་རེ་རག་ཡག་ཡོད་རེད། ད་ཁྱེད་རང་ཚོ་ངས་ལབ་གི་ཡོད་སྐབས་རེ་ག་རེ། ང་ཚོ་བསམ་བློ་གཏིང་ནས་རྩ་བ་ཉིད་ནས་བཏང་གི་མི་འདུག་ནང་ཁུལ་རྩོད་བསྡད་མཁན་དེ་གས་ག་རེ་རག་ཡག་ཡོད་རེད་ཡ། ད་ལོ་མང་པོ་ཅིག་རྩོད་སོང་ང་། ང་ཚོ་མང་པོ་ག་རེ་རག་སོང་། མེད་པ་ཆགས་འགྲོ་ཡ་དང་ཅིག་ནུས་པ་ཉམས་འགྲོ་ཡ་དང་མེད་པ་རྐྱང་རྐྱང་ཆགས་འགྲོ་མ་གཏོགས་ཚུར་རག་ཡ་ཅིག་རག་སོང་མེད་ད། རེད་བ། དཔེ་མཚོན་ཅིག་ཞུས་པ་ཡིན་ན། ང་ཚོ་ཆབ་སྲིད་ཀྱི་ཤོག་ཁག་གཉིས་བྱས་བྱས་ད་ལོ་ཁ་ཤས་ཅིག་རྩོད་རེད་བ། སུ་ལ་ག་རེ་རག་སོང་། སྲིད་སྐྱོང་གོང་མ་དེ་ཟུར་པ་དེ་གནང་པའི་ཁ་ཐུག་ལ་མང་པོ་ཞེ་པོ་ཅིག་བྱས་པ་རེད། ཁོ་རང་གི་ལས་ཀ་བྱེད་ཡ་ལ་ཡ་རོགས་པ་རྒྱབ་སྐྱོར་བྱེད་ཡ་དང་བྱས་ལ་ཕན་ཐོགས་བྱུང་སོང་ངས། གང་ཡང་བྱུང་མ་སོང་ང་། ལབ་རྒྱུ་གླེང་རྒྱུ་མི་ལས་ཀ་བྱེད་མཁན་དེ་བྱེད་མ་བཅུག་འདི་དཔེ་ལྕགས་ཟིང་པོ་བཟོས། འདི་དཔེ་བྱེད་མཁན་དེ་བྱེད་མ་བཅུག་དེ་འདྲ་མ་འདྲ་བཤད་བྱས་པས་བྱས་བསྡད་མཁན་མི་དེ་གིས་སེམས་ཤུགས་ཆག་པ་ཞིག་མ་བཟོས་སོང་ང་། ད་དེ་འདྲ་ཡང་ད་ག་རང་རེད། དེ་འདྲ་ཡིན་ན་ད་ལྟ་གི་སྐབས་བབ་ཀྱི་སྲིད་སྐྱོང་གནང་བསྡད་ཀྱི་ཡོད་རེད། ཡང་དེ་ལ་སྐྱོན་བརྗོད་བྱས་བྱས་བི་གི་བྱས་བསྡད་མཁན་དེ་ད་ག་འདྲ་ང་ཚོའི་གཤིས་ཀ་སྡུག་ཅག་ཅིག་ག་རེ་འདུག་ལབ་ཡིན་ན། བྱས་བསྡད་མཁན་མི་དེ་སྔར་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། བྱས་བསྡད་མཁན་མི་དེ་གྱད་ལ་སྐྱོན་བརྗོད་འདྲ་མ་འདྲ་བྱས་བྱས་བྱེད་མཁན་དེ་གྱད་རྦད་དེ་སེམས་ཤུགས་ཆག་བྱས་བྱས་མ་བྱེད་མཁན་ཅིག་བཟོས། ད་ང་རང་ཚོ་ས་གནས་ས་ཐོག་ལ་ཡིན་ནའི་ད་ག་རང་རེད། སྤྱི་པའི་གི་སྒྲིག་འཛུགས་ཆེ་ཆུང་མང་པོ་ཅིག་ཡོད་རེད་པ། ཆེ་ཆུང་ཆེ་བ་འབྲིང་བ་ཆུང་བ་ཚང་མའི་ནང་ལ་ཡ། ད་དེང་སང་ང་ཚོ་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་མང་ཆེ་གིས་ག་རེ་ཟེར་གི་འདུག་ད་རྙོག་དྲ་ཞེ་པོ་ཅིག་ཡོད་རེད། ད་རྙོག་དྲ་འདི་འདྲ་ཁྱེར་ནས་བྱས་མ་བྱས་ཆོག་མི་འདུག་མ་གཏོགས། དཀའ་ལས་ཡོད་རེད། འགན་འཁྱེར་དགོས་རེད། དུས་ཚོད་འཕྲོ་བརླག་འགྲོ་གི་རེད། ང་པེ་ཤག་གི་མཉམ་དུ་སོ་སོ་སྒེར་གྱི་འགྲོ་གི་ཡོད་རེད། འགྲོ་སོང་ཐོལ་པ་སྒེར་གྱི་འགྲོ་གི་རེད་ཟེར་མཁན་མང་ཆེ་མི་འདུག་ད་སྤྱི་ཚོགས་དེ་རྙོག་དྲ་ཚ་པོ་ཞེ་པོ་རེད། ད་དེ་འདྲ་ཆ་ལ་སྤྱི་པའི་གི་འགན་འཁྱེར་ཡ་དེ་དཀའ་ལས་ཁག་པོ་རེད། ད་དེ་འཁྱེར་བ་ལས་མ་འཁྱེར་བ་དགའ་གི་རེད། འཁྱེར་སུ་ཐུབ་ན་ཡག་འཇུ་ཟེར་རྒྱུ་མེད་པའི་རྗེས་དེ་ལ་ཡང་ཨ་ནི་དཀའ་ངལ་དང་ལབ་རྒྱུ་དང་གླེང་རྒྱུ་དང་ཨ་ནི་གང་ལྟར་སེམས་ཤུགས་ཆག་དགོས་ཡ་བཟོས་བྱས་ཆགས་ཀྱི་རེད་ཟེར་ནས་མང་ཆེ་གིས་ལབ་ཡོང་གི་འདུག་བྱས་ཙང་ད་ངས་འདི་མཐོང་གི་ཡོད་རེད། ངས་འདི་མཐོང་གི་འདུག་ད། དེ་འདྲ་བར་དུ་ང་ཚོ་ཕར་དང་གཡས་དང་གཡོན་དེ་རྩོད་པ་བརྒྱབ་བྱས་མཐའ་མ་མཐའ་མ་དེ་ཡ་ཁྱེད་རང་ཚོ་གཅིག་སྟོན་ཞུ་དང་འདི་རག་སོང་ཟེར་ཡ་ཅིག་ད་དངོས་གནས་དྲང་གནས་ཀྱི་བུ་ཡིན་ན་ཕོ་ཁྱོ་ག་ཡིན། མོ་ཡིན་ན་མོ་ཁྱོ་ག་ཟེར་མཁན་དེ་ཡོད་མ་རེད་པ། ང་ཚོ་བོད་པའི་ཁ་རྒྱུན་ནང་སྐབས་རེ་འགའ་རེ་མི་ཁ་ཤས་ཀྱིས་མོ་ཁྱོ་ག་ཡིན་ཟེར་ག་ཞིག་འདུག་མོ་ཁྱོ་ག་ད་མ་རེད། ད་དཔའ་མོ་རེད། དཔའ་མོ། བུ་ཡིན་ན་བུ་དཔའ་བོ་ཡིན། མོ་ཡིན་ན་བུ་མོ་དཔའ་མོ་ཡིན། ད་སྟོན་ཞིག་ན་ག་རེ་རག་སོང་རེད་པ། ང་ཚོའི་རྒྱབ་རེད་འདི་ལས་འདི་ས་གནས་ནིའུ་ཡོག་ཅིག་ཡིན་ན་རྩོད་པ་ཚ་ཤོས་རྒྱག་སའི་ས་ཆ་ཅིག་རེད། དེ་འདྲ་བྱས་བྱས་མཐའ་མ་དེ་ལ་ངས་འདུག་སེ་ཞིབ་འཇུག་བྱས་བལྟས་ཡོང་དུས་ཙམ་པ་གང་ཡང་རག་ཡ་མི་འདུག་སུ་གཅིག་ལ་གང་ཡང་རག་མ་སོང་། ང་ཚོ་སྤུ་གུ་སྒང་ལ་ཡ་གཏམ་དཔེ་ཅིག་ཡོད་རེད། གཞོང་པ་སྟོང་པའི་གཞོང་འཛིང་ཟེར་ཡ་ཅིག་གཞོང་པ་སྟོང་པ་གཞོང་འཛིང་། ངས་ཁ་སང་སྒྲུང་བཤད་སོང་། འོ་དེ་མ་གཏོགས་བྱས་ཙང་ད་དུས་ནམ་ཡང་ང་ཚོ་གཡས་རེ་གཡོན་རེ་ཟེར་ཡ་དང་དེ་བྱེད་ཡ་དང་མ་གནང་། ངས་ཕྱོགས་གཉིས་ཕྱོགས་ལ་ཞུ་གི་ཡོད། ག་དུས་ཡིན་ནའི་ལག་པ་ལ་ཡ་རྡོག་པ་རྒྱག་ཡ་ལ་ལག་པ་གཉིས་དགོས་ཀྱི་ཡོད་རེད་པ། ལག་པ་གཅིག་གིས་འདི་སྒྲ་ཐོན་གྱི་མི་འདུག་བ། ལག་པ་གཅིག་གིས་སྒྲ་ཐོན་གྱི་མི་འདུག་བ། གཉིས་ཐུག་སུ་ཐུག་ན་སྒྲ་ཐོན་གྱི་འདུག་བ། ངས་ཕྱོགས་གཅིག་ལ་རྩ་བ་ཉིད་ནས་ཞུ་གི་མེད། ད་གཉིས་ཕྱོགས་ལ་ཞུ་གི་ཡོད། ད་ནང་ཁུལ་གྱི་འཐབ་རྩོད་བྱེད་ཡ་རྩ་བ་ཉིད་ནས་དེ་མ་རེད། མ་གནང་། མགོ་ཁོ་རང་བཙུགས་མ་གནང་། དེ་ཉེས་པ་ཚབས་ཆེན་པོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་ཉེས་པ་དང་སྡིག་པ་ཚབས་ཆེན་པོ་བསགས་ཡོང་གི་ཡོད་རེད། ང་རང་འདུག་སེ་མཐོང་གི་འདུག་མ་གནང་ན་དགའ་འདུག་ངས་ཕྱོགས་གཉིས་ཕྱོགས་ལ་རེ་སྐུལ་ཞུ་གི་ཡོད། འདྲ་མ་འདྲ་ནང་ཁུལ་གྱི་གསུང་མི་དགོས་བྱས། དེ་ནི་ཐང་ལ་མར་ཐོན་བྱས་སྐད་འབོད་སྐྱོན་པའི་ཁ་ཐུག་ལ་རེད། ཟས་བཅད་ངོ་རྒོལ་བྱེད་པའི་ཁ་ཐུག་ལ་རེད། མར་མེ་སྨོན་ལམ་སྐྱོར་བའི་ཁ་ཐུག་ལ་རེད། ཐ་ན་རྒྱལ་གཅེས་དཔའ་བོ་གི་49་49་ལ་སོགས་པ་དེ་ཚོ་གི་བདུན་ཚིགས་སྲུང་བའི་ཁ་ཐུག་ལ་རེད། མར་མཉམ་དུ་སླེབས་བྱས། ཁ་སང་རི་ཅར་གྷེ་རིག་ཅིག་ལ་སོང་། ང་བོད་པ་ཡིན། ང་བོད་ཁོ་བོད་པ་མིན་པ་ཅིག་ག་ཟེར་ཡོད་རེད་ད། བོད་པ་མ་རེད་ད། ཨ་མེ་རི་ཀན་གཙང་མ་གཙང་རྐྱང་རེད། མགོ་སེར་གཙང་མ་གཙང་རྐྱང་རེད། སྡིངས་ཆ་སྒང་ལ་ང་བོད་པ་ཡིན། ང་བོད་པ་ཡིན་སྐད་རྒྱག་དུས་ཡང་ང་ཚོ་བོད་པ་ཚང་མ་ངར་ནས་ང་བོད་པ་ཡིན་དེ་ང་བོད་པ་ཡིན་ཟེར། ནམ་རྒྱུན་ང་བོད་པ་ཡིན་ཟེར་གྱི་མ་རེད་བ་ང་ཚོས་རེད་བ། ནམ་རྒྱུན་ང་ཚོས་ང་བོད་པ་ཡིན་ཟེར་ཡ་ཁག་པོ་འདུག་ད། ང་བོད་པ་ཡིན་ཟེར་མཁན་ཉུང་ཉུང་འདུག་ད་ཁ་རུ་བར་སྐབས་ཅིག་ནས། དངོས་གནས་འདུག་མི་སེམས་ཤུགས་ཡོད་པ་མང་ཆེ་གིས་ང་ཚོ་བོད་པ་རེད་ད། ང་ཚོ་བོད་ཟེར་ནས་ལབ་ཡོང་གི་འདུག་རེད་བ། ལེགས་ཅིག་ཡོད་མ་རེད་དེ་ལབ་གི་མི་འདུག་ང་བོད་པ་ཡིན་ཟེར་གི་འདུག་རེད་བ། ཨོ། ང་གཙང་པ་ཡིན། ང་དབུས་པ་ཡིན། ང་དབུས་གཙང་ཡིན། ང་འདི་ཡིན། ག་རེ་ཟ། ཁམས་པ་ཡིན། ང་ཨ་མདོ་ཡིན། དགའ་ཤོར་ཤོར་རོ་ཅིག་ལབ་གི་འདུག་ང་རང་ངོས་ནས་ཆ་བཞག་ན་ཐོན་པ་དང་ང་དབུས་གཙང་ཡིན་ཁྱོན་ནས་ལབ་མྱོང་མེད། དངོས་གནས་ལ་ཡིན་ལབ་མྱོང་མེད་ད། ཨིན་ཇི་ཅིག་ལ་ངོ་ཤེས་ཕྱི་ལོགས་ཨིན་ཇི་བྱས་སོང་ན་I'm Tibetan ལབ་གི་ཡོད། འོ་ཡ། ད་ང་རང་ཚོ་བོད་པ་ནང་ཁུལ་ལ་ཡ་འོ་ད་ཕ་ཡུལ་ག་ནས་ཡིན་པས་སྐྱེས་ས་ག་ནས་ཡིན་པས་ཟེར་དུས་ད་དེ་གཅིག་ལབ་དགོས་རེད་བ། ཡང་ང་ཚོ་བོད་པ་ཡིན་ཟེར་ལབ་བཞག་ནས་ཏག་ཏག་ཞིག་བསྡད་ཀྱི་མ་རེད་བ། མི་ཕར་ཕྱོགས་སྐད་ཆ་དྲི་མཁན་དེ་ཁྱོད་བོད་པ་ཡིན་མེད་ཟེར་སྐད་ཆ་དྲི་གི་ཡོད་མ་རེད་བ། ཁྱེད་རང་བོད་པ་ཡིན་པ་ཧ་གོ་བའི་ཐོག་ནས་ཨ་ནི་ལུང་པ་ག་ནས་ཡིན་པས་སྐྱེས་ས་ག་པར་ཡིན་པས་ཕ་ཡུལ་ག་ནས་ཡིན་པས་ཟེར་དྲི་གི་ཡིན་ན་ད་སོ་སོ་ཕ་ཡུལ་ག་རེ་ཡིན་པ་དེ་ལབ་ཀྱི་རེད་བ། དེ་མ་གཏོགས་འདི་ཁོས་གནད་འགག་ཞིག་མཐོང་གི་རེད། རི་ཅར་གྷེར་ཁ་སང་ལབ་སོང་ང་། ཊའིམ་སི་ཀོ་ཝེར་གྱི་ང་བོད་པ་ཡིན་ཟེར་སྐད་ཤུགས་ཆེན་པོ་ཐེངས་མ་ཁ་ཤས་ཤིག་བརྒྱབ་སོང་ང་། དེའི་རྒྱབ་ལོགས་ལ་རྒྱུ་མཚན་ཅིག་ཡོད་རེད་ད། ང་བོད་པ་ཡིན་ཟེར་དུས་ཙམ་པ་བོད་པ་དེ་གའི་རྡོག་རྩ་གཅིག་སྒྲིལ་མེད་པ་ཅིག་ཁོས་མཐོང་གི་ཡོད་ཙང་ང་བོད་པ་ཡིན་ཟེར་ཡག་གི་སྐད་འབོད་དེ་བརྒྱབ་པ་རེད། གཞན་ཁོ་བོད་པ་མིན་པ་ཅིག་གིས་ང་བོད་པ་ཡིན་ཟེར་ལབ་པའི་རྒྱུ་མཚན་མི་འདུག་ག་ཨ་ནི་ང་ཚོ་ཚང་མ་མཉམ་དུ་ང་བོད་པ་ཡིན་ཟེར་མཉམ་དུ་སྐད་རྒྱག་ཡིན་པ། བྱས་ཙང་དེ་འདྲས་ཀྱི་ང་ཚོ་བསམ་བློ་ཅིག་འཁོར་ཡག་གལ་ཆེན་པོ་འདུག་ཟེར། ད་དེ་ངའི་རེ་སྐུལ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་གཡས་དང་གཡོན་ཟེར་ཡག་ད་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ཡག་ད་ཕི་ནས་ཕར་ལབ་ཡག་དེ་ནས་ཚུར་ལབ་ཡག་དེ་འདྲ་མ་འདྲ་དེ་ད་མ་གནང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གི་ཁ་ཆེམས་ཀྱི་ནང་ལས་ད་ང་ཚོ་སྐད་ཆ་མང་པོ་མི་འདུག་ལབ་སོང་ཨ། ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་བ་ཡིན་ན་སོ་སོའི་ལུང་པ། སོ་སོའི་ལུང་པ་དེ་རང་དབང་ཤོར་བའི་རྒྱུ་མཚན་ལ་བརྟེན་ནས་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དཀའ་ངལ་དེ་གའི་ཆ་ཚང་འཕྲད་པ་རེད། བྱས་ཙང་ད་མར་ཐོན་བྱས་མཐུན་སྒྲིལ་བྱས་བྱས་སོ་སོའི་ལུང་པ་འཐབ་རྩོད་ཀྱི་ཐོག་ལ་ཡང་འབད་བརྩོན་བྱེད་ཤོག་ཟེར་ནས་གསལ་པོ་གསལ་རྐྱང་ལབ་ཡོང་དུས་ཙམ་པ་འདི་གས་ང་ཚོས་མ་བརྗེད་པ་བྱེད་ཡ་དེ་གལ་ཆེན་པོ་འདུག་དེ་ངའི་དྲན་སྐུལ་ཙམ་ཅིག་ཡིན། གང་ཡིན་ཟེར་ན་ཡང་ངས་ཏོག་ཙམ་བསང་དང་མ་སོང་ནས་སྤོས་དང་མ་སོང་ནས་དྲི་མ་ཏོག་ཙམ་ཁ་དྲོ་ཁ་དྲོ་བྱེད་ཀྱི་འདུག་ཡང་འདི་གཅིག་གཅིག་ཁ་སང་ཁེ་ཉིན་དེ་བ་དྲ་རྒྱའི་ནང་ཡང་གཅིག་གཉིས་གཅིག་ལ་ལབ་བསྡད་ཀྱི་འདུག་ཕར་ཚུར་གཅིག་དེ་ཁྱོན་ནས་དགའ་གི་མི་འདུག་ང་དེ་འདྲ་མཐོང་སོང་ན་དངོས་གནས་ལ་ཡིན། དེ་ཁྱོན་ནས་མ་གནང་། ད་ནང་ཁུལ་ཕར་ཚུར་གསུང་ཡ་དེ་མཚམས་འཇོག་བྱེད་ན། ཁ་ཕར་ལྟ་བྱས་ཨ་ནི་དེ་གའི་གསུང་བྱས་མཉམ་རྡོག་རྩ་གཅིག་སྒྲིལ་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར། ད་དེ་ངས་མ་བྱུང་སྔོན་འགོག་རང་ཡིན། འོ་དེ་གཅིག་ཞུ་ཡ་བྱས། ཨ་ནི་དེ་ནས་རྒྱ་ཆེའི་མི་མང་བརྒྱ་ཆ་99དང་ཚེག་དགུ་ཞུས་ནས་འགྲིག་གི་འདུག་ད་དེ་གས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རེད་ཤག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་བོད་པ་ཟེར་ཡ་དེ་སྒང་ལ་ལངས་ཀྱི་འདུག་ད་དངོས་གནས་ལ་ཡིན། ང་ནི་དཔེ་མ་སྲིད་པའི་དགའ་པོ་འདུག་ང་ཚོ་ང་བོད་པ་ཡིན་ཟེར། དེ་ག་ནས་གཞོན་སྐྱེས་མང་པོ་ཅིག་གིས་ཁ་ཤས་ཀྱིས་སྐྲ་བཞག་ས་ལ་སྐྲ་བཞག་ཁ་ཤས་ཀྱིས་དཔེ་དངོས་གནས་དྲང་གནས་ངུས་ནས་སྐད་འབོད་བརྒྱབ། ཁ་ཤས་ཀྱིས་ཡི་གེ་འདྲ་མི་འདྲ་བཟོས་དེ་བྱས་བསྡད་ཀྱི་འདུག་བ། དེ་ཚོ་སེམས་ཤུགས་རེད་བ། སྤུ་གུ་གཞོན་པ་ཚོ་རེད་བ། ཆུང་སྐྱེས་ང་ཚོ་ལས་ཆུང་བ་རྦད་དེ་ཆུང་བ་དེ་ཚོ་གིས་དེ་འདྲ་བྱས་ཡོང་དུས་དེ་ནི་ང་ཚོས་དེ་ག་འདི་ཡང་ཕར་རེད་ཚུར་རེད་ཇག་རེད་མྱ་རེད་མ་རེད་ཟེར་མང་པོ་ཞིག་ལབ་ཀྱི་དེ་ནི་དེ་ང་ཚོ་ངོ་ཚ་གི་འདུག་བ། ཡང་སྐབས་རེ་སྐབས་རེ་ལོ་ཆུང་བ་ཚོ་སྐད་ཆ་དྲིས་དུས་ང་ཚོ་འགྲེལ་བཤད་རྒྱབ་ཤེས་ཀྱི་མི་འདུག་ག་རེ་བྱས་རེད་ཟེར་གི་འདུག་ང་ཚོ་སྐབས་རེ་སྐབས་རེ་བོད་པའི་ནང་གནས་ཚུལ་དེ་འདྲ་ཡོང་གི་རེད་བ། ཕར་ཚུར་ཡང་ཁོ་ཚོ་སྐད་ཆ་དྲིས་དུས་ཙམ་པ་ངས་ལམ་སང་ཨ་གལ་མ་རེད་དེ་ད་ག་སེ་རེད་ད་ག་སེ་ཁོ་རང་ཚོ་ཕར་ཚུར་སྒེར་གྱི་དགའ་གི་ཡོད་མ་རེད་ཟེར་ལབ་བཤད་ངས་ལས་སླ་ཤོས་དེ། ད་སྒེར་གྱི་མ་དགའ་བ་འདྲ་པོ་རེད་ད། བོད་སྤྱི་པའི་རྩ་དོན་ལ་བསམ་བློ་བཏང་གི་ཡོད་ན་དེ་འདྲ་དུས་ནམ་ཡང་བྱེད་ཀྱི་མ་རེད། ནང་ཁུལ་ཕར་ཚུར་འདྲ་མི་འདྲ་སྡུག་རུ་ཡིན་ཟེར་ལབ་ཡ་དེ། དེ་སྒེར་གྱི་མ་དགའ་ནི་ཨ་ནི། མ་གཞི་ངས་སྤྱི་བཏང་སྤྱི་ཚོགས་ནང་མཐོང་གི་འདུག་རྣམ་པ་ཚོ་འདི་དོ་སྣང་གནང་གི་འདུག་ང་ཚོ་དེ་འདྲའི་གི་ཆབ་སྲིད་གཡས་ཕྱོགས་གཡོན་ཕྱོགས་དང་དེ་ནང་ལ་ཡང་མང་པོ་ཞེ་པོ་ཅིག་རྦད་དེ་སྒེར་གྱི་འདྲེས་བསྡད་ཀྱི་འདུག་ད་སྐབས་རེ་ནམ་ཞག་རྒྱུན་ལྡན་ནས་མི་མ་དགའ་མཁན་གཉིས་ཡོད་པ་ཡིན་ན་དེ་ཁོ་མིང་བཏགས་བྱས་ཕར་ཚུར་མིང་བཏགས་རེས་ཟེར་གྱི་འདུག་ང་ལ་དེ་འདྲ་བྱུང་མྱོང་ཡོད། ང་ལ་ད་ག་རང་བྱུང་མྱོང་ཡོད། ནམ་ཞག་རྒྱུན་ལྡན་གྱི་ཁོ་རང་གནད་དོན་གཞན་པ་ཅིག་གི་ཐོག་ནས་དགའ་གི་ཡོད་མ་རེད་ད། ཁོ་གཅིག་རེད་ད་ཟེར། གཉིས་གཉིས་རེད་ད། གསུམ་གསུམ་རེད་ད་ཟེར་ན་ནི་ཨ་ནི། སྒེར་གྱི་གནད་དོན་སོ་སོ་སྒེར་མ་དགའ་བ་དེ་ཨེམ་ཕ་གི་སྒང་སྤྱི་པའི་སྒང་ལ་སྤུངས་ཡོང་ནས་ཕ་གི་སྒང་ལ་ཨོ་ཁོ་གཅིག་རེད་གཉིས་རེད་ཟེར་ཡག་དེ་འདྲ་བྱེད་བྱེད་དེ་དེ་ཡོང་བསྡད་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན། ཆབ་སྲིད་ཀྱི་ཁེ་ཕན་གྱི་ཐོག་ནས་རེད་བ། ཆབ་སྲིད་ཁེ་ཕན་གྱི་ཐོག་ནས་ཡང་བས་ཅིག་གཡས་གཡོན་གཉིས་བཟོས་བྱས་སོ་སོ་ལ་ཁེ་ཕན་རག་ཡག་གི་འབད་བརྩོན་བྱེད་བསྡད་ཡ་དེ་འདུག་བྱེད་བསྡད་ཀྱི་འདུག་བ། བྱེད་དུས་ཙམ་པ་ད་དོན་དག་རྡོག་རྡོག་དེ་ང་ཚོ་མི་མང་རྣམ་པ་ཚོ་ཚང་མ་གཉིད་སད་བྱས་བོད་མི་རིགས་ཟེར་ཡ་དེ་མཐུན་སྒྲིལ་བྱས་པ་འདི་ལས་ཀའི་ང་ཚོ་ལམ་ཡག་ག་ཅིག་དང་འདི་ལས་ཀའི་ང་ཚོ་ནུས་པ་ཆེ་བ་ཅིག་དང་འདི་ལས་ཀའི་ང་ཚོ་ད་གང་ལྟར་ཐབས་ཤེས་བཟང་ང་ཅིག་ཡོད་མ་རེད། འདི་ཡོད་བརྒྱ་ཆ་100་ཐམ་པ་མི་འདུག་ང་ཚོ་མཐུན་སྒྲིལ་བྱས་པ་ཡིན་ན་ལས་ཀ་ག་རེ་ཡིན་པ་དེ་ནུས་པ་འདུག་ད་ལོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་བའི་རྗེས་ལ་ཡ་ག་ཚོད་ནུས་པ་བྱུང་སོང་ལས་འགུལ་ལ་ཡ། ལས་འགུལ་ལ་ནུས་པ་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེའི་ནང་ལ་མཉམ་ཞུགས། སེར་སྐྱ་ཕོ་མོ། ཆོལ་ཁ་ཆོས་ལུགས། རེད་བ། གཡས་ཕྱོགས་གཡོན་ཕྱོགས་དབྱེ་བ་མེད་པའི་ཐོག་ནས་མཉམ་ཞུགས་བྱས་ཡོང་དུས་ནུས་པ་འདུག་བ། མཐོང་སོང་བ། འཛམ་བུ་གླིང་སྤྱི་ཡོངས་ལ་ལངས་སོང་བ་ཡ། དེ་ངས་ལ་ང་ཚོས་མཐོང་བསྡད་ཡོད་རེད་བ། གཡས་དང་གཡོན་བྱས་པའི་ཁ་ཐུག་ལས་ཡོད་མ་རེད། ཕར་ཚུར་དེ་ཏོག་ཙམ་སླེབས་བསྡད་ཀྱི་རེད། སང་ཉིན་གནངས་ཉིན་ཚུར་ཕྱོགས་དེ་ལ་གཅིག་ཚུར་ཕྱོགས་དེ་ལ་ཏོག་ཙམ་སླེབས་བསྡད་ཀྱི་རེད། ཡང་ཕ་གིར་ཅིག་ཏོག་ཙམ་སླེབས་བསྡད། ད་ལོ་ཁ་ཤས་ཅིག་གི་ནང་མཐོང་སོང་བ་རེད་བ། བོད་མི་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནུས་པ་མཉམ་སྤུངས་བྱས་པའི་ནུས་པ་ཡོད་པ་ད་རིང་ང་ཚོས་གསལ་པོ་ར་འཕྲོད་ཡོད་རེད་ད། གསལ་པོ་ར་འཕྲོད་ཡོད་རེད། ད་ར་འཕྲོད་མིག་མཐོང་ལག་ཟིན་གྱིན་ཟིན་གྱིན་ད་དུང་གཡང་ལ་མཆོངས་འགྲོ་གི་ཡིན་ན། ཡང་ན་སྨྱོན་པ་རེད། ཡང་ན་ལྐུགས་པ་རེད། ཡང་ན་རྐང་བཙུགས་ནས་བྱེད་ཀྱི་ཡོད་རེད། སྤྱི་ཚོགས་དཀྲུག་གི་ཡོད་རེད། ད་རྐང་བཙུགས་ནས་བོད་པའི་རྩ་དོན་ལ་གཏོར་བཤིག་བཏང་གི་ཡོད་རེད། ནུས་པ་ཉམས་མེད་བཏང་གི་ཡོད་རེད། དེ་ང་ཚོ་རྒྱ་ཆེའི་མི་མང་གིས་ངོས་ཟིན་པ་བྱེད་དགོས་ཡ་གལ་ཆེན་པོ་འདུག་ག་རེ་ཡིན་ན་གཡས་བཤད་ཀྱི་ཡོད་ན་གཡོན་བཤད་ཀྱི་ཡོད་ན་གཡས་གཡོན་བཤད་བྱས་དཀྲུག་ཤིང་རྒྱབ་བསྡད་མཁན་དེ་གས། དམིགས་སུ་བཀར་ནས་དཀྲུག་གི་ཡོད་པ་དེ་ང་ཚོ་ངོས་འཛིན་བྱེད་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གང་ཡིན་ཟེར་ན། ང་ཚོ་མཐུན་སྒྲིལ་བྱུང་པའི་ཁ་ཐུག་ལ་རྡོག་རྩ་གཅིག་སྒྲིལ་བྱུང་པའི་ཁ་ཐུག་ལ་བོད་སྤྱི་པའི་གི་རྩ་དོན་ཐོག་ལ་ནུས་པ་མཉམ་སྤུངས་བྱེད་པའི་ཁ་ཐུག་ལ་ནུས་པ་ཡོད་པ་ར་འཕྲོད་བྱུང་སོང་བ། མཐོང་སོང་བ། ད་ད་རིང་ང་ཚོའི་རེད་བ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གི་ཡིན་པའི་ནས་ཀྱི་དངོས་གནས་དྲང་གནས་ཀྱི་སྒེར་སེམས་སྤུ་ཙམ་ཅིག་མེད་པའི་ཐོག་ནས། ཁོ་རང་གི་སེམས་ནང་ལ་དཔེ་ཆོལ་ཁ་གི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཐེན་འཁྱེར་དང་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་སྒེར་སེམས་སྤུ་ཙམ་ཅིག་མེད་པའི་ཐོག་ནས་བོད་ཟེར་ཡ་དང་བོད་མི་གི་ཆེད་དུ་རང་གི་ཆེས་རྩ་ཆེ་བའི་སྐུ་ལུས་དེ་མེ་མཆོད་ཕུལ་སོང་བ། དེ་ཕུལ་བའི་རྒྱུ་མཚན་ལ་བལྟས་ནས་དེ་ཡང་མི་གཅིག་གིས་འགྲེལ་བཤད་རྒྱག་མི་དགོས་པ་ཁོ་རང་རང་གི་ཁ་ཆེམས་བཞག་ནས་ གསལ་ཞིང་དག་པ་ཅིག་བཞག་པ་འདིའི་མང་ཚོགས་ཀྱི་ཧ་གོ་བའི་གི་ཐོག་ནས་ཨ་ནི་ང་ཚོ་ཕོ་མོ་དབྱེ་བ་མེད་པ། ཆོས་ལུགས་དབྱེ་བ་མེད་པ། གྲུབ་མཐའ་དབྱེ་བ་མེད་པ། མདོ་དབུས་ཁམས་གསུམ་མདོ་སྟོད་མདོ་སྨད་དབུས་གཙང་གི་དབྱེ་བ་མེད་པ། ཆབ་སྲིད་ཀྱི་ལྟ་གྲུབ་ཐོག་ནས་དེ་འདྲ་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་དབྱེ་བ་མེད་པའི་ཐོག་ནས་མཉམ་དུ་སྤུངས་སླེབས་སོང་ཨ། འོ་ཡ། ཀུན་སློང་ལ་ཡང་གཡོ་བ་མེད་ན། ཀུན་སློང་ལ་ཡང་གཡོ་སྒྱུ་ཁྲམ་གསུམ་མེད་པ་ཡིན་ན་ནུས་པ་དེ་འདྲ་ཞིག་ཐོན་གྱི་ཡོད་རེད། ང་རང་འདྲ་པོ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་སྐུ་ལུས་མེ་མཆོད་ཕུལ་བ་མཐོང་ཡོང་དུས་དཔེ་ཁོག་པ་ནང་ནས་མིག་ཆུ་ཐེངས་མ་མང་པོ་ཤོར་སོང་། མི་ནི་མ་སྐད་འབོད་བརྒྱབ་བསྡད་པའི་ཁ་ཐུག་མི་མང་པོ་ལ་བྱུང་ཡོད་རེད། སྤུ་གུ་ཆུང་ཆུང་གི་ག་ཚོད་ངུ་གི་འདུག་བུ་ག་ཚོད་ཀྱི་ངུ་གི་འདུག་བུ་མོ་ག་ཚོད་ཀྱི་ངུ་གི་འདུག་སྤུ་གུ་ཆུང་ཆུང་ག་ཚོད་ངུ་གི་འདུག་མི་རྒན་གོག་ག་ཚོད་ཀྱི་ངུ་གི་འདུག་དེ་ཚོ་ཚང་མ་ད་ག་ཚོད་རྫུན་མ་ངུ་གི་ཡོད་མ་རེད་ད། རྫུན་མ་ངུ་ཐུབ་ཀྱི་མ་རེད། ང་ཚོ་གློག་བརྙན་འཁྲབ་མཁན་མ་རེད་པ། གློག་བརྙན་འཁྲབ་མཁན་ཡིན་ན་མིག་ལ་འདྲ་མ་འདྲ་གཏོར་བྱས་ཨ་ནི་ཁོ་པར་རྒྱག་གི་ཡོད་རེད་པ། ཡང་ན་མེད་ན་ཁོ་ངུ་ཤེས་མཁན་ཅིག་ལ་གློག་བརྙན་འཁྲབ་ཤེས་ཀྱི་ཡོད་རེད་པ། གཏམ་བརྗོད་འཁྲབ་ཤེས་མཁན་ཅིག་ལ། ང་ཚོ་མི་དཀྱུས་མ་རེད་པ། ང་ཚོ་མིག་ནས་མིག་ཆུ་ཐོན་གྱི་འདུག་པ། ང་ཚོ་མིག་ལ་མཆི་མ་འཁོར་གྱི་འདུག་པ། རིགས་གཅིག་གི་མིག་ནས་ཐོན་གྱི་ཡོད་མ་རེད། ཁོག་པའི་ནང་ལ་ངུ་གི་ཡོད་རེད། ཁྲག་གི་མཆི་མ་ཐོན་གྱི་ཡོད་རེད། མཁྱེན་སོང་ང་། གང་ཡིན་ཟེར་ན་ཁོ་རང་གི་ལྷག་བསམ་རེད་པ། ལྷག་བསམ་གཅིག་པོ་མ་རེད། ལག་ལེན་གྱི་ཐོག་ལ་འཁྱེར་ནས་མཐའ་མ་མཐའ་མ་དེ་ལ་ཡང་བོད་རྒྱལ་ཁབ་དང་མི་མང་གི་ཆེད་དུ་རང་གི་རྩ་ཆེ་ཤོས་ཀྱི་སྐུ་སྲོག་དེ་ཡང་བཏང་ཡོང་དུས་ང་ཚོ་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མས་ངོས་འཛིན་གཅིག་གྱུར་གྱི་ཐུབ་ཡོད་རེད་དེ། བྱས་ཙང་དེ་ལ་ནུས་པ་ཡོད་རེད། ད་ཁྱེད་རང་གིས་གཡས་བཤད་གཡོན་བཤད་རྟག་པར་གཡས་ཕྱོགས་བཤད་གཡོན་ཕྱོགས་བཤད་ཕ་གི་ཆབ་སྲིད་ཕར་བཤད་ཚུར་ཤོག་བྱས་ན་ནུས་པ་ཡོད་མ་རེད། ཁྱེད་རང་བསམ་པ་ལ་ཡང་ད་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་བསམ་གྱི་ཡོད་རེད་དེ། དེའི་རྒྱབ་ལ་མི་ཁ་ཤས་ཅིག་གིས་ཁྱེད་རང་ལ་ཡང་དཔེ་ཡག་པོ་འདུག་ཟེར་རེད་དེ། ཁོ་རང་ཚོ་དགོས་པ་དེ་འགྲུབ་ཡོང་གི་ཡོད་ཙང་བཤད་དགོས་ཡ་དེ་བཤད་ཀྱི་ཡོད་ཙང་ཡག་པོ་ཞེ་པོ་འདུག་ད་ཁྱོད་སེམས་ཤུགས་ཆེན་པོ་འདུག་ལབ་པས་མ་གཏོགས་དོན་དམ་པའི་བོད་མིའི་མཐུན་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་རྩ་གཏོར་བཏང་གི་ཡོད་རེད། མཐུན་སྒྲིལ་ཡང་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་རྩ་གཏོར་བཏང་སོང་འདུག་ན་བོད་ཀྱི་རྩ་དོན་གྱི་ཐོག་ལ་གཅིག་ཁ་སོ་སྐར་མ་5་ཅིག་ཕན་ཡག་ཡོད་མ་རེད། ངས་ད་དཔེ་མ་ཎི་ཕྲེང་ཕྲེང་ཞུས་ཡོད། བོད་ཀྱི་རྩ་དོན་འཐབ་རྩོད་ཟེར་ཡ་དེ་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཚང་མས་འགན་འཁུར་ཡ་ཞིག་རེད། སྤྱི་བོ་གནམ་བསྟན་ཚང་མ་ལ་ཁེ་ཕན་ཡོད་པའི་ལས་ཀ་ཅིག་རེད། སྤྱི་བོ་གནམ་བསྟན་ཚང་མས་མཉམ་རུབ་བྱེད་དགོས་ཡ་གི་ལས་ཀ་ཅིག་རེད། འདི་ཁ་གཏོར་བཏང་པ་ཡིན་ན། འགྲེལ་བཤད་གནས་བཤད་གནས་ལུགས་རྒྱུ་མཚན་ག་རེ་མོ་ག་རེ་བཤད་པ་ཡིན་ན་འདིའི་ནུས་པ་དེ་ཉམས་མེད་བཏང་པ་ཡིན་ན། ད་ང་ཚོའི་རྩ་དོན་ལ་ཡང་ཤིན་ཏུ་ནས་གནོད་ཚབས་ཆེ་བའི་གནད་འགག་ཅིག་ཆགས་ཀྱི་ཡོད་རེད་ད། ཆབ་སྲིད་པ་དང་ཆབ་སྲིད་པའི་གི་ཤོར་ཏོག་དེ་ཚོ་ཚང་མ་ཡར་ཐོབ་ཀྱི་རེད། མར་ཕབ་ཡོང་གི་ཡར་ཐོབ་ལོ་4་རེད། ལོ་5་རེ་བཞི་རེད་པ། ང་རང་ཚོ་རེད་པ། ལོ་5་རེད་པ། ལོ་5་དེའི་ནང་ལ་ཁ་ཤས་ཡར་ཐོབ་འགྲོ་གི་རེད། ལོ་5འི་རྗེས་ནས་བརྗེ་པོ་བརྒྱབ་འགྲོ་གི་རེད། ཡང་སླེབས་ཡོང་གི་རེད། སྔར་ནས་དེ་བར་དུ་སླེབས་པ་རེད། བོད་ཀྱི་ལོ་རྒྱུས་ལ་གཟིགས་དང་རེད་པ། སླེབས་ཡོད་རེད། བོད་སིལ་བུ་ཐོར་བའི་རྗེས་ལ་ཡང་ད་ཆོས་བརྒྱུད་ཁག་དེ་གའི་ཚང་མ་གི་ཅིག་འགོ་ཁྲིད་བྱས་བོད་ཀྱི་གཞུང་ཟིན་ཡོད་རེད། དེའི་སྔོན་ལ་བཙན་པོའི་གི་རྒྱལ་རབས་ཟིན་ཡོད་རེད། དེའི་རྗེས་ལ་དགའ་ལྡན་ཕོ་བྲང་སླེབས་ཡོད་རེད། དགའ་ལྡན་ཕོ་བྲང་སླེབས་པའི་ཁ་ཐུག་ལ་ཡང་ད་དེ་ནས་མ་ཅིག་ཁ་སོ་རེད་ཅིག་དེ་མང་པོ་ཅིག་ཕེབས་ཡོད་རེད། སྐུ་ཕྲེང་རིམ་བྱོན་གྱི་ཕེབས་ཡོད་རེད། དེའི་སྒང་ལ་ཡང་སྐུ་ཕྲེང་རིམ་བྱོན་མ་བཞུགས་པའི་ཁ་ཐུག་ལ་ཡང་རྒྱལ་ཚབ་རིམ་བྱོན་འདྲ་མ་འདྲ་ཅིག་ཕེབས་ཡོད་འདུག་བརྗེ་པོ་ཐེབས་འགྲོ་བ་རེད། ཡིན་ནའང་བོད་དང་བོད་མི་རིགས་ཟེར་ཡ་དེ་སྔར་ནས་ད་བར་དུ་ལྷག་བསྡད་ཡོད་རེད་ད། རེད་བ། བོད་མི་རིགས་གཅིག་གྱུར་ཡིན་པའི་འདུ་ཤེས། སྐད་ཡིག་གཅིག་གྱུར་ཡིན་པའི་འདུ་ཤེས། བཙན་པོ་སྲོང་བཙན་གྱི་བུ་རྒྱུད་ཡིན་པའི་འདུ་ཤེས་འདི་ལྷག་བསྡད་ཡོད་རེད་ད་བར་དུ། ད་འདི་ག་གང་ཚ་གཏོར་བཤིག་བཏང་དགོས་རེད་ད། དེ་འདྲ་གཡས་གཡོན་བཤད་འདྲ་མ་འདྲ་བཤད་བྱས་ག་རེ་མོ་ག་རེ་བཤད་ཀྱི་ཡོད་ནས་བོད་མི་རིགས་གཅིག་གྱུར་ཡིན་པའི་འདུ་ཤེས་དེ་གཏོར་བརླག་བཏང་གི་ཡོད་ན། བོད་པའི་རྩ་དོན་འདི་ལས་ཆེ་བ་ཅིག་གཏོར་བརླག་བཏང་ས་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་རྒྱ་མི་གི་སྐད་ཆ་ཅིག་རེད། དུམ་བུར་བཏང་ནས་དབང་བསྒྱུར་བྱེད། དུམ་བུ་བཏང་བྱས་དུམ་བུ་ཁ་བྲལ་བཏང་བྱས་དུམ་བུ་ཁ་བྲལ་བཏང་ཚར་སོང་ན་འདི་དབང་བསྒྱུར་བྱེད་ལས་སླ་པོ་ཞེ་པོ་ཡོད་རེད། དུམ་བུ་ཁ་བྲལ་བཏང་ཚར་སྔ་མོ་ཡིན་ནའི་ད་ག་རང་རེད། བོད་ལ་ཡང་59་གི་རྗེས་ལ་ཡང་ད་60་རེ་གྲངས་དང་དེ་འདྲས་ཀྱི་སླེབས་པའི་ལྷག་པར་དུ་རིག་གནས་གསར་བརྗེ་དང་དེ་འདྲས་སླེབས་ཡོང་པའི་ཁ་ཐུག་ལ་ང་རང་ཚོ་བོད་པའི་ནང་ལ་དུམ་བུ་བཏང་བྱས་མི་ཁ་ཤས་ཅིག་དཔེ་དམར་ཤོག་ལ་དགའ་ཉེ་བཟོས་བྱས། ཁོ་གཅིག་ཡིན་ཟེར་ལབ་བྱས། ག་རེ་ཟ་དམར་སྲུང་དམག་ཟེར་ཅིག་ཡིན་ཟེར་འདི་པ་དཔུང་རྟགས་དམར་པོ་འདི་རེད་བཏགས། ཨ་ནི་བོད་པས་བོད་པའི་མགོ་ལ་རྒྱབ་བཅུག་བོད་པས་བོད་པ་ལ་སྡུག་པོ་བཏང་། དངོས་སུ་མི་གི་ལ་ཡོང་བྱས་སྡུག་པོ་བཏང་བསྡད་མཁན་དང་ནང་ལ་ཡོང་བྱས་སྔོག་བསྡད་མཁན་དང་ནང་ལ་ཕྱིན་བྱས་གཅིག་གིས་ཁོ་ཆོས་བྱེད་ཀྱི་འདུག་མོ་ཆོས་བྱེད་ཀྱི་འདུག་སྡུག་པོ་བཏང་ནས་ང་རང་ཚོ་བོད་པ་ནང་ངུ་རེད་ད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། རྒྱ་མི་ཡོང་བྱས་སྔོག་དགོས་བྱུང་ན་དང་པོ་ང་ཚོ་ག་རེ་ག་པར་ཡོད་མེད་ག་རེ་ག་རེ་ཡིན་མེད་ཁོ་མགོ་ཁོ་རང་ཚོས་ཀྱི་མ་རེད་པ། ནང་ཁུངས་བེད་སྤྱོད་བཏང་བྱས་གཅིག་གི་མགོ་ལ་གཅིག་བརྒྱབ། གཅིག་གི་མགོ་ལ་གཅིག་བརྒྱབ། གཅིག་དམར་སྲུང་དམག་ཡིན་ཟེར་ལབ་ནས་འདི་པ་དཔུང་རྟགས་དམར་པོ་འདྲ་ཞེ་པོ་ཅིག་རེད་དེ་རྦད་དེ་རྒྱལ་ཁབ་ལ་ཡ་དེ་རེད་ལབ་ནས་ཡང་ན་ཡར་ཐོན་པ་ཟེར་གི་རེད། ཡར་ཐོན་པ་ཡར་ཐོན་པ་ཟེར་དུས་བོད་པའི་ནང་ལོགས་ནས་ད་རྦད་དེ་ཁ་སོ་ལ་དམར་ཤོག་ལ་ཞེ་པོ་དགའ་པོ་བྱས་བསྡད་མཁན་དང་དེ་ནས་རྦད་དེ་རྙིང་པ་ལ་ཡ་རྡུང་རྡེག་བཏང་བསྡད་མཁན་དེ་ཚོ་རིགས་ལ་ཡར་ཐོན་པ་ཟེར་གི་རེད་པ། ཡང་ན་དམར་སྲུང་དམག་ཟེར། ཡང་ན་མིན་ན་ག་རེ་བྱས་ནས་ད་མིང་འདྲ་མ་འདྲ་བཏགས་བྱས་གུང་ཁྲན་ཏང་ཡོན་ཟེར་བཏགས་ཀྱི་ཡོད་ན་ག་རེ་བཏགས་ནས་འདུག་སེ་བཏགས་བྱས་ནང་ཁུངས་དེ་གའི་ཚང་མ་གཅིག་གི་མགོ་ལ་གཅིག་བརྒྱབ་གཅིག་གི་མགོ་ལ་གཅིག་བརྒྱབ་འདུག་སེ་བྱས་བྱས་ཨ་ནི་ང་ཚོ་ནུས་པ་མེད་པ་བཟོ་ཡ་དང་ཨ་ནི་སྡུག་སྦྱོང་མནར་གཅོད་བཏང་ཡ་དེ་གའི་ཚང་མ་འདུག་སེ་བཏང་པ་རེད། ད་མི་མི་རྩ་བའི་གི་སྲིད་ཇུས་དང་ཆབ་སྲིད་དེ་མི་ཁོ་རང་རྒྱ་ནག་དབུས་གཞུང་ཁོ་རང་དམར་ཤོག་གཞུང་ཁོ་རང་ནས་མར་གཏན་འབེབས་བྱས་བཞག་པའི་སྲིད་ཇུས་ཅིག་རེད་བ། ཡིན་ན་དངོས་སུ་མི་གི་ལག་ལེན་བྱས་པའི་སྐབས་དེར་བོད་པའི་མགོ་ལ་བོད་པ་བརྒྱབ་བཅུག་གི་རེད། ད་འདི་འདྲ་པོ་འདུག་བ། ད་ང་ཚོ་ནི་བོད་ཕྱི་ལོགས་ལ་ཡིན་མིན་ནས་དེ་འདྲ་བྱས་བསྡད་ཀྱི་འདུག་བ། བོད་པའི་མགོ་ལ་བོད་གཞིས་མི་སེམས་པ་སེམས་པ་སུ་གཅིག་གིས་བོད་པའི་འཐབ་རྩོད་དེ་ཉམས་མེད་བཏང་དགོས་ཀྱི་ཡོད་མ་རེད། ད་བོད་པའི་སྤྱི་ཚོགས་དེ་གཏོར་བཤིག་བཏང་དགོས་ཀྱི་ཡོད་མ་རེད། མི་གཞན་པ་སུ་གཅིག་མི་འདུག་ཉེ་བའི་ལོ་10་ཅིག་གི་ནང་ལ་ཕྱི་ལོགས་དུ་བ་བྱས་ནས་གཅིག་ཡོང་བྱས་གཅིག་རྒྱ་སྐད་རྒྱབ་བསྡད་མཁན་ཅིག་ཡོང་བྱས་རེད་བ། བོད་པའི་སྤྱི་ཚོགས་ནང་དེ་འཛུལ་བྱས་ཏེ་ང་ཚོ་ཕར་ཚུར་དུམ་བུ་ཁ་བྲལ་བཏང་བྱས་ང་ཚོའི་ཚོགས་པ་དེ་གའི་ནུས་པ་མེད་པ་བཟོས་བྱས་ནང་ལོགས་འཆམ་པ་དེ་གའི་མ་འཆམ་པ་བཟོས་ངས་རྐང་གཅིག་མཐོང་མ་སོང་། ནང་ལོགས་ལ་བོད་སྐད་རྒྱབ་སྟེ་ངས་རྐྱང་རྐྱང་རེད་ཤག་དེ་གའི། ནང་ལོགས་དེ་ལ་ཕར་ཚུར་དུམ་བུ་ཁ་བྲལ་བཟོས་བསྡད་མཁན་དང་ཕར་ཚུར་གཅིག་གཡས་དང་གཡོན་ལབ་བྱས་མང་པོ་ཅིག་བཤད་བྱས་མཐའ་མ་དེ་ལ་ཡ་ག་རེ་འདུག་ཞུས་པ་ཡིན་ན་ད་མང་ལས་ཉུང་ཐག་པ་མི་རེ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 ་བཤད་སོང་འདྲ་པོ་ཞིག་བཤད་གི་རེད། ད་འདྲ་པོ་ཅིག་མ་བཤད་ན་མི་མང་མགོ་སྐོར་ཐུབ་མ་རེད་པ། ཡག་པོ་ཅིག་འདྲ་པོ་ཞིག་བཤད་གི་རེད། ད་ཁོས་བཤད་པ་དེ་དངོས་གནས་རེད་ཤག་བསམ་བསམ། མཐའ་མ་མཐའ་མ་མཇུག་འབྲས་དེ་ལ་ལྟ་ཡ་རེད། ད་ང་ཚོས་ག་རེ་མོ་ག་རེ་བྱེད་མཐའ་མའི་མཇུག་འབྲས་དེ་ལ་བོད་པའི་སྤྱི་ཚོགས་དེ་ནུས་པ་མེད་པ། བོད་གཞུང་ལ་ནུས་པ་མེད་པ། སྤྱི་འཐུས་ལྷན་ཚོགས་ལ་ནུས་པ་མེད་པ། སྤྱི་འཐུས་ལྷན་ཚོགས་གཅིག་ཚོགས་ཡོང་དུས་ཙམ་པ་ད་ཆེ་མཐོང་འདུག་གས། ད་ཆེ་མཐོང་ཡོད་མ་རེད་ད། པར་འདྲ་མ་འདྲ་བཟོས་སྤྱི་འཐུས་ཁ་ཤས་ཀྱི་མགོ་ལ་ར་གོ་ག་ཁ་ཤས་ཀྱི་ལ་ཡ་ཁ་ཤས་ལ་ཡ་དཀོན་མཆོག་གསུམ་ག་རེ་བཟོས་ད་ཁ་ལ་སྐུར་ད་དེ་འདྲ་རྒྱབ་ཁ་ཤས་ཀྱི་གདོང་ལ་དམར་པོ་བྱུག་ད་གཡས་ཕྱོགས་ཡིན་པ་ཡིན་ནའི་རེད། གཡོན་ཕྱོགས་ཡིན་པ་རེད། དེ་གའི་གང་ཚང་བོད་རྒྱ་ཆེའི་མི་མང་གིས་བདམས་པའི་ཆེས་མཐོའི་བླ་ན་མེད་པའི་སྤྱི་འཐུས་ཅིག་རེད་ད། སེ་ནེ་ཊར་ཨ་རི་ཡིན་པ་ཡིན་ན། ད་སྲིད་སྐྱོང་སླེབས་པའི་ཁ་ཐུག་ལ་སྲིད་སྐྱོང་ཁོང་བློ་སེང་གེ་ལ་སླེབས་པའི་ཁ་ཐུག་ལ་བློ་སེང་གེ་ལ་མགོ་ལ་ར་གོ་ག་འདྲ་མ་འདྲ་བཀག་ཚར་རེད། ཁྱིའི་ཨམ་ཅོག་སུ་རུ་དེ་འདྲ་ག་འདྲ་མ་འདྲ་བཀག་དེ་འདྲ་སྤེན་པ་ཚེ་རིང་ལགས་དེ་སླེབས་པའི་ཁ་ཐུག་ལ་གདོང་ལ་འདྲ་མ་འདྲ་བཀག་ཕག་པའི་ཨམ་ཅོག་སུ་རུ་དེ་འདྲ་བཀག་ཚར་རེད། དེ་ཚོ་ཚང་མ་ང་རང་ཚོ་རྒྱ་ཆེའི་བོད་མི་མང་གིས་འོས་འདེམས་བྱས་པའི་བླ་ན་མེད་པའི་དབུ་ཁྲིད་རེད། ད་འདི་དེ་གའི་མགོ་ལ་ཕག་པ་དང་ཁྱི་དང་འདྲ་མ་འདྲ་བཀག་སུ་འདུག་ན་དེ་ག་འདྲས་ཆགས་ཀྱི་འདུག་བས། སྐྱོན་བརྗོད་དེ་བྱས་ཆོག་གི་རེད་བ། དམངས་གཙོའི་གི་ནང་ལ་སྐྱོན་བརྗོད་བྱས་ཆོག་གི་རེད། སྐྱོན་བརྗོད་བྱས་ཆོག་གི་མ་རེད་ཞུ་གི་མ་རེད། ད་སྐྱོན་བརྗོད་དེ་ཡང་དག་པའི་སྐྱོན་བརྗོད། གནས་ལུགས་ཡོད་པའི་སྐྱོན་བརྗོད། རྒྱུ་མཚན་ཡོད་པའི་སྐྱོན་བརྗོད། སྐྱོན་བརྗོད་དེ་ལ་ཡང་ཡ་རབས་དང་ཚུལ་ལྡན། དམངས་གཙོ་ཡང་དག་པའི་ཤེས་ཡོན་ཡོད་པའི་སྐྱོན་བརྗོད་ཟེར་ཡ་ཅིག་ཡོད་རེད་བ། ཤེས་ཡོན་ཡོད་པའི་སྐྱོན་བརྗོད་དང་ཤེས་ཡོན་མེད་པའི་སྐྱོན་བརྗོད་གཉིས་ལ་གནམ་དང་ས་གི་ཁྱད་པར་ཡོད་རེད། ཤེས་ཡོན་ཡོད་པའི་མི་གཅིག་སྐྱོན་བརྗོད་ཅིག་ཡིན་པ་ཡིན་ན་སྐྱོན་བརྗོད་དེ་ལ་ཡང་དང་པོ་དེ་གནས་ལུགས་ཡོད་པ་ཅིག་ཁུངས་དང་ལུང་ཡོད་བསྡད་པ་ཅིག་གཉིས་པ་དེ་ཆེ་མཐོང་ཡོད་བསྡད་པ་ཅིག་རེད་བ། མི་སྒེར་གྱི་མགོ་ལ་འདྲ་མ་འདྲ་བཀག་ཡ་དང་གདོང་ལ་དམར་རྟགས་རྒྱག་ཡ་དང་དེ་མ་ཡིན་པ་བྱས། བྱས་པའི་ལས་ཀ་དེ་ལ་ཡ། རེད་བ། སངས་རྒྱས་ཀྱིས་ཆོས་གསུངས་པའི་ཁ་ཐུག་ལ་ཡིན་པའི་གསུངས་རེད་བ། གང་ཟག་ལ་ལྟ་ནས་དགག་པ་མ་བརྒྱབ། ཁོ་རང་གིས་བཤད་པའི་ལས་འམ་བྱས་པའི་ལས་འོ་འདི་ལྟ་བ་ལོག་པ་ཡིན་པ་ན་ཨ་ནི་ལྟ་གྲུབ་དེ་ལ་ཡ་ཨ་ནི་ཁོ་ག་སོ་རེད། དགག་བཞག་སྤོང་གསུམ་བྱས་བྱས་དགག་པ་བྱེད་དགོས་རེད་མ་གཏོགས་གང་ཟག་བཀག་གི་ཡོད་མ་རེད་བ། སངས་རྒྱས་ཀྱིས་ཆོས་གསུངས་པའི་ཁ་ཐུག་ལ། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་བྱས་བསྡད་མཁན་རེད་བ། གནས་ལུགས་ལ་ལྟ་བསྡད་མཁན་རྒྱུ་མཚན་ལ་ལྟ་བསྡད་མཁན་ཡིན་ཟེར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བསྡད་ཀྱི་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲ་ནས་དར་བའི་གི་གནས་ལུགས་དང་རྒྱུ་མཚན། ཚན་རིག་དང་མཐུན་པ། ཡང་ན་དགེ་སློང་དག་དང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་དུས་སངས་རྒྱས་ཀྱི་བཀའ་ལ་ཡིན་པས་ནི་བརྟག་དཔྱད་བྱས་ཞིབ་འཇུག་བྱས་གནས་ལུགས་ཡོད་རྒྱུ་མཚན་ཡོད་ན་ཁས་བླངས། གནས་ལུགས་མེད་རྒྱུ་མཚན་མེད་ན་ཁས་ལེན་དགོས་མ་རེད་ཟེར་ནས་དེ་འདྲས་ཀྱི་ཉམས་ལེན་བྱས་བསྡད་མཁན་མི་རིགས་ཤིག་ཡིན་ཟེར་ནས་སྤོབས་པ་མཐོན་པོའི་ངོས་ནས་རྒྱལ་བ་རིན་པོ་ཆེས་གསུངས་བསྡད་ཀྱི་འདུག་བ། རེད་བ། ང་ཚོའི་གི་སྐྱོན་བརྗོད་དང་དེ་གི་ལ་མཚམས་དང་ཚོད་ཁྱོན་ནས་མེད་སྐྱོར་དེ་འདྲ་བྱས་ཡོང་གི་འདུག་བ། བྱེད་དུས་ཙམ་པ་འདི་ཚོ་མཐའ་མ་མཐའ་མ་དེ་ལ་ད་ག་རེ་ཡོད་རེད་ཟེར་བ་ཡིན་ན་གཞུང་ལ་ཡང་ནུས་པ་མེད་པ། སྤྱི་འཐུས་ལ་ནུས་པ་མེད་པ། ཚོགས་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚོགས་པ་དེ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། གཞོན་ནུ་ཚོགས་པ་རེད། བུད་མེད་ཚོགས་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་རེད། དབུས་གཙང་རེད། མདོ་སྨད་རེད། ཚོགས་པ་དེ་གས་ལ་ནུས་པ་མེད་པ། ཚང་མ་ཕར་ནུས་པ་མེད་རྒྱུ། ད་ཨིན་ཇི་སྐད་དུ་མ་སོང་སྡུག་སར་བྱས་ན་ཚང་མ་ཕར་གད་སྙིགས་བཟོས་ནས་གྷར་བེཇ་ལབ་ཀྱི་རེད་བ། བཟོས་ནས་སྤྱི་ཚོགས་ནང་ལ་མཐོང་མེད་རྒྱུ། ལས་ཀ་བྱེད་པའི་སྐབས་དུ་ལ་ནུས་པ་མེད་རྒྱུ། ལས་འགུལ་བརྩམས་ཡོང་པའི་སྐབས་དུ་ལ་མི་མེད་རྒྱུ། བེང་གི་ནང་ལ་དངུལ་མེད་རྒྱུ། ཚང་མ་མེད་རྒྱུ་བཟོས་ནས་ཕར། ཡ་ད་ཕན་གྱི་འདུག་གས། སུ་ཕན་གྱི་འདུག་གས། མཐའ་མ་མཐའ་མ་དེར་ད་མཇུག་འབྲས་དེ་ལ་ལྟ་དགོས་རེད། ད་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་ཁོ་གནས་ལུགས་དང་འགྲེལ་བཤད་དང་རྒྱུ་མཚན་བཤད་ཀྱི་རེད། ད་ཁ་ནས་མཐའ་མ་མཐའ་མ་དེ་ལ་ཡ་བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་སོ་ནམ་ཞིབ་མོར་དཔྱད་ཀྱང་མདོ་དོན་ལྟོ་རྒྱབ་གཉིས་གསུངས་ཡོད་རེད། ཞིང་པས་སོ་ནམ་ཞིང་ལས་ཟེར་ཡ་དེ་བྱེད་པའི་ཁ་ཐུག་ལ་ལོ་གཅིག་ཞག་མ་360་ཚང་མ་དཀའ་ལས་རྒྱག་གི་རེད། རེད་བ། སྟོན་ཀ་རྨོན་པ་ཁ་ས་དཔྱིད་ཀ་རྨོན་པ་རྒྱག་གི་རེད། རྨོན་པ་རྒྱབ་ཨ་ནི་སོན་ཞུ་གི་རེད། དེ་ནས་ཆུ་བཏང་གི་རེད། འོ་དེ་ནས་ལམ་ཁ་ལ་དེ་ཞིང་ཁ་ནང་ལ་རྩྭ་ངན་འདྲ་པོ་དེ་འདྲ་ཡོད་ན་རྩྭ་ངན་བཀོག་གི་རེད། དེ་ནས་ཆུ་རྒྱག་ཡ་རེད། དེ་བྱེད་ཡ་རེད། ཞིང་ཁ་སྲུང་ཡ་རེད། ཟོག་སེམས་ཅན་གྱི་ཟ་མ། དེ་ནས་དཔྱིད་ཀ་སྟོན་ཀ་ཡ་ཆགས་ཡོང་པའི་ཁ་ཐུག་ལ་དེ་ནས་སད་དང་སེར་བ་སྲུང་ཡ་རེད། སད་དང་སེར་བ་སྲུང་ཚར་བའི་རྗེས་ལ་དེ་ནས་ཞིང་ཁ་མར་བརྔ་ཡ་རེད། བརྔས་ཚར་ནས་གཡུར་ཁ་བཏང་ཡ་རེད། གཡུར་ཁ་བཏང་ཚར་ནས་དེ་ནས་བརྡུང་བྱས་རེད་བ། བརྡུང་བྱས་འབྲུ་དེ་ཚོ་ཡར་བཏོན་བྱས་དེ་ནས་ཁང་པའི་ནང་ལ་ཡར་དབོར་བྱས་མཐའ་མ་དེ་ལ་དེ་ནས་ཡོས་བརྔོས་བྱས་རྩམ་པ་འཐག་བྱས་ད་ཟ་ཡག་གི་ཆེད་དུ་རེད། མཐའ་མ་མཐའ་མ་དེ་ག་རེ་རེད་ཟེར་ན་མཐའ་མ་མཐའ་མ་དེ་ཨ་ནི་ཡ། ཁང་པའི་ནང་ལ་འབྲུ་ག་ཚོད་དབོར་ཐུབ་ཀྱི་འདུག་འདི་ལ་ལྟ་ཡ་རེད། ད་ད་ལོ་ཞིང་ཁ་ད་ལོ་ཞིང་པས་ལས་ཀ་ཡག་པོ་བྱས་འདུག་གས་མི་འདུག་གས། གནམ་གཤིས་ཡག་པོ་བསྟན་འདུག་གས་མི་འདུག་གས། སྟོན་ཐོག་ཡག་པོ་བྱུང་འདུག་གས་མི་འདུག་གས། ལོ་ཏོག་ཡག་པོ་བྱུང་འདུག་གས་མི་འདུག་གས་ཟེར་སྡོམ་རྒྱག་དུས་མཐའ་མ་མཐའ་མ་དེ་ཡང་ག་ཚོད་དབོར་ཡོང་ཡ་དོ་ཁང་པའི་ནང་ལ། རེད་བ། འབྲུ་བླུགས་ས་ཡིན་ན་འབྲུ་བླུགས་ས། གྲོ་བླུགས་ས་ཡིན་ན་གྲོ་བླུགས་ས། ནས་བླུགས་ས་ཡིན་ན་ནས། སྲན་མ་བླུགས་ས་ཡིན་ན་སྲན་མ་བླུགས། དེའི་ནང་ལ་ག་ཚོད་དབོར་ཡོང་དེ་ལྟ་ཡ་རེད། བྱས་ཙང་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡིན་ན་མཐའ་མ་མཐའ་མ་དེ་ལ་གཡས་བཤད་གཡོན་བཤད་བརྒྱ་བཤད་སྟོང་བཤད་ག་རེ་བབས་ཡིན་ན། བརྒྱ་བཤད་སྟོང་བཤད་བྱས་ཀྱང་ཡོས་ལ་བབས་རྒྱུ་རྩམ་པ་བོད་པའི་གཏམ་དཔེ་ཡོད་རེད། དེ་ནང་བཞིན་མཐའ་མ་མཐའ་མ་དེ་ང་ཚོའི་སྤྱི་ཚོགས་ལ་ནུས་པ་ཡོད་པ་ཅིག་ཆགས་སོང་བས། གཞུང་ལ་ནུས་པ་ཡོད་པ་ཅིག་ཆགས་ཀྱི་འདུག་བས། སྤྱི་འཐུས་རྣམ་པ་ལྷན་རྒྱས་ལ་ཡང་ཆེ་མཐོང་ཡོད་པ་ཅིག་ཆགས་ཀྱི་འདུག་བས། མར་བབས་རྗེས་ས་གནས་ས་ཐོག་ལ་ཡང་ཚོགས་པ་ཁག་དེ་གས་ལ་ནུས་པ་ཡོད་པ་ཅིག་ཆགས་ཀྱི་འདུག་བས། ཡ་ཚོགས་པ་དེ་གའི་གི་ཕྱག་ལས་ག་ཚོད་ཙམ་གནང་ཐུབ་ཀྱི་འདུག་གས། ཚོགས་པ་དེ་གའི་གི་ནང་ལ་དཔལ་འབྱོར་གྱི་ཐོག་ནས་ཆ་བཞག་ན་བེང་ནང་ལ་པེ་ཤག་ཡར་ག་ཚོད་བླུགས་ཐུབ་འདུག་གས། འདི་གའི་ལྟ་དགོས་རེད་པ། རེད་པ། དཔལ་འབྱོར་གྱི་ཐོག་ནས་ཆ་ནི་རེད། ཆབ་སྲིད་ཀྱི་ཐོག་ནས་བོད་ཀྱི་རྩ་དོན་ལ་ཕན་པའི་ཕྱག་ལས་ལོ་གཅིག་ཞག་མ་360་ནང་ལ་ག་ཚོད་གནང་ཐུབ་འདུག་གས། མི་ག་ཚོད་སླེབས་འདུག་མི་ག་ཚོད་ཀྱིས་མཉམ་ཞུགས་གནང་འདུག་དེ་གའི་ཆ་ཚང་རེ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 ་ལྟ་དང་། གྱོང་རྐྱང་རྐྱང་རེད་ད། མཁྱེན་སོང་ང་། གཡས་ཕྱོགས་གཡོན་ཕྱོགས་བཤད་བྱས་གཞུང་འདི་ལ་འཐུས་ཤོར་ད་གམ་ཙམ་ཞིག་འགྲོ་བསྡད་ཀྱི་འདུག་རྩ་དོན་གྱི་ཐོག་ལ་ཁ་ཕྱི་ལ་ཕར་སྐོར་བྱས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡ་ཕྱག་ལས་གནང་ཡ་དེ་ཉུང་ཉུང་ཆགས། ནང་ཁུལ་ལ་འགྲེལ་བཤད་དང་གསལ་བཤད་དང་དག་ཐེར་དང་དག་བཤད་དང་དེ་འདྲ་རྒྱབ་མ་ཚར་བ་ལྷག་བསྡད་ཡ་བྱས། ནང་ཁུལ་ལ་སྐྱོན་བརྗོད་བྱེད་རྒྱུ་དེ་ལ་ཕར་འགྲེལ་བཤད་རྒྱག་ཡ་རེད། ཚུར་འགྲེལ་བཤད་རྒྱག་ཡ་རེད། སུས་ཟིན་པ་ཡིན་ནའི་ཞུ་གི་ཡོད་ད། ངས་གཅིག་གཅིག་ཞུ་གི་ཡོད་མ་རེད་ད། གཅིག་ཞུ་གི་མེད་ད། སྤེན་པ་ཚེ་རིང་ལགས་ཀྱིས་དེ་འདྲ་ཟིན་པའི་ཁ་ཐུག་ལ་ཡིན་ནའི་རེད། དེ་སྔོན་བློ་སེང་གེ་ལགས་ཟིན་པའི་ཁ་ཐུག་ལ་སུ་ཡིན་པ་ཡིན་ནའི་ནང་ཁུལ་འདི་ནས་ཉག་ག་ཉོག་གི་ལུང་པ་གང་བཤད་བསྡད་བྱས། དངོས་གནས་བྱས་ན་ཧ་རུ་བ་རུ་བྱས་ནས་ཕ། ཧ་རུ་བ་རུ་བྱས་ན་ཐུག་པ་ལྷད་ཀྱིས་འཁོལ་ཡོང་ཟེར་ཡ་གཏམ་དཔེ་ཅིག་ཡོད་རེད། ཧ་རུ་བ་རུ་བྱས་ནས་ཕྱི་ལ་ཁ་གཏད་བཅག་དགོས་ཐུག་ནའི་རེད། རྒྱ་མི་ལ་ཁ་གཏད་བཅག་དགོས་ཐུག་ནའི་རེད། རྒྱལ་སྤྱིའི་སྒང་ལ་ཐོན་དགོས་ཐུག་ནའི་རེད། ཐོན་དགོས་བྱུང་ན་འགོ་ཁྲིད་འདི་གའི་གི་མདུན་ལ་ཐོན། མི་མང་འདི་གའི་གི་འདིའི་རྒྱབ་ལ་མཉམ་རུབ་བྱས་ནས་འགྲོ་དགོས། དེ་མེད་པ་བྱས། ནང་ཁུལ་དེ་ལ་ཡ་ཐུག་པ་འཁོལ་ནས། ནང་ཁུལ་ལ་ཐུག་པ་འཁོལ་ནས་ལྷག་ཡིན་པ། ང་ཚོ་ལོ་གཅིག་རེ་གཉིས་རེ་བྱས་པའི་གི་སྤྱི་འཐུས་ཁོ་རང་ནང་ལ་རེད་པ། ད་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ལྷན་རྒྱས་ཡིན་ནའི་རེད། ད་ག་རང་སྤྱི་འཐུས་རྣམ་པ་ཚོ་ས་གནས་ས་ཐོག་ལ་ཕེབས་པའི་དངོས་གནས་དྲང་གནས་མི་མང་ཚོ་གི་ཆེ་བསྟོད་གུས་ཞབས་ཞུས། སྤྱི་འཐུས་རྣམ་པ་ཚོས་མར་བཀའ་སློབ་གནང་། མཉམ་དུ་ཁྲིད་བྱས་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ལས་འགུལ་སྤེལ་བྱས་ཧ་རུ་བ་རུ་བྱས་ནས་འགྲོ་བའི་དེ་མ་རེད། སྤྱི་འཐུས་རེ་རེ་ས་གནས་ལ་རེ་རེ་ཕེབས་སོང་ན་རྙོག་དྲ་རེ་རེ་རེད་ད། དེ་ནས་དཀོན་མཆོག་གསུམ་ཁ་ཤས་ཀྱིས་དྲི་བ་ཡར་ཅིག་བསྐུར་གྱི་རེད། ཁ་ཤས་ཀྱིས་དྲི་བ་ཡར་མར་ཚུར་ཅིག་བསྐུར་གྱི་རེད། ཁ་ཤས་ཀྱིས་ཁྱོད་ཅིག་ལབ་ཀྱི་རེད། ང་ཅིག་ལབ་ཀྱི་རེད། ཕར་ཅིག་ལབ་ཀྱི་རེད། ད་དཀོན་མཆོག་གསུམ་ཕར་ཐོན་བྱས་རྒྱལ་སྤྱིའི་སྒང་ལ་ཁྱབ་བསྒྲགས་བྱེད་རྒྱུ་ཕར་ཨ་ལས་ནང་ཁུལ་འདི་ལ་ཐུག་པ་འཁོལ་ཡོད་ཚང་མ། ཐུག་པ་ནང་ལ་བསྐོལ་ནས། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡང་ང་ཚོ་ཚོགས་པ་སྐྱིད་སྡུག་ཁག་དེ་གའི་ནང་ལ་རྙོག་དྲ་ག་ཚོད་བྱུང་རེད། རེད་པ། དེའི་ནང་ལ་འགྲིག་མ་འགྲིག་ད་ཕར་བཤད་ཚུར་བཤད་ཡར་བཤད་ཕར་བཤད་གཡས་ཀྱི་རེད་གཡོན་གྱི་རེད། ཚོགས་པ་གཅིག་གི་ལས་འགུལ་སྤེལ་སྲིད་དུས་ན་ཕ་གིར་ཡོད་མ་རེད། མི་རྐང་ཁ་ཤས་ཅིག་ཡོད་རེད། ཕ་གིར་ག་རེ་བྱས་པ་རེད་ལབ་རེད་པ། དེ་ཁོ་ཚོའི་རེད། དེ་ཚུར་ཕྱོགས་དེ་གཅིག་དགོས་སྲིད་དུས་ན་དེ་རྐང་ཁ་ཤས་ཅིག་དེ་ག་རེ་བྱས། དེ་ང་ཚོའི་རེད། ཡོང་ཉེན་མི་འདུག་བ་ས་རེད་ད། ད་ལས་འགུལ་ཕུལ་དུས་སོ་སོའི་དེ་བྱེད་དུས་རེད་ད་ཡང་། དེ་སོ་སོའི་ཕྱོགས་གཏོགས་ཡིན་པ་དེ་གི་ལས་འགུལ་བྱེད་དུས་ཡོང་ཉེན་མི་འདུག་ན་སྐད་སྡུག་གི་ལུང་པ་གང་གི། ད་ང་ཚོ་བོད་སྤྱི་པའི་གི་རྩ་དོན་ཐོག་ལ་ལས་ཀ་བྱེད་ཀྱི། བོད་སྤྱི་པའི་ཐོག་ལ་དེ་བྱེད་ཀྱི། ད་ཡོང་ཉེན་མི་འདུག་བ། ད་ཁྱེད་ཚོ་ངོ་ཚ་བ་རེད། ཕར་ཕྱོགས་དེ་བྱེད་དུས་འགྲོ་གི་ཁོ་རང་ཡོད་མ་རེད། གཅིག་པ་རེད། ཕར་ཕྱོགས་དེ་བྱེད་ཡ་དེ་རྩ་དོན་བྱེད་ཀྱི་ཡོད་རེད། སུ་འདིའི་ཚུར་ཕྱོགས་དེ་རྩ་དོན་ལ་བྱེད་ཀྱི་ཡོད་རེད། ཡོང་གི་ཡོད་མ་རེད། ག་ཅི་ནས་ཡོང་གི་མ་རེད། འདི་ཁྱོད་རང་ཚོའི་རེད་ཤག་འདི་ང་ཚོའི་རེད་ཤག་འདི་ཁོང་ཚོའི་རེད་ཤག་ལབ་ནས། འོ་འདི་གི་བྱེད་ཡ་དེ་གཉིས་ཕྱོགས་ཀྱི་སྤྱི་པའི་རྩ་དོན་གྱི་ཐོག་ལ་བྱེད་ཀྱི་ཡོད་རེད། ད་གང་ལྟར་ལས་འགུལ་བྱེ་བྲག་པ་ག་རེ་སྤེལ་གྱི་ཡིན་འདི་མི་ཡོང་རོགས་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ཡོང་རོགས་བྱེད་མ་རེད། འདི་ཁྱོད་ཚོས་ང་ཚོ་ཡོང་དགོས་ཡ་རྒྱུ་མཚན་མེད། ཁ་སང་ང་ཚོ་བྱེད་དུས་ཁྱོད་ཚོ་ཚུར་སླེབས་མ་སོང་ཨ་ཟེར་བ། འདུག་བྱས་རྗེས་སྤྱི་པའི་རྩ་དོན་དང་སྤྱི་པའི་གི་ལས་འགུལ། སྤྱི་པའི་བོད་སྤྱི་པའི་གི་རྩ་དོན་གྱི་ད་གང་ལྟར་ལས་འགུལ་དེ་འདྲ་བྱེད་དུས་ཙམ་པ་ནུས་པ་ཁོ་རང་ཡོད་མ་རེད། ནུས་པ་མེད་པ་རེད། ད་དེ་ལས་འདུག་ཟེར། ཨ་ནི་ཚོགས་པ་གི་ནང་ལ་ཡ་ཡར་མར་ཕར་འཛིང་ཚུར་འཛིང་བྱས། ཁྱོད་དང་ང་བྱས་འདི་ཕར་ཕྱོགས་ཀྱི་རེད་ལ་ཚུར་ཨ་ནི་རྒྱུན་ལས་འདམ་མི་འདུག་ཟིང་རྒྱབ་ཟིང་རྒྱབ་ཚུར་མཐའ་མ། ད་ངས་ཚང་མ་གསལ་པོ་ཞིག་ཞུ་དགོས་ཡ་ཡོད་མ་རེད། མཐའ་མ་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ག་རེ་ཟ། ཡོད་པ་དེ་མེད་པོ་ལ་བཏང་། ད་ར་དེ་ཆོས་སྐུ་ལ་བཏང་། དེ་ནི་ཚོགས་པ་དེ་གའི་ཕར་འཛིང་ཚུར་འཛིང་ཡར་འཛིང་མར་འཛིང་བྱས། ཚོགས་མི་དེ་གའི་ཆ་ཚང་མེད་པ་བཟོས། མི་མང་དེ་གའི་ཡོང་ཡ་མེད་པ་བཟོས། མི་མང་མཇུག་མ་ཡོང་མཁན་དེ་གའི་སེམས་ཤུགས་ཆག་ནས། ད་འགྲོ་གི་མེད། མགོ་ན་གི་འདུག་ཟེར། སེམས་ཤུགས་མེད་པ་མ་རེད་ད། ཐུག་པ་བསྐོལ་ནས་མགོ་ན་དེར་མི། ད་འགྲོ་གི་མེད། ད་ཡིན་ན་ང་ད་དཀོན་མཆོག་གསུམ་ད་བྱེད་ཀྱི་མེད། བོད་ལ་ད་ཤ་ཚ་ཡོད། ཞེན་ཁོག་ཡོད། བོད་པའི་རྩ་དོན་ལ་ཡ་དེ་ཡོད། ཡིན་ནའི་ད་དེ་ཚོགས་པ་དེ་གའི་ད་གཡས་དང་གཡོན་ཟེར་ཡ་དེ་རྦད་དེ་མགོ་ན་སོང་ན་ནི། མི་རྦད་དེ་མགོ་ན་ནི། སེམས་ཤུགས་ཡོད་པ་དེ་གའི་མགོ་ན་གི་ཡོད་རེད་ད། དངོས་གནས་ད་ངས་དེ་ཞུ་དགོས་ད། སེམས་ཤུགས་ཡོད་པ་དེ་གའི་གི་མཉམ་ཞུགས་བྱེད་དགོས་མ་རེད་ད། གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། སེམས་ཤུགས་ཡོད་པ་དེ་གའི་གི་ཁོ་གཡས་བྱེད་ཀྱི་ཡོད་མ་རེད། གཡོན་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཆོ་མེད་པའི་ལས་ཀ་བྱེད་ཀྱི་ཡོད་པ་དེ་མཐོང་གི་ཡོད་རེད། ཆོ་མེད་པའི་ནང་འཁྲུག་དེ་རྒྱག་གི་ཡོད་པ་དེ་མཐོང་གི་ཡོད་རེད། ག་དགུ་ཅིག་རག་རྒྱུ་མེད་པའི་མཐའ་མ་དེ་ལ་སྟོང་པ། ད་ཅི་ནང་བཞིན། ཚོགས་པ་སྟོང་པ། རྒྱུན་ལས་མེད་པའི་སྟོང་པ། ལས་འགུལ་མེད་པའི་སྟོང་པ། བེང་ནང་ལ་དངུལ་མེད་པའི་སྟོང་པ། ནུས་པ་མེད་པའི་སྟོང་པ། སྟོང་པ་སྟོང་རྐྱང་ཆགས་ཀྱི་ཡོད་པ་དེ་གང་ཚང་། བྱས་ཙང་མཐའ་མ་དེ་ལ་ཡ་རག་ཡ་དེ་གང་ཡང་མེད་བསྡད་པ་དེ་ད་ང་ཚོས་ར་སྤྲོད་ཐུབ་ཡོད་རེད་ད། ད་ལོ་རྒྱུས་ཟེར་ཡ་དེ་ཐོག་ནས་ཁོ་ར་སྤྲོད་ལེན་བྱས་རེད་བ། ཁེ་དང་གྱོང་གི་དེ་ལེན་བྱས་ང་ཚོ་ཕྱག་ལས་གནང་ཡ་དེ་དཔེ་གལ་ཆེན་པོ་རེད། བོད་ལ་བསམ་གྱི་ཡོད་ན། བོད་དང་བོད་མི་ལ་བསམ་གྱི་ཡོད་ན། བོད་སྤྱི་པ་ལ་བསམ་གྱི་ཡོད་ན། ཨ་ནི་འདི་དུས་ནམ་ཡང་གནང་རྒྱུ་ཡོད་མ། བོད་སྤྱི་པ་ལ་བསམ་གྱི་ཡོད་ན། ཨ་ནི་སྤྱི་པའི་རྩ་དོན་གྱི་ཐོག་ལ་གཏོར་བཤིག་བཏང་མཁན། མཐུན་སྒྲིལ་ལ་གཏོར་བཤིག་བཏང་མཁན། ནུས་པ་མེད་པ་བཟོ་མཁན་དེ་གའི་ཚང་མ་ལ་ང་ཚོ་ཚང་མས་ངོས་འཛིན་གནང་དགོས་རེད། དེ་ངོས་འཛིན་གནང་རྗེས་ཕྱག་ལས་གནང་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ཡག་པོ་ཡོད་རེད། འོ་འདི། དེ་འདྲ་བར་དུ་ཉམས་མྱོང་། ང་རང་རང་ཉམས་མྱོང་མཐོང་སོང་། ད་བོད་ལ་གཅིག་ཕྱིན་རྗེས་གཞིས་ལུས་བོད་རིགས་སྤུན་ཟླ་དེ་གའི་གདོང་ལ་གཅིག་བལྟས། དེ་གའི་གི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་གའི་ལ་ཉིན་རེ་ཉིན་རེ་འཚོ་བའི་ནང་དཀའ་ངལ་ག་འདྲ་ཞིག་འདུག་ཉིན་རེ་ཉིན་རེ་གཅིག་སེམས་ནང་ལ་ག་འདྲ་ཞིག་འདུག་རེ་བ་ག་འདྲ་ཞིག་འདུག་གཅིག་བལྟས་སུ་འདུག་ན་རེ་བ། ཁོག་པ་ནང་ནས་མིག་ཆུ་ཤོར་གི་ད། མིག་གི་མདུན་ནས་མིག་ཆུ་མ་ཐོན། ཁོག་པའི་ནང་ལོགས་ནས་རང་རང་སོ་སོའི་གི་སེམས་ནང་ལ་ཨ་ཁ་བསམ་ཡག་ཞིག་ཡོད། ཨ་ཁ་བསམ་ཡག་ཞིག་ང་ཚོ་བཙན་བྱོལ་ལ་ཐུག་པ་དེ་གས་བསྐོལ་ནས་བསྡད་ཡོད། ཐུག་པ་དེ་ནང་ལོགས་ལ་བསྐོལ་ནས་བསྡད་ཡོད། ཐུག་པ། ཐུག་པ་ཕྱི་ལ་ཕར་ཁ་བཏང་ནས་བསྐོལ་ཡག་མ་རེད་ད། ཐུག་པ་ནང་ལོགས་ལ་བསྐོལ་ནས། ཐུག་པ་ནང་ལོགས་ལ་བསྐོལ་ནས་བསྡད་ནས་ཨ་ནི་ སེམས་པ་སྐྱོ་ཡག་ཅིག་ཡོད། སོ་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 དཀོན་མཆོག་གསུམ་ང་ཚོ་དངོས་གནས་དྲང་གནས་འགྲིག་གི་མི་འདུག་ཨ། བོད་ནང་བཞུགས་པའི་གཞིས་བཞུགས་བོད་རིགས་སྤུན་ཟླ་ལ་རེ་བ་ད་གམ་སེ་རྒྱག་གི་འདུག་ཁོ་ཚོའི་སེམས་ནང་ལ་འདུན་པ་དེ་འདྲ་ཞིག་འདུག་ཁོ་ཚོའི་སེམས་ནང་ལ་རྒྱལ་བ་རིན་པོ་ཆེ་ལ་དད་པ་དེ་འདྲ་ཞིག་འདུག་ང་ཚོ་བོད་གཞུང་ལ་རེ་བ་ད་གམ་སེ་རྒྱག་གི་འདུག་ཕྱི་ལོགས་ལ་ཡོད་པའི་བོད་པ་ཚོ་ལ་རེ་བ་ད་གམ་སེ་འདུག་ཡིད་ཆེས་ད་གམ་སེ་འདུག་ང་ཚོ་ཕྱི་ལོགས་ལ་དཀོན་མཆོག་གསུམ་ནང་ལོགས་ཀྱི་ཐུག་པ་དེ་བསྐོལ་མ་ཚར་བ་དེ་ཡོད་ད། ང་སྐབས་རེ་སྐབས་རེ་དཀོན་མཆོག་རྒས་ན་རྒས་མ་ཤེས་ངུ་ན་ངུ་མ་ཤེས་ཟེར་ཡ་དེ་ཆགས་ཀྱི་འདུག་ཇོ་རིན་པོ་དེའི་གནས་ཚུལ་དེ་གི་མཐོང་ཡོང་དུས། བྱེད་ཀྱི་འདུག་དངོས་གནས་བྱེད་ཀྱི་འདུག་ད། ཅིག་བསམ་བློ་ཅིག་བཏང་ཡོང་དུས་སེམས་སྐྱོ་དགོས་ཡ་རེད། བསམ་བློ་བྱེད་དུས་གད་མོ་འདྲ་ཤོར་དགོས་ཡ་ཅིག་རེད་བ། དེ་འདྲ་ཡོང་བྱས་ཙང་ངས་ད་གང་ལྟར་ག་རེ་ཡིན་ན་མིན་ན་སོ་སོ་གི་བསམ་ཚུལ་གི་དེ་དུ་མ་བཤད་ཀྱི་ཡོད། དེ་བཤད་ནས་ཕན་ཨེ་ཐོགས་ཤིག་བསམ་ནས་རེད་བ། ང་ཚོའི་ནང་གི་ཐུག་པ་ནང་ལ་བསྐོལ་ཡ་དེ་ད་བསྐོལ་རྒྱུ་མི་འདུག་འཇོན་པོ་ཡོད་ན་དགོས་པོ་ཡོད་ན་བཤད་ཐུབ་ཀྱི་ཡོད་ན་ད་ཕར་ཁ་བཏང་ནས་བཤད་ད། ད་ག་རེ་བཤད་བཤད་འདུག་ག་རང་དབང་ལུང་པར་འདུག་ག་རང་དབང་ལུང་པ་སླེབས་དུས་ཡང་ཞེད་ཀྱི་འདུག་ག་བཤད་ཡ་ལ་ཞེད་ཀྱི་འདུག་ཐོན་ཡ་ལ་ཞེད་ཀྱི་འདུག་ང་ཅིག་འགྲོ་གི་ཡོད། ང་བོད་ལ་འགྲོ་གི་ཡོད། གཉིད་ཆེ་པོ་རེད། ང་ཅིག་བྱེད། ང་འོད་ཟེར་རག་མ་རེད་གསུངས་བྱས། ངས་ཞུ་གི་ཡོད། དེ་འདྲ་བར་དུ་ང་ཚོ་ལྟ་བུ་ཆ་བཞག་ན་བོད་ལ་སྐྱེས་མགྱོགས་མི་རེད། དེ་འདྲ་བར་དུ་ཞེད་ནས་ཡོང་རེད། ད་ཁོས་ཅིག་བྱེད་ཀྱི་རེད། ད་ཁོས་འཇུ་གི་རེད། ད་ཁོས་བཙོན་ཁང་བཅུག་གི་རེད། ད་ཟེར་ཡོང་རེད། ད་རང་དབང་ལུང་པ་ཨ་མི་རི་ཀའི་སྟོབས་ཆེན་ཨ་མི་རི་ཀའི་དམངས་གཙོ་ཆེ་ཤོས་དང་རང་དབང་ཆེ་ཤོས་ཀྱི་ལུང་པ་དེ་ལ་སླེབས་ནས་ད་དུང་ཞེད་ནས་བསྡད་དགོས་བྱུང་ན་དེ་ངའི་མི་ཚེ་དེ་འཕྲོ་བརླག་རེད། ད་ང་འགྲོ་བ་མི་གཅིག་ལ་སྐྱེས་པའི་གི་འགྲོ་བ་མི་གཅིག་གི་སྐྱེས་པའི་གི་ད་གང་ལྟར་ང་རང་ཆས་སུ། སྐྱེས་ཡོང་པའི་ཁ་ཐུག་ནས་རང་ཆས་སུ་ཡོད་པའི་ཐོབ་ཐང་དེ་ང་འགྲོ་བ་མིའི་ཐོབ་ཐང་དེ་རེད། སྨྲ་བརྗོད་ཀྱི་རང་དབང་དེ་རེད། འདི་མ་རྡོག་རྫིས་བཏང་བྱས་གཅིག་བྱེད་དགོས་ཡོད་གཉིས་བྱེད་དགོས་ཡོད་ལབ་ན་ད་ཁྱོད་རང་མི་ཚེ་དེ་དཔེ་སྟོང་ཟད་རེད། སྙིང་པོ་མེད་པ་ཆགས་པ་རེད། བྱས་ཙང་ང་དེ་འདྲ་འཛེམ་ཟོན་བྱེད་ཀྱི་མེད། བཀྲ་ཤིས་བདེ་ལེགས་རེད། བཏང་གི་ཡོད་ན་ནི་ཡག་པོ་རེད། བཏང་གི་མེད་འུ་ཅག་འདྲ་གི་མེད་ན་ཁྱད་པར་ཅི་མེད། ང་རང་གི་ཆེས་མཐོའི་བླ་ན་མེད་པའི་གི་ཐོབ་ཐང་དེ་ངས་བློས་བཏང་ཐུབ་ས་མ་རེད་ཟེར་མཁན་འོ་དེ་རེད། ངའི་སེམས་ནང་ལ་འདུན་པ་ག་རེ་ཡོད་པ་རེ་བ་ག་རེ་ཡོད་པ་འདི་ངས་བཤད་ཡོང་གི་རེད། ག་དུས་ཡིན་མིན་འདི་ང་རང་ཚོ་བོད་མི་ངོ་རེ་ངོ་རེ་འདི་གློད་པ་ཡིན་ན། ཁྱེད་རང་གིས་ཁེ་གྱོང་མ་ཤེས་པ་རེད། ང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་འགྲོ་བ་མིའི་གི་ཐོབ་ཐང་གི་ནང་ནས་ད་ཕ་མ་དང་སྤུ་གུ་ཐུག་མ་ཐུབ་པ་རེད་པ། ཕ་མ་དང་སྤུན་མཆེད་ཐུག་མ་ཐུབ་པ་རེད་པ། འགྲོ་བ་མིའི་སྐྱེས་ཡོང་པའི་ཁ་ཐུག་ནས་རང་ཆས་སུ་ཡོད་པའི་ཐོབ་ཐང་ཚོ་ང་ཚོ་ལ་ཡོད་མ་རེད་ད། ཕ་མ་ཐུག་ག་འགྲོ་གི་ཡིན་ཟེར་ན་ཐུག་ག་ལས་སླ་པོ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། སྤུན་ཀྱག་ཐུག་ག་འགྲོ་གི་ཡིན་ཟེར་འགྲོ་ཐུབ་ཀྱི་ཡོད་མ་རེད། ཆབ་སྲིད་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད་ད། ང་ཕར་ཕྱིན་བྱས་སྐད་འབོད་རྒྱག་གི་ཡིན། ངོ་རྒོལ་རྒྱག་གི་ཡིན། དེ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད་ད། ཕ་མ་ཐུག་གི་ཡིན། སྤུན་ཀྱག་ཐུག་གི་ཡིན། ང་བོད་པ་ཡིན། བོད་མཐོང་སྙིང་བྲོ་གི་འདུག་ཟེར་གྱི་ཡོད་རེད། འདི་ཡང་རག་གི་ཡོད་མ་རེད་ད། ད་ང་ཚོ་ཞེ་པོ་ཞེ་པོ་ཅིག་ཞེ་པོ་ཅིག་འཛེམ་ཟོན་བྱེད་ཡག་གི་དེ་ག་ལྷག་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་དུས་ཙམ་པ་ད་དེ་ངེད་ཀྱི་བསམ་ཚུལ་དེ་རྣམ་པ་ཚོ་ལ་དེ་ཞུ་ཡག་ཡིན། ད་གལ་ཆེ་ཤོས་དེ་ད་ལྟ་མ་བྱུང་སྔོན་འགོག་ད་རིང་སང་ཉིན་ཡང་གསུར་དུ་མ་སོང་ནས་དྲི་མ་ཏོག་ཙམ་བྲོ་ཉེ་འགྲོ་བའི་འདུག་བ། ཡང་ཅིག་ཚར་རེ་པར་ཅིག་ལངས་ཡོད། ཁ་སང་བར་སྐབས་ཅིག་ལས་ཞེ་དྲག་ཡག་པོ་བྱུང་འདུག་བ། ད་ལྟ་མུ་མཐུད་ནས་འགྲོ་དགོས་རེད། རྒྱལ་གཅེས་དཔའ་བོའི་བློ་དབང་རང་བཙན་ལགས་ཁོ་རང་གི་རེ་བ་དེ་དེ་རེད། ང་ཚོ་མཐུན་སྒྲིལ་བྱེད་རོགས་གྱིས། ང་ཚོ་རྒྱ་མི་གུང་ཁྲན་གྱི་རྩབ་ཡོང་པའི་ཁ་ཐུག་ལ་ཡ་དབུས་གཙང་རེད་ཟེར་ལོགས་ཀ་བཞག་ཡོད་མ་རེད། རྩབ་རེད། མདོ་སྟོད་རེད་ཟེར་ལོགས་ཀ་བཞག་ཡོད་མ་རེད། མདོ་སྨད་རེད་ཟེར་ལོགས་ཀ་གཅིག་པ་གཅིག་རྐྱང་རྩབ་རེད་ད་ཟེར། ཁོ་རང་ནམ་རྒྱུན་ནས་སྐད་ཆ་དང་ཨེ་འདྲ་ཡོད་རེད། ང་དེ་ལྟ་དེ་ར་དངོས་གནས་སྙིང་རྗེ་དཔེ་གཅིག་དྲན་ཡོང་གི་འདུག་སེམས་ནང་ནམ་རྒྱུན་རྩབ་རེད་ད་ཟེར་གི་འདུག་ཨ་ན་བུ་ཟེར་དེ་ཅི་ད། ཁོ་རང་ནམ་རྒྱུན་སྐད་ཆ་བཤད་ན་ད་ག་རང་ཡོད་རེད་ད། ད་གྲོངས་ཡ་ལ་སྐར་མ། སྐུ་ལུས་མེ་མཆོད་ཕུལ་ཡ་ལ་སྐར་མ་50་ལྷག་ཡོད་ས་མ་རེད། དེ་ཁ་ཆེམས་བཞག་པའི་ཁ་ཐུག་སེམས་ནང་ལ་ཅིག་འཇིགས་སྣང་དང་ཚོར་སྣང་དང་དངངས་སྐྲག་དང་ཟེར་ཡ་ཁྱོན་ནས་མི་འདུག་བ། ནམ་ཞག་རྒྱུན་ལྡན་གྱི་སྐད་ཆ་ག་རེ་བཤད་པ་བཤད་སྟངས་ད་ག་རང་བཤད་ནས། དངོས་གནས་དྲང་གནས་ཀྱི་ད་གང་ལྟར་དཔའ་བོ་ཟེར་ན་འདི་འདྲ་ཞིག་རེད་བསམ་གྱི་འདུག་ངས་དངོས་གནས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་བློས་བཏང་ཐུབ་པ། བློས་བཏང་པ་དེ་ཅིག་འཚབ་འཚུབ་དང་ཚ་གི་ཚ་གི་དང་ཅིག་ག་རེ་ཟེར་དགོས་རེད། ཅིག་ཞལ་ཆེམས་དང་དེ་འདྲ་མེད་པ་བྱས་ཅིག་བཏང་བཞག་པ་ཡིན་ན་ཡང་ག་རེ་ཟེར་འགྲོ་ཡོད་ན་རེད་བ། ཁོ་ར་བཟི་ཅིག་བཏང་པ་རེད་ཟེར་སྲིད་ཀྱི་རེད་བ། ཡང་དེ་སྨྱོན་པ་རེད་ཟེར་སྲིད་ཀྱི་རེད་བ། ད་ཞལ་ཆེམས་དཔེ་མ་སྲིད་པའི་སྤུས་དག་ཅིག་ཆ་ཚང་ང་ཅིག་སྒང་ལ་ཡ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་ཡ་བླ་ན་མེད་པའི་གུས་ཞབས། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་པ། ང་ཚོ་དམངས་གཙོ་དེ་ཡར་རྩོད་མི་དགོས་པའི་ཐོག་ནས་མར་གནང་བཞག་པ། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་ཚོ་ཚང་མ་རྒྱས་ཤིང་རྒྱས་པ་བཏང་རོགས་གྱིས། ད་འཁྲུངས་སྐར་སླེབས་འགྲོ་ཡོད་ཙང་ཡང་འཁྲུངས་སྐར་དེ་ལ་གནོད་སྐྱེལ་གི་རེད་བསམ་པ་རེད། ད་བསམ་བློ་བཏང་ཤེས་མཁན་མི་གཅིག་གིས་དེ་འདྲ་བཏང་ཐུབ་ཀྱི་ཡོད་རེད་ད། ཕྱོགས་གང་ས་ཅི་ཐད་ནས། ད་ག་ནང་བཞིན་ད་དེ་སྐུ་ལུས་མེ་མཆོད་ཕུལ་སོང་ཡང་དེ་ང་ཚོ་གཞས་དང་ཞབས་བྲོ་འཁྲབ་སྒོར་གཞས་རྒྱབ་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་བྱས་བསྡད་མཁན་དེ་གས་ལ་ཡང་ཁོ་ཚོ་དེ་གས་མཚམས་འཇོག་བྱས་ཁོ་ཚོ་ལ་གནོད་ཅིག་སྐྱེལ་གི་རེད་བསམ་ནས་འདི་ཡིན་ཅེས་བསམ་བློ་ཐོངས་ཡོད་རེད། རེད་བ། ད་ག་ནང་བཞིན་དེའི་ནང་ལ་ཡ། ཅིག་ང་རང་ཚོ་མཐའ་མ་མཐའ་མ་གི་ད་གང་ལྟར་བོད་པ་ཟེར་ཡ་དེ་ལ་དཀའ་ངལ་འཕྲད་དགོས་དེ་རང་གི་ཕ་ཡུལ་ཤོར་ནས་རང་དབང་མེད་ནས་རང་བཙན་མེད་ནས་ཨ་ནི་དཀའ་ངལ་ཨ་མ་དེ་འཕྲད་ས་དེ་དེ་རེད་ཟེར་ནས་ཁོ་རྩ་བ་དེ་ཁོ་རང་བཏོན་བཞག་འདུག་བ། དེ་སྐྱག་ཅིག་སྐྱག་དམ་པ་རེད་ད། ངས་ནམ་འདི་ཡིན་ཐག་ཆོད་རེད། ང་ཚོ་བོད་པ་སྤྱི་བོ་གནམ་བསྟན་ཚང་མས་ཧ་གོ་རེད། ང་ཚོ་ལུང་པ་ཤོར། རེད་བ། སྤྱི་ལོ་1959་གི་ལོ་ལ་ཡ་ཆ་ཚང་ཞིག་ཤོར་འདི་སླེབས་ནས་ད་དེ་འདྲའི་དཀའ་ངལ་འདི་ག་ཆ་ཚང་ཞིག་འདུག་འཕྲད་པ་རེད་བ། དེ་བདེན་པ་རེད་བ། བྱེད་དུས་ཙམ་པ་འདིའི་ཁ་ཆེམས་ཀྱི་ནང་ལ་མ་རིམ་པ་ཅན་དུ་གཅིག་གཟིགས་དང་། སྒང་ལ་ཡ་བཀུར་འོས་རྩ་བའི་བླ་མ་ལ་ཡ་བཀུར་འོས་ཀྱི་དེ་ག་ཆ་ཚང་བྱས། དམངས་གཙོ་དེ་ཚོ་ཚང་མ་གི་ཐོག་ལ་གནང་བཞག་གསོལ་རས་གནང་བཞག་པ་དེ་ག་ཆ་ཚང་ང་སོང་། བོད་མི་གི་ནང་ལ་དེ་འདྲ་མཐུན་སྒྲིལ་མེད་བསྡད་པ། ང་ཚོ་ནང་ལོགས་ལ་ཐུག་པ་བསྐོལ་ནས་བསྡད་བསྡད་པ་དེ་ཁོ་རང་གི་གསལ་ཤོས་ཅིག་ཧ་གོ་གི་རེད་བ། ས་གནས་ནིའུ་ཡོག་ལ་ད་བསྡད་བསྡད་པ་རེད་བ། ང་ནས་བསྡད་པ་དང་འདི་གས་ཀྱི་ཐོག་ལ་འཆམ་མཐུན་བྱེད་དགོས་ཀྱི་ཡོད་པ་དེ་གས་གཅིག་དང་། དེ་ནས་བོད་པའི་ཆོས་དང་རིག་གཞུང་གི་ཐོག་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་གཅིག་དང་། དེ་ནས་མང་པོ་ཞེ་པོ་ཅིག་བྱུང་བ་ནི་ཡང་བོད་ཀྱི་ནང་ལ་ཡ། གཞིས་ལུས་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་གིས་ཡང་རྦད་ ག་རེ་ཟེར་དགོས་རེད། ད་གང་ལྟར་སེམས་ཀྱི་ཚོར་སྣང་དང་ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་གི་ཐོག་ནས་ཞེ་པོ་ཅིག་ཟང་ངེ་ཟིང་ངེ་བྱས་པ་ཡིན་ན་ག་ཚོད་རྩ་མེད་འགྲོ་གི་རེད་བོད་ནང་ལ། བོད་ནང་མི་ལ་ཡ་ཁྱོན་ནས་བཤད་དགོས་ཡ་མེད་ཟེར་ནས་གསུངས་བཞག་འདུག་བ། བདེན་པ་རེད། ད་བཤད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གི་ཉེན་ཁ་ཚ་པོ་དེ་འདྲའི་གི་གནས་ཚུལ་དཀའ་ངལ་ཆེན་པོ་དེ་འདྲའི་ཅིག་གི་འོག་ལ་ད་དུང་ཡིན་ནའི་སེམས་ཤུགས་མ་ཆག་པ་བསྡད་ཡོད་རེད་བ། འོ་དེ་འདྲ་རེད། ད་ང་ཚོ་བཙན་བྱོལ་གི་ནང་ལ་ཡ་ད་བར་སྐབས་ཅིག་ལ་རྦད་ག་རེ་ཟེར་དགོས་རེད། ངས་ཁ་སང་ཞུས་པ་ནང་བཞིན་འདྲེ་ཤར་སྒོའི་གནས་སུ་ཆས་པ་ལ་ཀླུ་ནུབ་སྒོར། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོར་གཏོང་བ་དོན་རེ་བྱུང་ཟེར། འདྲེ་ཤར་ལ་བཞག་གཏོར་མ་ནུབ་ལ་བརྒྱབ་ནས་བསྡད་བསྡད་པ་འདི་གས་མཐོང་ནས་ཨ་ནི་འཆམ་པོ་བྱེད་མཐུན་པོ་བྱེད། ཡོད་མ་རེད་ད། ང་ཚོ་དཀའ་ངལ་གཅིག་པ་གཅིག་རྐྱང་འཕྲད་ཡོད་རེད་ད། གཅིག་པ་གཅིག་རྐྱང་རེད་ད། ང་ཚོ་ལ་ཡ་གསལ་ཞིང་དག་པ་ཅིག་སྟོན་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་ངས་ད་རེས་འཕྲོད་བསྟེན་འདི་ཡང་མ་རྦད་དེ་ནར་འགྲོ་ས་རེད། བྱས་ཙང་མཐའ་དོན་འདི་ལ་ཡ་ང་ཚོ་བཙན་བྱོལ་གྱི་ནང་ལ་ཡ་ཚང་མས་དཔའ་བོ་རང་བཙན་བློ་དཀར་ལགས་ཁོ་རང་ཁ་ཆེམས་བཞག་པ་ནང་བཞིན་བྱས་འཆམ་པོ་བྱེད་རོགས་བྱེད། མཐུན་པོ་བྱེད་རོགས་བྱེད། ལྟ་བ་རང་བཙན་གྱི་ལྟ་བ་འཁྱེར་ཆོག་གི་རེད། དབུ་མའི་གི་ལྟ་བ་འཁྱེར་ཆོག་གི་རེད། དགག་པ་སྐྱོན་རེ་མ་གནང་རོགས་གནང་། གང་ཡིན་ཟེར་ན། ང་ཚོ་དམངས་གཙོ་ཡང་དག་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་ཡོད་རེད། འདིའི་དགོངས་པ་བཞེས་དགོས་ད་དང་པོ་དེ། ཡང་དག་པའི་གི་དམངས་གཙོ་དེ་རྒྱལ་བ་རིན་པོ་ཆེས་ང་ཚོ་ལ་གནང་ཡོད་རེད། དཀོན་མཆོག་གསུམ་དམངས་གཙོ་ཁྱོན་ནས་རྩོད་མི་དགོས་པའི་ཐོག་ནས། དམངས་གཙོ་རག་ཡག་གི་དོན་དག་ལ་མིའི་སྲོག་མང་པོ་བློས་བཏང་ཡོད་རེད། མི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་གི་སྲོག་བློས་བཏང་ཡོད་རེད། མཁྱེན་སོང་ང་། དབང་ཆ་འཐབ་རྩོད་ཀྱི་ཐོག་ལ་ཡང་མི་གསོད། ད་གང་ལྟར་ཁྲག་གི་འཁོར་ལོ་བསྐོར་རྗེས་གང་ལྟར་དམག་ཁོ་རང་བརྒྱབ་ནས་ལོ་དང་ལོ་དམག་བརྒྱབ་ནས་བརྒྱབ་ཡོད་རེད། རྒྱལ་ཁབ་གཞན་པ་གི་ལོ་རྒྱུས་ལ་གཟིགས་དང་། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་གནང་ཡོད་རེད། ད་ང་ཚོ་ཡོང་ས་མ་རེད། ཡར་བཞེས་རོགས་གནང་ཟེར་ཐེངས་མ་མང་པོ་ཞུས་པ་རེད། སྔོན་མ་མ་གནང་པའི་ཁ་ཐུག་ལ་ང་ཚོ་འཇོན་ས་མ་རེད། ཡར་བཞེས་འགྲིག་གི་མ་རེད་ད། ད་ང་མ་བསྡད་པ་ནང་བཞིན་ལས་ཀ་བྱེད་ཤོག་ཨ། ཉི་མ་གཅིག་ང་བསྡད་ཀྱི་མ་རེད་ད། ང་མ་བསྡད་པའི་ཉིན་དེ་ཁྱེད་རང་ཚོ་བྱིའུ་ཕྲུག་ཐང་ལ་སླེབས་པ་ནང་བཞིན་ལྷག་གི་རེད་ད། ད་དེ་འདྲ་ནས་ཉམས་མྱོང་བསགས་ཤོག་ཨ། ཉམས་མྱོང་བསགས་ཤོག་ཨ། མ་གནང་བ་རེད། མཁྱེན་སོང་ཨ། དེ་འདྲ་བར་དུ་འཛམ་བུ་གླིང་འདིའི་ནང་ལ་རང་གི་དབང་ཆ་ཡར་སྲུང་སྐྱོབ་བྱེད་མཁན་ཅིག་མ་གཏོགས་མི་དགོས་ཟེར་ནས་མར་གནང་མཁན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་གཏོགས་བྱུང་ཡོད་མ་རེད། བླ་ན་མེད་པའི་དབུ་ཁྲིད་ཅིག་གིས་འདུག་སེ་མར་གནང་བསྡད་པ་དེ་ང་ཚོས་ངོས་འཛིན་གནང་དགོས་ད། དམངས་གཙོ་ཡང་དག་པའི་ཁེ་དབང་དེ་མར་གནང་ཡོང་པའི་ཁ་ཐུག་ལ་དམངས་གཙོ་ཡང་དག་པའི་ནང་ལ་ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ཡིན་ནའི་ཡོང་ཆོག་གི་རེད། ངས་དགག་པ་རྒྱག་གི་མེད་ད། ཁྱོན་ནས་རང་བཙན་རྩོད་མཁན་དགག་པ་རྩ་བ་ཉིད་ནས་རྒྱག་གི་མེད་ངས། འོ་ཡ། རང་ཐག་རང་གཅོད་རྩོད་མཁན་ཡིན་པ་དང་དུས་ནམ་ཡང་རྒྱག་གི་མེད་དགག་པ། དབུ་མ་རྩོད་མཁན་ཡིན་ན་དགག་པ་དུས་ནམ་ཡང་རྒྱག་གི་མེད། རེད་བ། ད་ག་ནང་བཞིན་རང་ཐག་རང་གཅོད་རང་བཙན་བ་ག་རེ་ཟ། ཨ་ནི་དབུ་མ་ལམ་དབུ་མ་ཨ་ནི་བདེན་པའི་ཨུ་ཚུགས་ཟེར་ནས་ང་ཚོ་བཞི་རེ་ལྔ་རེ་བཏོན་ཡོད་རེད་བ། དེ་འདྲ་བ་དུ་ར་བོད་པའི་ནང་ཆབ་སྲིད་ཀྱི་ལྟ་གྲུབ། གཞི་བཅོལ་ལ་ཡ། དམངས་གཙོ་གི་ཐོབ་ཐང་རེད་ད། སུས་ག་རེ་རྩོད་པ་ཡིན་ནའི་རང་རང་སོ་སོ་གི་ཐོབ་ཐང་རེད། དེ་ང་ཚོ་དགག་པ་རྒྱག་ཉན་གྱི་མ་རེད། དེ་དགག་པ་རྒྱག་ན་གཞི་རྩའི་དམངས་གཙོའི་ལྟ་གྲུབ་ལ་དགག་པ་རྒྱག་གི་རེད། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་བར་དུ། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་བར་དུ་སྐུ་ལས་བསྐྱོན་ནས་བོད་པའི་ཆབ་སྲིད་དང་ཐད་ཀར་འབྲེལ་བ་ཡོད་པ་ཕྱག་ལས་ཆེ་ཤོས་དེ་དམངས་གཙོ་ཡང་དག་པའི་ལམ་ཁ་ལ་ཁྲིད་བྱས་དམངས་གཙོ་ཡང་དག་པ་ཅིག་ང་ཚོ་གནང་བཞག་པ་འདི་རེད། ད་དེ་ངོས་འཛིན་གནང་དགོས་ད་ཆབ་སྲིད་ཀྱི་ཐོག་ནས། མི་རིགས་ཀྱི་ཐོག་ནས་མདོ་དབུས་ཁམས་གསུམ་ཆ་ཚང་བ་ཅིག་བླ་མ་གཅིག་གི་འོག་ལ། གཞུང་གཅིག་གི་འོག་ལ་འདུས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་འདིའི་སྐུ་དྲིན་རེད། ང་ཚོ་བོད་བཙན་པོའི་རྒྱལ་རྒྱུད་འཐོར་བའི་རྗེས་ལ་ཡང་ང་ཚོ་མདོ་དབུས་ཁམས་གསུམ་ཆ་ཚང་སྒྲིག་འཛུགས་གཅིག་གི་འོག་ལ་འདུས་ཐུབ་པ་དང་སྒྲིག་འཛུགས་གཅིག་གི་འོག་ལ་འགྲོ་ཐུབ་པ་བྱུང་ཡོད་མ་རེད། ལོ་རྒྱུས་ལ་གཟིགས་དང་བྱུང་ཡོད་མ་རེད། ད་བོད་སིལ་བུ་འཐོར་བའི་རྗེས་ལ། དགའ་ལྡན་ཕོ་བྲང་གི་ཟིན་པའི་ཁ་ཐུག་ལ་ཡང་མདོ་དབུས་ཁམས་གསུམ་ཆ་ཚང་ཡོད་མ་རེད། དེའི་སྔོན་ལ་གཙང་པོ་སྡེ་པ་གཙང་པོ་གི་ཟིན་པའི་ཁ་ཐུག་ལ་མདོ་དབུས་ཁམས་གསུམ་ཆ་ཚང་ཡོད་མ་རེད། ས་སྐྱ་ཟིན་པའི་ཁ་ཐུག་ལ་ཡང་ད་ག་ས་བོད་ཆོལ་ཁ་གསུམ་ཟེར་ཡ་མིང་ཙམ་ཅིག་མ་གཏོགས་ཡོད་མ་རེད། ང་ཚོ་བཙན་པོའི་ཁ་ཐུག་ལ་ཡོད་རེད། མཁྱེན་སོང་ང་། བཙན་པོའི་རྒྱལ་རྒྱུད་དེ་འཐོར་བའི་རྗེས་ནས་བོད་སིལ་བུ་འཐོར་བའི་རྗེས་ལ་ཡང་ཆ་ཚང་བ་ཅིག་འཛིན་སྐྱོང་གཅིག་གི་འོག་ལ་ཡོད་མ་རེད། དེ་འདྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱ་གར་ལ་ཕེབས་རྗེས་ཁོང་གིས་གསར་དུ་བཙུགས་པའི་གཞུང་དེའི་ནང་ལ་ཡང་། སྨད་དར་རྩེ་མདོ་ནས་བྱས་ནས་སྟོད་མངའ་རིས་སྐོར་གསུམ་ཡོད་པའི་བོད་རིགས་གང་ཚང་གིས་མཉམ་དུ་བྲིས་པའི་གི་གཞུང་དེ་བཙུགས་ཡོད་རེད། བྱས་ཙང་འདི་བླ་ན་མེད་པ་ཆགས་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྒྱ་ཆ་99་དང་ཚེག་དགུ་གིས་གཅིག་གྱུར་གྱི་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པ་ངོས་འཛིན་ཞུས་བསྡད་ཀྱི་ཡོད་རེད། འདི་བླ་ན་མེད་པ་རེད། ད་དེ་གས་གནང་བའི་གི་ཐོག་ནས་ག་རེ་གནང་ཡོད་རེད་ཟེར་ན། ང་ཚོ་ཡང་དག་པའི་དམངས་གཙོའི་ལམ་ཁ་ཞིག་གནང་ཡོད་རེད། ཡང་དག་པའི་དམངས་གཙོའི་ལམ་ཁ་གི་ནང་ལ་ཡང་ཆབ་སྲིད་ཀྱི་ལྟ་གྲུབ་རང་རང་སོ་སོ་གི་ཟིན་ཆོག་གི་རེད། མཁྱེན་སོང་ང་། དེ་མེད་ན་དེ་ང་ཚོ་ཕར་ཁ་བཏང་ནས་ཕར་བཤད་བསྡད་ས་རྒྱ་ནག་དང་གཅིག་པ་གཅིག་རྐྱང་ཆགས་སོང་ང་། དབང་ཆ་གཅིག་སྡུད་ཀྱི་ལམ་ལུགས་ཆགས་སོང་ང་། རེད་པ། པར་ཊི་གཅིག་གི་གཟིམ་སྐྱོང་གི་གཞུང་ཆགས་སོང་ང་། ང་ཚོ་དེ་མ་རེད། ང་ཚོ་དམངས་གཙོ་ཡང་དག་པ་ཅིག་གནང་ཡོང་པའི་ཁ་ཐུག་ལ་ཆབ་སྲིད་ཀྱི་ལྟ་གྲུབ་ག་འདྲས་ཅིག་ཟིན་པ་ཡིན་ན་མི་རང་རང་སོ་སོ་གི་འདོད་པ་རེད། ད་མི་རང་རང་སོ་སོ་གི་རང་དབང་རེད། དུས་ནམ་ཡང་གཅིག་གིས་གཅིག་ལ་སྡུག་ཅག་ལབ་རེས་ཟེར་ཡ་དེ་ལབ་རྒྱུ་ཡོད་མ་རེད། དེ་ཐོབ་ཐང་རེད། དམངས་གཙོའི་ཐོབ་ཐང་། དེ་ནི་ང་ཚོས་དེ་འདྲ་བཤད་བསྡད་པའི་གོ་དམངས་གཙོ་དེ་ལས་ཆོ་མེད་རྒྱུ་ཆགས་སོང་བ་དེ། མི་གང་ཚང་གིས་ཁྱོད་རང་བསམ་པ་ནང་བཞིན་དེ་བྱེད་དགོས་ཡོད་ཟེར་ལབ་པ་ཡིན་ན། དེ་དམངས་གཙོ་མ་རེད་པ། བྱེད་དུས་ངས་ག་དུས་ཡིན་ན་ངའི་ལྟ་གྲུབ་དེ་རེད། ང་དེ་འདྲ་ཟེར་མྱོང་ཡོད། ཨེམ་ཆི་ལགས་ཁྱེད་རང་སྐབས་རེ་སྐབས་རེ་རང་བཙན་ཡིན་པའི་བཟོ་འདྲ་ཅིག་སྐབས་རེ་སྐབས་རེ་དབུ་མ་ཡིན་པའི་བཟོ་འདྲ་ཅིག་ག་རེ་རེད། ཟེར་མྱོང་ཡོད། ངས་ག་རེ་བྱེད་དགོས་རེད་ཟེར་ན། ངའི་སེམས་གཏིང་དེ་ནས་ག་རེ་ཡོད་རེད་ཟེར་ན། ང་ཚོ་དམངས་གཙོ་རེད། དམངས་གཙོ་ཡང་དག་པ་ཞིག་རེད། དམངས་གཙོ་ཡང་དག་པའི་སྤྱི་ཚོགས་ནང་ལ་ཡ་རང་རང་སོ་སོ་གི་ཆབ་སྲིད་ཀྱི་ལྟ་གྲུབ་ག་རེ་ཟིན་པ་ཡིན་ན་རང་ལ་རང་དབང་ཡོད་རེད་ད། འདི་དམངས་གཙོ་གི་ཆེས་བླ་ན་མེད་པའི་གི་ཐོབ་ཐང་། ཁེ་ཕན། དགེ་མཚན་ཆེ་ཤོས་དེ་འདི་རེད། དེ་རང་རང་སོ་སོ་གི་ཐོབ་ཐང་དེ་རང་རང་སོ་སོ་གི་བྱས་པ་དེ་སྤུས་དག་པོ་བྱས་བྱས་ཕྱིན། ང་ཚོས་བྱེད་ཀྱི་མ་རེད་ད། རང་བཙན་རྩོད་མཁན་ཡིན་ནའི་ད་རང་། དབུ་མ་རྩོད་མཁན་ཚོ་ལ་རྒྱལ་བཙོང་བ་རེད་ཟེར་མཁན་དེ་ཐོག་རེ་ངན་ཚད་བཤད། ཕ་གིའི་དངོས་གནས་ཚུར་ཡང་ཐོག་ལ་རང་བཙན་གྱི་ཐོག་ལ་བོད་རྒྱལ་ཁབ་དེ་རང་བཙན་ཡིན་པའི་གི་ད་ལོ་རྒྱུས་ཀྱི་དཔང་རྟགས། ཡང་ན་རང་བཙན་གྱི་འཐབ་རྩོད་དཀོན་མཆོག་གསུམ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་བཏང་སོང་བ། རང་བཙན་རྩོད་མཁན་ངོ་མ་ཟེར་ན་དེ་འདྲ་ཅིག་རེད་ད། དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཅིག་མ་བྱུང་པ་ཡིན་ནའི། འདྲེ་ཤར་སྒོ་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོར་འདུག་པ་དོན་ལ་བྱུང་ས་སོང་བ། འདྲེ་ཤར་ལ་བྱས་ན་གཏོར་མ་ནུབ་ལ་བཏང་ཡ་ཡོད་མ་རེད། རང་བཙན་ཡིན་ཟེར་ལ་དགག་པ་ཕ་གི་ཅིག་ཅིག་སྐབས་རེ་སྐབས་རེ་ཕ་གི་སྐུ་མདུན་ལ་ཟུར་ཟ་བྱེད་ཀྱི་ཡོད་པས་ཟེར་ཅིག་སྐབས་རེ་སྐབས་རེ་བོད་གཞུང་ལ་ཟུར་ཟ་བྱེད་ཀྱི་ཡོད་པས་ཟེར། དེ་མ་རེད། ད་ག་ནང་བཞིན་དབུ་མ་བཤད་སྟངས་ཀྱི་ཚོ་ད་ག་རང་རེད་ད། དབུ་མ་ཡིན་ཟེར་ལབ། མི་རང་བཙན་ལབ་སོང་ན་ཧ་ལམ་མ་སོང་ན་རྦད་དགྲ་གི་དྭངས་མ་ཡིན་པ་འདྲ་བོ་བརྩིས་བྱས་ཁོང་ཚོ་རང་བཙན་རྩོད་མཁན་རེད་ད་ཕ་གི་མ་འགྲོ་ཨ་ཟེར་ནས། ཧང་སང་ཡག་གི་ཐབས་སྡུག་པོ་རེད། ད་ལྟ་བར་དུ་བོད་59ནས་ཤོར་ནས་བྱས་ནས་ད་ལྟ་བར་དུ་བོད་ནང་ལ་ཡང་སྐད་འབོད་རྒྱབ་སྟངས་ཀྱི་གཞིས་ལུས་བོད་རིགས་སྤུན་ཟླ་མང་ཆེ་ཅིག་ད་ཕྱིས་སུ་དབུ་མའི་གི་ལྟ་གྲུབ་དང་མང་པོ་ཅིག་གི་ཐོག་ནས་དེ་བཞིན་ཡོད་རེད། སྔ་མོ་ཡིན་ན་བོད་རང་བཙན་བ་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕྱིར་རྒྱུགས་ཤིག་སྐད་འབོད་རྒྱབ་ནས་རྐྱང་རྐྱང་ཡོང་རེད། ཨ་ནི་རང་བཙན་རྩོད་མཁན་དེ་གས་ཚང་མ་ཕ་གི་ལ་དགྲ་གི་དྭངས་མ་ཡིན་པ་འདྲ་པོ་བརྩིས་པ་ཡིན་ན་ད་འགྲིག་སོང་ཡ། ང་ཚོ་རྒྱལ་རབས་ཀྱི་ཐོག་ལ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་རྩོད་མཁན་དེ་གས་གང་ཟག་ནག་པོ་ཆགས་སོང་ཨ་ནི། དེ་འགྲིག་གི་ཡོད་མ་རེད། བྱས་ཙང་རང་རང་སོ་སོའི་ས་ཆ་ལ་བཞག་ནས་རང་དབུ་མ་ཡིན་ནའི་ཡིན། རང་རང་བཙན་ཡིན་ནའི་རེད། དེ་ཁྱད་པར་ཁྱོན་ནས་ཡོད་མ་རེད། བྱེད་དགོས་ཡ་དེ། མཐའ་མའི་ང་ཚོའི་བསྒྲུབ་བྱ་དམིགས་ཡུལ་དེ་ག་རེ་རེད་ཟེར་ན། བོད་དང་བོད་མིའི་བདེན་དོན་འཐབ་རྩོད་འམ་ཡང་ན་བོད་མི་རིགས་ལ་བདེ་སྐྱིད་ཐོབ་ཡ་དེ་རེད། མཁྱེན་སོང་ང་། དེ་རེད། འདིའི་གི་ལམ་བུ་འདི་སྒང་ལ་ཡ་སྔ་མོ་རྒྱ་གར་ཡིན་པ་ཡིན་ནའི་ད་རང་རེད། རྒྱ་གར་ནང་ལ་ཞི་བའི་ཐོག་ནས་འཇམ་པོའི་གི་ཐོག་ནས་འཐབ་རྩོད་བྱེད་ཐུབ་ཀྱི་ཡོད་རེད། དྲག་པོའི་གི་ཐོག་ནས་འཐབ་རྩོད་བྱེད་ཐུབ་ཀྱི། ཕྱོགས་མང་པོ་ཐོག་ནས་མཐའ་མ་མཐའ་མ་དེ་ལ་ཡང་རྒྱལ་ཁབ་དེ་ལ་ཡང་རང་བཙན་ཐོབ་ཡོད་རེད། བྱས་ཙང་ངས་འདི་ནམ་ཞག་རྒྱུན་ལྡན་གྱི་མི་དགོས་པའི་རྩོད་པ་ཞིག་མཐོང་གི་འདུག་ང་ཚོ་ཕར་ཚུར་རང་བཙན་དང་དབུ་མ་ཟེར་ལབ་ནས་རྩོད་པ་རྩོད་རེས་བྱེད་སྡུག་རིང་རྩོད་པ་རྩོད་པ་གང་ཡོད་མ་རེད། ད་ཆབ་སྲིད་ཀྱི་ལྟ་གྲུབ་ཐོག་ལ་བགྲོ་གླེང་བྱེད་ཆོག་གི་རེད། སྦྱང་བཤད་བྱེད་ཆོག་གི་རེད། མཁས་པའི་གི་གཏམ་བཤད་བྱེད་ཆོག་གི་རེད། མི་མང་གི་ནང་ལ་བགྲོ་གླེང་བྱེད་ཆོག་གི་རེད། དེ་འདི་དམངས་གཙོ་ཡང་དག་པའི་གི་དང་དམངས་གཙོའི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། དེ་བྱེད་ཆོག་གི་རེད། མཁྱེན་སོང་ང་། ཡིན་ནའི་ང་ཚོས་འདི་མ་རེད་ད། དེ་འདྲ་ཅིག་བྱས་ཡོང་པའི་ཁ་ཐུག་ལ། ཁོ་བཟང་ཕྱོགས་ཀྱི་ཡར་རྒྱས་འགྲོ་ཡ་དང་གོ་རྟོགས་སྤེལ་ཡ་དང་ཤེས་ཡོན་སྤེལ་ཡ་གི་རྩོད་པ་མ་རེད་ད། གཅིག་གིས་གཅིག་ག་ཚོད་ནག་ནག་དང་ག་ཚོད་སྡུག་ཅག་བཟོ་ཐུབ་ཐུབ་དང་ག་ཚོད་རྦད་ཕ་གི་མདོག་ཉེས་པོ་བཟོ་ཐུབ་ཐུབ་དང་ཐ་ན་རྦད་མི་སྒེར་གྱི་ཨ་ནི་གཅིག་མི་ཁ་ཤས་ཀྱི་གདོང་ལ་ཕག་པ་ཁ་ཤས་ཀྱི་མགོ་ལ་ཁྱི་ཁ་འདྲ་མ་འདྲ་བྱས་བྱས་འོ་དེ་བྱས་འོ་དེ་འདྲ་བྱས་བྱས་སྡུག་རིང་ངན་ཚེ་ཚང་མ། དམངས་གཙོ་དང་ཡ་རབས་ཟེར་ཡ་དང་དམངས་གཙོ་ཚད་དང་ལྡན་པའི་གི་ཁྱོན་ནས་ཡོད་མ་རེད། གོ་རྟོགས་ཁོ་རང་། བྱེད་དུས་འདི་ང་ཚོ་ནོར་གི་ཡོད་རེད། བྱས་ཙང་ངས་ཀྱི་གསལ་པོ་གསལ་རྐྱང་ཞུ་ཡ་ལ། རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་གི། རང་བཙན་རྩོད་པའི་ཁ་ཐུག་རྒྱལ་རབས་ཀྱི་ཐོག་ནས་རྩོད་པ་རྒྱབ། ལོ་རྒྱུས་ཀྱི་ཐོག་ནས་རྩོད་པ་རྒྱབ། ག་པ་ལ་སྐད་འབོད་རྒྱག་ག་འགྲོ་གི་ཐོག་ནས་དེ་གས་རྒྱབ། འདི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་གང་ཟེར་ན་རྩོད་ས་དེ་རྒྱ་མི་རྩ་ནས་རྩོད་ཀྱི་ཡོད་རེད་པ། རེད་པ། བོད་གཞུང་རྩ་ནས་རྩོད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རྩ་ནས་རྩོད་ཀྱི་ཡོད་མ་རེད། དབུ་མ་རྩོད་མཁན་ཚོ་ཡིན་པ་ཡིན་ནའི། དབུ་མ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་རེད་ཟེར་ནས་མ་གསུངས་པ་བྱས། རང་རང་སོ་སོ་གི་གནས་ལུགས་ཅིག་མཐོང་། རྒྱུ་མཚན་ཅིག་མཐོང་། འདི་བྱས་བྱས། ཨ་ནི་དབུ་མ་ཡིན་ཟེར་ནས་ཕེབས་ཀྱི་ཡིན་པ་ཡིན་ན། དོན་དམ་པའི་གི་ཁྱེད་རང་དེ་ལ་ཡང་ནུས་པ་ཡོད་རེད། སྐད་ཆ་དེ་ལ་སྐད་ཆ་ག་འདྲ་ཅིག་བཤད་སོང་ན་སྐད་ཆ་དེ་ལ་ཡང་རྒྱུ་མཚན་ཡོད་པ་གནས་ལུགས་ཡོད་པ་བཤད་ཐུབ་རེད། རིགས་གཅིག་གིས་དེ་སུ་ད་དབུ་མ་དེ་རྒྱལ་བ་རིན་པོ་ཆེ་གི་གནང་བ་རེད། ད་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅིག་ཨ་ནི་དབུ་མ་མ་རྩོད་རང་བཙན་རྩོད་མཁན་ཅིག་ལ་ཁོ་རྒྱལ་བ་རིན་པོ་ཆེ་ལ་མ་བརྩི་མཁན་རེད་ད། ཚད་ལས་ཐལ་དྲགས་པའི་སྐད་ཆ་རེད་དེ་ཚོ་ཚང་མ། བྱས་ཙང་པ་འདི་ཚོ་རྩ་བ་ཉིད་ནས་མ་རེད། དཔེར་ན་དབུ་མ་རྩོད་ཀྱི་ཡོད་ནས་དབུ་མ་རྩོད་དགོས་པའི་རྒྱུ་མཚན་གནས་ལུགས་བྱུང་རབས་ཀྱི་ལོ་རྒྱུས་འདི་གའི་ཆ་ཚང་གསལ་ཞིང་དག་པ་ཅིག་རང་ལ་ཡང་ངེས་པ་རྙེད་པ་ཟེར་ཡ་ཅིག་ཡོད་རེད། ཆོས་ཀྱི་ཚིག་ནང་ལ་ངེས་པ་རྙེད་པ། ངེས་པ་རྙེད་པས་ཉེས་སྤྱོད་མཐའ་དག་འགོག་ཟེར་གྱི་འདུག་བ། འོ་དེ་ཅི་ངེས་པ་རྙེད་པ་ཅིག་ཤེས་པའི་ཐོག་ནས་ཨ་ནི་དབུ་མ་ལ་འགྲེལ་བཤད་རྒྱབ། གནས་ལུགས་བཤད། རྒྱུ་མཚན་བཤད། དབུ་མ་ཟེར་ན་དེ་རེད། ཨ་ནི་རང་བཙན་རྩོད་མཁན་ཚོ་ལ་ཡིན་ནའི་ང་ཚོ་རྒྱལ་ཁབ་ཀྱི་ཐོབ་ཐང་རྩོད་དགོས་ཡོད་རེད། མི་རིགས་ཀྱི་ཐོབ་ཐང་རྩོད་དགོས་རེད། བོད་མི་རིགས་ལ་བདེ་སྐྱིད་ཐོབ་ན་བསམ་ནས་རྩོད་དགོས་ཡོད་རེད་བསམ་རེད། བསམ་བློ་དེ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། ཨ་ནི་འདི་ཕ་གི་ལ་དཔེ་དགྲ་གི་དྭངས་མ་ནང་བཞིན་བརྩིས་བྱས་ཁོང་ཚོ་རང་བཙན་རྩོད་མཁན་རེད་ཟེར་ཧ་ལམ་མ་སོང་ནས་རྒྱ་མི་ལ་འདུག་སེ་བརྩིས་བསྡད་མཁན་དེ་འདྲ་རྦད་དེ་ནོར་རེད། རྩ་བ་ཁོ་རང་ནས། བྱས་ཙང་ང་ཚོས་ག་དུས་ཡིན་པ་ཡིན་ནའི། ང་ཚོའི་སྤྱི་ཚོགས་ནང་ལ་དབུ་མ་གི་ཐོག་ནས་འགྲོ་མཁན་དགོས་ཀྱི་ཡོད་རེད། རང་བཙན་གྱི་ཐོག་ནས་འགྲོ་མཁན་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལྟ་གྲུབ་སྣ་རིང་པོ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། མཐའ་མ་མཐའ་མ་དེ་ལ་ཡང་དོན་ལ་ག་རེ་བབས་ཐུབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་གསལ་ཞིང་དག་པ་གསུངས་ཡོད་རེད། མཐའ་མའི་བོད་ཀྱི་ཐག་གཅོད་དེ་བོད་རྒྱ་ཆེའི་མི་མང་གིས་བྱེད་ཀྱི་རེད་ད། མཁྱེན་སོང་ང་། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་ད། དེ་བཀའ་སློབ་མང་པོའི་ནང་གསུངས་ཡོད་རེད། མཐའ་མའི་ཐག་གཅོད་དེ་བོད་རྒྱ་ཆེའི་མི་མང་གིས་བྱེད་ཀྱི་རེད་ད། ལར་ནས་དེ་འདྲ་དབུ་མ་བཤད་བསྡད་མཁན་མང་པོ་ཅིག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། བྱས་ཙང་ངས་དེ་འགྲོ་གི་ཡོད་ཟེར་ལབ་བསྡད་མཁན་རིགས་གཅིག་འདུག་ཨ། གལ་སྲིད་དེ་ཡག་པོ་མེད་པ་ཡིན་ནའི་གནས་ལུགས་དེ་ཡོད་མ་རེད། རྒྱུ་མཚན་དེ་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དགོངས་གཞི་རེད། བྱས་ཙང་ངས་འགྲོ་གི་ཡོད་ཟེར་མཁན་འདྲ་པོ་ཅིག་མི་འདུག་གས། ཁྱེད་རང་ཚོས་གནས་ལུགས་དང་རྒྱུ་མཚན་ཅིག་བྲིས་ཡོད་ན་ང་བཤད་ཡ་གང་ཡང་མེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ང་འགྲོ་ཤེས་ཡིན་ཟེར་ན། དེ་ཏག་ཏག་ཅིག་བསྡད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟིན་མཁན་གྱི་མི་དེ་གིས་དེ་འདྲས་མ་བྱེད་གསུང་ཡ་དེ་རེད་ད། གནས་ལུགས་ཡོད་པ། རྒྱུ་མཚན་ཡོད་པ། རེད་པ། ཁུངས་སྐྱེལ་ཡོད་པ་ར་སྤྲོད་ཡོད་པ་ཤེས་པའི་ཐོག་ནས་དད་པ་སྐྱེས་པ། དུས་རབས་21་པའི་ཆོས་པ་ཅིག་བྱེད་དགོས་རེད། སྐུ་མདུན་རྟག་པར་གསུང་ཡ་དེ་རེད། ཆོས་ལ་ཤེས་པའི་ཐོག་ནས་དད་པ་རྙེད་པ། ཤེས་པའི་ཐོག་ནས་ཨ་ནི་དེ་ལ་ཡང་རྗེས་སུ་འཇུག་པ། དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་མ་ཡིན་པ་ཅིག་དེ་བྱས་ཨ་ནི་དེ་ལས་སྡུག་ཅིག་ག་རེ་ཡོད་རེད་ཟེར་ན། དེ་ནི་སོ་སོས་ཀྱི་དབུ་མའི་གི་ལྟ་གྲུབ་དང་དེ་གའི་ཚང་མ་གང་ཡང་མ་ཤེས། དབུ་མ་ཟེར་ན་ག་རེ་རེད། ད་ག་འདྲ་རེད། རྒྱུ་མཚན་ག་འདྲ་རེད། གནས་ལུགས་ག་རེ་མ་ཤེས་པ་བྱས། དབུ་མ་ཟེར་ན་རང་བཙན་རྩོད་ལྡན་གྱི་དེ་ག་ལ་དགག་པ་རྒྱག་མཁན་ཡིན་པའི་བཟོ་འདྲ་བྱས་བསྡད་ན་དེ་རྦད་དེ་ནོར་བ་རེད། བྱས་ཙང་ངས་ཀྱི་ང་མཁས་དབང་གང་ཡང་མིན་ཏེ། ང་ཆབ་སྲིད་ཀྱི་ཐོག་ལ་མཁས་དབང་གང་ཡང་མིན། ལོ་རྒྱུས་ཀྱི་ཐོག་ལ་མཁས་དབང་གང་ཡང་མིན། ཡིན་ནའི་ངས་དེ་དུས་བཙན་བྱོལ་ནང་དེ་འདྲ་ད་ལོ་མང་པོ་ཅིག་བསྡད་པ་རེད་པ། མཐོང་གི་འདུག་ང་ཚོའི་གི་དབུ་མ་རྩོད་མཁན་ཚོ་ཡང་དེ་རེད་ཤག་དབུ་མ་རྩོད་བྱས་ཕ་གི་ལ་ཡ་རྩོད་ས་དེ་རང་བཙན་འཐབ་རྩོད་བྱེད་མཁན་དེ་ག་ལ་མ་རེད་པ། རང་བཙན་འཐབ་རྩོད་པ་བྱེད་མཁན་དེ་དབུ་མ་རྩོད་མཁན་དེ་ག་ལ་སྡུག་རིང་ངན་ཚད་ལབ་དེ་ངན་ད་རྒྱལ་བཙོང་བ་རེད་གཅིག་གཅིག་གཅིག་རེད་ཟེར་ཡ་དེ་མ་རེད་པ། ང་རང་ཚོ་ཚང་མས་གསལ་ཞིང་དག་པ་ཤེས་ཀྱི་ཡོད་རེད་པ་དེ། ངས་ག་དུས་ཡིན་ནའི་ཚོ་གུར་དང་བོད་པའི་སྤྱི་ཚོགས་ནང་ལ་དབུ་མ་དང་རང་བཙན་གྱི་མ་ཚད་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་ཞི་སྦྱོར་ཡོད་ནའི་ང་ངོས་ལེན་ཡོད། གུས་ཞབས་ཡོད། གང་ཡིན་ཟེར་ན། ཚང་མས་བོད་ཀྱི་བདེན་དོན་འཐབ་རྩོད་ལ་རྩོད་ཀྱི་ཡོད་རེད། བོད་མི་རིགས་ལ་བདེ་སྐྱིད་ཅིག་ཐོབ་ན་བསམ་ནས་རྩོད་ཀྱི་ཡོད་རེད། བདེ་སྐྱིད་ལ་གནས་བབ་རིམ་པ་མང་པོ་ཡོད་རེད། གནས་བབ་རིམ་པ་དང་པོ་ཨང་ཀི་དང་པོ་གནས་བབ་ཆེས་མཐོ་ཤོས་ཚད་མཐོ་ཤོས་རྩོད་ཡག་གི་གནས་བབ་ཅིག་ཡོད་རེད། བོད་རང་དབང་རང་བཙན་གཙང་མ་ཡིན་པ་ནི་ཆེས་མཐོ་ཤོས་ཀྱི་གནས་བབ་དེ་རེད། དེ་ང་ཚོས་བཤད་མི་དགོས་རེད། དེ་ནས་ད་དེ་རྩོད་ཐུབ་ཡག་གི་གནས་བབ་མེད་པ་དང་མང་པོ་ཅིག་ད་གང་ལྟར་ད་ལྟའི་རྒྱལ་སྤྱིའི་གི་འགྲོ་སྟངས་རེད། ད་ལྟའི་རྒྱ་ནག་གི་སྟོབས་ཤུགས་རེད། མང་པོ་ཅིག་གི་གནོན་ཤུགས་ལ་སོགས་པ་རེད། རིག་གནས་དེ་རིག་གནས་དང་སྐད་ཡིག་ལ་སོགས་པ་གནས་ཐུབ་ཡག་དེ་འདྲའི་གི་ཆེད་དུ་ད་དབུ་མའི་ལམ་གྱི་ཐོག་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་མར་བབས་ཀྱི་ཡིན་ཟེར་ནས་དེ་དཀྱིལ་དེ་ལ་འགྲོ་ཡག་གི་ལམ་ཁ་དེ་གཅིག་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པ་རང་ཐག་རང་གཅོད་དང་ཨ་ནི་བདེན་པའི་ཨུ་ཚུགས་ཟེར་ཡག་ད་དེ་ཚོ་ཕེབས་པ་ཡིན་ན་དེ་ལ་རྗེས་སུ་ཡི་རང་རེད། དེ་དམངས་གཙོ་རེད། བྱས་ཙང་དེ་རྩོད་དགོས་ཡག་ཞིག་ཁྱོན་ནས་ཡོད་མ་རེད། དངོས་གནས་བསམ་བློ་བཏང་ཤེས་ན། དབུ་མ་རྩོད་མཁན་གྱི་དབུ་མ་ཡང་དག་པ་ལ་རྩོད་ན་འགྲོ། དབུ་མ་རྩོད་ཀྱི་ཡིན་ན་རེད། དབུ་མའི་གི་ཐོག་ནས་ག་རེ་བྱེད་རྒྱུ་ཡིན་ན་ལས་འགུལ་ག་རེ་སྤེལ་རྒྱུ་ཡིན་ན་དེ་བོད་རང་བཙན་རྩོད་མཁན་གྱི་རང་བཙན་གཙང་མ་གཙང་རྐྱང་རྩོད་ན་འགྲོ། ཕ་གི་ལ་ཡ་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟུར་ཟ་བྱས་བསྡད་པའི་བཟོ་འདྲ་གཞུང་ལ་ཞིབ་རྩོད་དེ་མ་གནང་བ་བྱས་ཁོ་གཙང་མ་གཙང་མ་ཞིག་ཕྱིན་བྱས་མིན་ན་དཀའ་ངལ་ཅི་ཡང་ཡོད་མ་རེད། དེ་འདྲ་ང་ཚོ་ཉམས་མྱོང་མཉམ་བསྲེས་བྱས་བྱས་སྤྲེལ་སྤྲེལ་དང་ཚང་མ་བྱས། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ་ཀླུ་ནུབ་སྒོར་གཏོང་བ་དོན་རེ་བྱུང་སོང་། ངས་ལབ་སོང་བ་ད་ཅི། འདྲེ་ཤར་ལ་བཞག་གཏོར་མ་ནུབ་ལ་རྐྱང་རྐྱང་རྒྱབ་རེས་བྱས་ནས་ཕར་ཚུར་རྒྱབ་རེས་བྱས་ནས་ང་ཚོ་ལས་ཀ་དེ་ཡོང་གི་མི་འདུག་བ། འདི་ཆབ་སྲིད་ཀྱི་ལྟ་གྲུབ་རེད། འདིའི་ཐོག་ལ་སྤྱི་བཏང་ཁོ་རང་ད་རྣམ་པ་ཚོས་ད་དུང་ངས་ཅིག་ཞུ་ཡ་ཡོད་རེད་བ། ད་དབུ་མ་རྩོད་མཁན་དང་རང་བཙན་རྩོད་མཁན་ཚོ་སེམས་ཤུགས་སུ་ཡིན་ནའི་དེ་བྱེད་དགོས་མ་རེད་ད་ཅེ། གང་ཡང་མ་བྱེད་མཁན་རིགས་མང་པོ་སྤེལ་ཡོད་དེའི་ནང་ལ། ག་རེ་ཡིན་ནའི་ཁྱད་པར་མེད་ཟེར་དེ་ཡིན། འོ་དེ་གས་དེ་ལས་སྡུག་ག་རེད་ད། ད་དེ་ལས་སྡུག་ག་རེད། ག་རེ་ཡིན་ནའི་ཁྱད་པར་མེད། གང་ལྟར་སྐད་ཡོང་ཡང་གལ་ཡང་མ་རེད། དེ་ལས་སོ་སོའི་ལྟོ་གོས་དེ་བྱས་ནས་བསྡད་ཤོག་སོ་སོའི་ལྟོ་གོས་ཁོ་རང་གི་ཆེད་དུ་བྱས་པ་མ་གཏོགས་བོད་པའི་རྩ་དོན་ཐོག་བསམ་བློ་མ་བཏང་མཁན་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་དབུ་མ་དང་རང་བཙན་རྩོད་མཁན་ཕར་ཚུར་ཡང་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད་ནའི་དེ་ཨོ་ཙི་རེད་ཞུ་ཡ་དེ་རེད། དེ་གང་ཡག་ཡག་རེད། ག་རེ་ཡིན་ནམ་ག་མེད་ན་ཨ་ལས་བོད་པའི་རྩ་དོན་གྱི་ཐོག་ལ་བསམ་བློ་བཏང་གི་ཡོད་རེད་བ། རེད་བ། ཇུས་གཏོགས་སྐོར་མ་བྱེད་མཁན་མི་མང་པོ་ཡོད་རེད་ད་འདུག་ཇུས་གཏོགས་སྐོར་མ་བྱེད་མཁན། ཨོ་ཡ་སྡེ་པ་གཞུང་གི་ཇུས་གཏོགས་དེ་སྡེ་སྲིད་མགོ་ལོག་པས་བྱེད་ཀྱི་རེད། དེ་ལས་བདེན་རྒྱ་འོག་གི་པུ་རི་དེ་མར་འཁྱག་ཤོག་ཟེར་གི་ཟེར་བ། འོང་དེ་ནང་བཞིན་བྱས་བོད་གཞུང་གི་ཇུས་གཏོགས་དེ་ག་ས་བོད་ཀྱི་རྩ་དོན་གྱི་ཇུས་གཏོགས་དེ་བོད་གཞུང་དང་ཁྱོད་རང་ཚོ་ཁ་ཤས་ཅིག་ཁྱོད་རང་ཚོ་ཁ་ཤས་ཅིག་ཁ་བདེ་པོ་བྱས་དེ་ངས་ཁ་ཤས་ཅིག་བྱེད་ཀྱི་རེད། ང་ཚོ་ཁྱད་པར་གང་ཡང་མེད། ང་ཚོ་ཁ་ལག་དེ་ཡག་པོ་བྱས་ལས་ཀ་དེ་ཡག་པོ་བྱས་ར་སྦྱིན་བདག་གི་ཌོ་ལར་དེ་ཡག་པོ་བྱས་སྤྲད་དེ་ཡག་པོ་བྱས་བྱུང་སོང་ན་རེད་བ། That's okay ཟེར་མཁན་དེ་དེ་འདྲ་ཡོད་རེད་ད། དེ་འདྲ་མང་པོ་འདུག་འོ་དེ། ད་དེ་ལས་སྡུག་ག་དེ་རེད། བྱེད་དུས་ཙམ་པ་ང་ཚོས་དེ་འདྲའི་བྱས་ནས་ཅིག་སྤྱི་ཚོགས་སྤྱི་ཡོངས་ཀྱི་གནས་བབ་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་བྱེད་བསྡད་མཁན་ཚོ་ཡག་པོ་རེད། དྲང་པོ་བཤད་ན་རེད་བ། ཡིན་ནའི་བྱེད་སྟངས་མ་ནོར་བ་ཅིག་གནང་དགོས་ཡ་གལ་ཆེན་པོ་འདུག་དབུ་མ་རྩོད་ཀྱི་ཡིན་ནའི་རེད། རང་བཙན་རྩོད་ཀྱི་ཡིན་ནའི་རེད། རང་རང་སོ་སོ་གི་དེ་སྒང་ལ་རིགས་གཅིག་རྐང་འཛིན་ཟེར་ཡ་ཅིག་ཡོད་རེད་བ། ཕྱི་རྒྱལ་ལ་རེད་བ། རང་བཙན་རྩོད་མཁན་ཚོ་ཡིན་མིན་དང་རང་བཙན་རྩོད་མཁན་བར་དུ་རིགས་གཅིག་རྐང་འཛིན་བྱས་བྱས་པས། རྒྱལ་རབས་ལོ་རྒྱུས་གནས་བབ་ཚང་མ་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་རེད་བ། དེ་ན་བོད་ཀྱི་ལས་དབུ་མ་རྩོད་མཁན་ཚོ་ཡིན་ནའི་དབུ་མའི་གི་ཁེ་ཕན། དབུ་མ་གཏན་ལ་ཕབ་དགོས་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་གཏན་ལ་ཕབ་དགོས་པའི་རྒྱུ་མཚན་དགོས་པ་ཕན་ཐོགས་དེ་གས་མ་གསལ་ཞིང་དག་པ། སྤྱི་ཚོགས་ནང་ཡོད་ད་ག་ཡ་ཤེས་མཁན་མ་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ང་ལ་ཐུག་མྱོང་ཡོད། དགའ་རུ་དགའ་རུ་ངས་སྐད་ཆ་དྲི་གི་བ་ཞེ་པོ་ཅིག་ངར་གིར་ད། ང་ཚོ་བོད་དབུ་མ་ཡིན་ཅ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 ིན་བོད་རང་བཙན་རྩོད་ཡིན་ཡང་རང་བཙན་རྩོད་ཡིན་ང་ཚོ་བོད་རང་བཙན་རྩོད་ཡིན་དཔེ་གལ་ཆེན་པོ་རེད། དེ་ནས་མ་དེ་ལྷོད་ལྷོད་བྱས་ཨ་ལེ་ད་ག་འདྲ་རེད། ཡང་ན་ང་ཚོ་བགྲོ་གླེང་བྱེད་ཨ་ནི་ག་འདྲ་རེད། དབུ་མ་ག་འདྲ་རེད་ཟེར་ཟེར་ན། དབུ་མ་རྒྱལ་བ་རིན་པོ་ཆེས་གསུངས་པ་རེད་ཟེར། ཨ་ནི་མ་རེད། རྒྱལ་བ་རིན་པོ་ཆེས་ད་གསུངས་པ་རེད། དེ་གསུངས་པ་རེད། ཡིན་ནའི་སོ་སོའི་ལྟ་གྲུབ་ག་འདྲ་བྱུང་ལྟ་སྟངས་ག་འདྲ་བྱུང་དབུ་མ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར། ཨ་ནི་ཆོས་མགོ་ཡོང་གི་ཡོད་མ་རེད་ད། ཨ་ནི་གད་མོ་ཤོར་ཡ་ད་ངར་གི་ཡོད་རེད་ད་ཞུ། རང་བཙན་རྩོད་མཁན་གྱི་ནང་ལ་དེ་འདྲ་ཡོད་རེད། རེད་བ། བོད་རང་བཙན་བོད་གཙང་མ་གཙང་རྐྱང་རེད་ད། བོད་རང་བཙན་ཡིན་པའི་གི་དཔང་རྟགས་ག་འདྲ་ཡོད་རེད། ཁུངས་སྐྱེལ་ག་འདྲ་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ག་འདྲ་ཡོད་རེད་ཟེར་ཡ། ཕྱི་རྒྱལ་མི་གཅིག་ལ་བཤད་པ་ནང་བཞིན་བྱས་ང་གཅིག་ཤོད་ད་ཟེར། དེ་ཟེར་གི་འདུག་སྔོན་མ་ནས་ང་ཚོ་རེད་བ་ཟེར་རང་བཙན་རེད་བ། ང་ཚོ་བོད་པས་རྩམ་པ་ཟ་གི་ཡོད་རེད་བ། རྒྱ་མིས་འདྲེས་ཟ། བོད་པས་རྒྱ་སྐད་རྒྱག་གི་འདུག་ང་ཚོ་བོད་པས་བོད་སྐད་རྒྱག་གི་འདུག་ཟེར། འོ་དེ་འདྲའི་འདྲ་བོ་བཤད་ནས་ཨ་ནི་འདུག་སེ་བསྡད་དེ་ངེས་ཡོད་རེད། དེའི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བ། བྱས་ཙང་ཁོ་ རང་བཙན་རྩོད་པ་ཡིན་ནའི་རང་བཙན་རྩོད་པའི་རྩོད་རབས་ཅིག་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ག་རེ་ཡིན་མེད། ཆབ་སྲིད་གནས་བབ་ཀྱི་ཐོག་ནས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་རང་བཙན་རྒྱལ་ཁབ་ག་འདྲ་ཡིན་མེད་དེ་གའི་ཆ་ཚང་ཅིག་མར་སྦྱངས་པ་ཡིན་ན་སྦྱང་ཡ་ཡོད་རེད། འགྲེལ་བཤད་ཅིག་རྒྱག་དགོས་བྱུང་ན་དངོས་གནས་དྲང་གནས་ཀྱི་མར་འགྲེལ་བཤད་ཁུངས་དང་ལུང་ཡོད་པ་ཞིག་རྒྱག་ཡོད། དབུ་མ་རྩོད་མཁན་ཚོ་ཡིན་ན་ད་ག་རང་རེད། དབུ་མ་རྒྱལ་བ་རིན་པོ་ཆེས་གསུངས་པ་རེད་པ་ཟེར་འདུག་ཡ། གཅིག་གིས་མི་གཅིག་ལ་གཅིག་གིས་མི་གཅིག་ལ་ལབ་ན་ཚར་རེད། ཆབ་སྲིད་པ་གཅིག་ལ། དབུ་མ་ག་རེ་བྱས་ནས་རྩོད་ཀྱི་ཡོད། དབུ་མ་ཟེར་ན་ག་རེ་ཟེར་དགོས་རེད། ང་འགྲེལ་བཤད་རྒྱབ་ད། ཁྱེད་རང་སྐད་ཞེ་པོ་རྒྱག་འདུག་དབུ་མའི་ལམ་རེད་ཟེར་འགྲེལ་བཤད་རྒྱབ་ད་ཟེར་ན། ང་ལ་དབུ་མ་རྒྱལ་བ་རིན་པོ་ཆེས་གསུངས་རེད། ང་རྒྱལ་བ་རིན་པོ་ཆེ་བསྟེན་འགྲོ་གི་ཡོད་ཟེར་ན། ཁོ་ཚོས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་པ་ནང་བཞིན་ཞིག་མེད་ན། རིགས་ཁ་ཤས་ཡོད་རེད་བ། ཕྱི་རྒྱལ་ནང་ཁ་ཤས་ཅིག་རྒྱལ་བ་རིན་པོ་ཆེ་དད་པ་དཔེ་ཆེན་པོ་བྱེད་ཀྱི་ཡོད་རེད། ཡང་སྐུ་མདུན་གསུངས་པ་ཡིན་ན་ཡག་པོ་རེད། དངོས་གནས་དྲང་གནས་ཀྱི་གནས་ལུགས་ཡོད་རེད། རྒྱུ་མཚན་ཡོད་རེད། ཁོང་ནོ་བེལ་ཕིས་པ་རའི་ཛི་ཐོབ་མཁན་གྱི་སྐྱེས་བུ་ཅིག་རེད། སྐྱེས་བུ་དམ་པ་ཅིག་རེད་ཟེར། རིགས་གཅིག་གིས་ང་ཚོ་ནང་བཞིན་བྱས་ནས་མི་དཀྱུས་མ་ནང་བཞིན་བཏང་མཁན་ཞིག་ཡོད་རེད་བ། དེ་འདྲའི་བཏང་མཁན་ཅིག་ལ་ཁོང་དངོས་སུ་གང་ཡང་མི་འདུག་བསམ་གྱི་རེད་བ། རེད་བ། ངའི་པ་ཕས་ཟེར་གྱི་འདུག་ངའི་ཨ་མས་ཟེར་གྱི་འདུག་ཟེར་མཁན་འདྲ་པོ་ཅིག་གོ་འགྲོ་གི་རེད་བ། ཁོང་ཚོ་རེད་བ། ཕྱི་རྒྱལ་མི་ལ་རིགས་མང་པོ་ཡོད་རེད་བ། མི་སྐུ་མདུན་བརྩི་མཁན་གྱི་རིགས་གཅིག་དང་སྐུ་མདུན་མ་བརྩི་མཁན་གྱི་རིགས་ཁ་ཤས་སྐུ་མདུན་ཧ་མ་གོ་མཁན་ཡོད་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་རང་གིས་བཤད་པའི་ཁ་ཐུག་ལ་ཡ་རང་གི་གནས་ལུགས་བཤད་རྒྱུ་ཡོད་པ། རྒྱུ་མཚན་བཤད་རྒྱུ་ཡོད་པ་དེ་ག་ཆེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བ། འོ་དེ་གས་ཡ་སྦྱངས་པ་ཡག་པོ་ཅིག་བྱས། ནང་ཁུལ་ཕར་ཚུར་དགག་པ་རྒྱག་རེས་ཟེར་ཡ་ས་ཆ་དེ་ཕར་བཞག་ནས་རེད་བ། འདི་བྱས་ཡིན་ན་ཨ་ནི་ཡག་པོ་དཔེ་ཡོད་རེད། དབུ་མ་རྩོད་ནའི་གི་ཡག་པོ་རེད། རང་བཙན་རྩོད་ནའི་གི་ཡག་པོ་རེད། གང་ལྟར་བོད་མི་རིགས་ལ་ཡ་རེད་བ། ང་ཚོ་ག་རེ་ཟེར་གཅིག་ཟེར་ཡ་ཅིག་ཡོད་རེད། ག་རེ་ཟེར་གཅིག་ཟེར་ད། སྔོན་མ་བོད་ལ་ཡ་གུང་ཁྲན་ཏང་ཡག་གི་རེད། གོ་མིན་ཏང་ཡག་གི་རེད་ཟེར་སྐད་ཆ་དྲིས་རེད་ལབ་རེད་ཤག་རེད་སྔོན་མ། ཨ་ནི་ག་རེ་ཟེར་ཆོག་རུང་གཅིག་ཟེར་ཡ་ཆོག་རེད། གུང་ཁྲན་ཏང་ཡག་གི་རེད། གོ་མིན་ཏང་ཡག་གི་རེད་ལབ་དུས་མི་དེ་ལན་ག་འདྲ་ཞིག་རྒྱབ་རེད་ཟེར་ཅིག་ཡོད་རེད། ཆོབ་ཚ་པོ་ཞིག་ཡོད་རེད། ད་ག་འདྲ་དཔེ་ཆོབ་ཚ་པོ་ཞིག་ཡོད་རེད། དེ་འདྲའི་འདྲ་པོ་འདྲ་ཞིག་ད་ག་འདྲ་གོ་ཡ་དེ་བོད་མི་རིགས་ལ་ཡ་བདེ་སྐྱིད་ཐོབ་དགོས་ཀྱི་ཡོད་རེད། རེད་བ། འོ་དེ་འདྲས་ཅིག་བྱས་ད་ངས་ན་ཚ་གི་སྐོར་དེ་རྦད་དེ་ལྷག་འགྲོ་ས་རེད། དགོངས་དག་ཞུ་ཡ་ཡིན། ད་ད་ག་རང་ཡིན། ད་ག་ད་དོན་དག་རྡོག་རྡོག་རྣམ་པ་ཚོ་ཚང་མས་དབུ་མ་དང་རང་བཙན་ཁ་ལ་འཁྱེར་བྱས་ང་ཚོ་དུམ་བུ་ཁ་བྲལ་འགྲོ་ཡ་དེ་གནང་ཉན་གྱི་མི་འདུག་གནང་རྒྱུ་མི་འདུག་དབུ་མ་རྣལ་མ་ཅིག་རྩོད་མཁན་ཡིན་ནའི་རང་བཙན་རྣལ་མ་ཅིག་རྩོད་མཁན་ཡིན་ནའི་དེ་ཚོ་ཚང་མ་མི་རིགས་དེ་ལ་ཕན་ཐོགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། མི་རིགས་དེའི་དོན་དག་ལས་ཀ་བྱེད་ཀྱི་ཡོད་རེད། ཉུང་མཐའ་ལ་ག་ཚོད་བྱེད་ཐུབ་ཀྱི་ཡོད་ན་མེད་ན། བྱས་ཙང་དེ་ཚོ་ང་ཚོ་ཕར་ཚུར་གུས་ཞབས་བྱེད་ཡ་དང་མ་གཏོགས་སྡུག་རུ་ངན་ཚ་ལབ་ཡ་དེ་ལབ་རྒྱུ་མི་འདུག་རེད་བ། ཨ་ནི་ད་ག་ནང་བཞིན་དེ་ལས་སྡུག་ཙི་ད་དེ་འདྲ་ཆབ་སྲིད་ཀྱི་གཡས་ཕྱོགས་གཡོན་ཕྱོགས་ཟེར་ཡ་དེ་ཡོད་མ་ད། དེ་ད་ག་སྤུ་གུ་རྩེད་མོ་རེད་བ། ཆབ་སྲིད་པའི་རྐུབ་བཀྱག་གི་དོན་དག་ལ་ཡ་བྱེད་བསྡད་ཀྱི་ཡོད་རེད། དེ་མི་གཅིག་དང་གཉིས་ཀྱི་དོན་དག་ལ་བྱེད་བསྡད་ཀྱི་ཡོད་རེད། མཁྱེན་སོང་ང་། དེ་ཡིན་དུས་ཙམ་པ་ང་ཚོ་རྒྱ་ཆེའི་བོད་མི་མང་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ནུས་པ་ནུས་མེད་བཟོ་ཡ་དང་རྩ་མེད་བཏང་ཡ་དང་སྤྱི་ཚོགས་ལ་ནུས་པ་མེད་པ་བཟོ། ཚོགས་པ་ལ་ནུས་པ་མེད་པ་བཟོ། མི་སྒེར་དང་སྒེར་མ་འཆམ་པ་བཟོ་ཡ་གི་དེ་ཅིག་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། དེ་ལ་ཐ་མ་ཐ་མ་དེ་རག་ཡ་གང་ཡང་ཡོད་མ་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། དེ་རག་ཡ་མེད་མགྱོགས་རྩོད་པ་ཞིག་རེད། ཐོབ་ཡ་མེད་མགྱོགས་ཀྱི་དེ་ཅིག་རེད། ག་རེ་ཟེར་དགོས་རེད། ཐོབ་ཐང་གི་རྩོད་པ་ཞིག་ཐོབ་ཡ་ཡོད་མ་རེད། ཐ་མ་ཐ་མ་དེ་ལ་འདི་ཐུགས་ལ་བཞག་དེ་ནས་ད་ད་ལྟའི་དུས་ཚོད་ལ་ང་ཚོ་བོད་མི་ཚང་མ་སྤྱི་བོ་གནམ་བསྟན་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། དབུ་མ་རྩོད་མཁན་གྱི་མི་དང་རང་བཙན་གཅིག་ག་རེ་ཟེར་དགོས་རེད། རྣལ་མ་རྩོད་མཁན་ཡང་དག་པ་རང་བཙན་རྩོད་མཁན་ཅིག་ལ་ཆེས་མཐོའི་བླ་ན་མེད་པའི་གུས་ཞབས་ཞུ་དགོས་ཀྱི་རེད། ད་ལྟ་དཔའ་བོ་བློ་དགའ་འདྲ་དགོས། ད་ལྟ་ང་ཚོ་གུས་ཞབས་ཞུ་གི་འདུག་ཚང་མས་རེད་བ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཚང་མས་ལབ་བསྡད་ཀྱི་འདུག་ང་ཡིས་ཞུ་གི་ཡོད། བླ་ན་མེད་པའི་གུས་ཞབས་ཞུ་གི་ཡོད། ཁོ་རང་རང་བཙན་གཙང་མ་གཙང་རྐྱང་རྩོད་བསྡད་མཁན་ཅིག་རེད། མཁྱེན་སོང་ང་། བྱས་ཙང་ང་ཚོ་ག་དུས་ཡིན་ནའི་སྐད་ཆ་ཟེར་ཡ་དེ་གསལ་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་མ་ཡིན་པ་རང་བཙན་འདི་ཁ་ལ་འཁྱེར་བྱས་ད་རྩོད་ས་དེ་ཕར་མ་རྩོད་པ་བྱས་དེ་ནི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱས་བསྡད་མཁན་བཟོ་འདྲ་དེ་འདྲ་ད་བོད་གཞུང་ལ་ཡ་གཅིག་ག་རེ་ཟེར་དགོས་རེད། ཟུར་ཟ་དང་སྡུག་རུས་ངན་ཚ་ལབ་བསྡད་མཁན་ཕར་རྩོད་ཡ་དེ་མ་བྱས་ན་འདི་ང་ཚོ་ངོས་ལེན་མེད། ང་འདྲ་པོ་ཆ་བཞག་ན་འདི་ང་ངོས་ལེན་དུས་ནམ་ཡང་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ཡ་དེ་བོད་མིའི་བླ་ན་མེད་པའི་མཚོན་རྟགས་ཅིག་རེད། བཅའ་ཁྲིམས་ཀྱི་ནང་ལ་གཏན་ལ་ཕབ་པ་རེད། ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ལ་ཡང་བཅའ་ཁྲིམས་ཀྱི་ནང་ལ་གཏན་ཕབ་ཡོད། དེ་ཟུར་ཟ་བྱས་ན་འགྲིག་གི་མ་རེད། དངོས་ཡོད་ལག་ལེན་གྱི་ཐོག་ལ་ཡིན་ནའི་ད་ལྟ་གཞིས་ལུས་བོད་རིགས་སྤུན་ཟླ་99.9་གིས་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་རེད་པ། རེད་པ། མདོ་དབུས་ཁམས་གསུམ་དུ་ལ་ཡང་། ཁམས་ཨ་མདོ་ཕྱོགས་ལ་ཡིན་ནའི་ད་ག་རེད། རྒྱལ་བ་ཡིད་བཞིན་ནོར་བུ་ཟེར་དུས་ཙམ་པ་ད་ཞེ་པོ་བརྩི་གི་རེད། རེད་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་དུས་ཞེ་པོ་བརྩི་གི་རེད། ད་འདི་རེད། ང་ཚོ་མཚོན་རྟགས་དང་བསམ་བློ་བཀུག་ས་དེ། བློ་བཀུག་ས་དེ། རེད་པ། མི་ཚང་མ་བློ་ཁུག་ས་དེ་འདི་རེད་ད། བློ་ཁུག་ས་དེ། ང་ཚོ་མེ་ཏོག་དུ་མ་སོང་ནས་སྦྲང་མ་འཁོར་ས་དེ་འདི་རེད། གནའ་སྔ་མོ་ནས་ད་ག་རང་རེད། བོད་སྡེ་པ་གཞུང་གི་ཆབ་སྲིད་ཀྱི་དབང་ཚད་ད་གམ་ཚོ་མི་ནི་མ་ཁྱབ་མེད་པ་ཡིན་ན་ཡང་མི་ནི་ཡང་དབུས་ཉི་མ་ལྷ་ས་ཟེར་དུས་ཙམ་པ་ཁོང་ཚོ་མ་གཞི་སྔོན་ལ་དབུས་ཉི་མ་ལྷ་ས་ལ་གཅིག་སླེབས་ན་འགྲིག་སོང་ཟེར་དུས་དེ་འདྲས་ཀྱི་བསམ་བློའི་ནང་ནས་དགའ་ཞེན་དང་དེ་འདྲས་ཀྱི་བསམ་བློའི་ནང་ནས་བརྩེ་བ། རེད་པ། བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་བཞུགས་ས། ང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་སྙིང་པོའམ་ས་ཡི་སྙིང་པོ་དེ་ཡིན་པ་ངོས་འཛིན་ཡོད་རེད། དངོས་གནས་བྱས་ན་མི་ནི་མ་མང་ཆེ་ཆེ་ཁམས་ཨ་མདོ་ཕྱོགས་ཀྱི་ས་ཆ་མང་པོ་ཅིག་ཁྲིན་ཏུའུ་དང་འདི་ནི་མ་ཐག་ཉེ་པོ་འདུག་བ། དཔེ་ཐག་ཉེ་པོ་འདུག་བ། རྒྱ་ནག་ལ་མ་ཐག་ཉེ་འདུག་འགྲོ་ན་འགྲོ་ཆོག་བསྡད་པ། ཡིན་ནའི་བསམ་བློ་གི་ཁ་ཕྱོགས་དེ་ཚང་མ་དབུས་ཉི་མ་ལྷ་ས་ལ་ཡར་བལྟས་བྱས་བསྡད་འདུག་བ། འདིའི་ང་རང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཤ་ཚ་ཡོད་རེད། ཞེན་ཁོག་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། འཕགས་པ་སྤྱན་རས་གཟིགས་ད་ག་ཚོད་རེད། མིའི་གཟུགས་སུ་བྱོན་པ། དབུས་ཉི་མ་ལྷ་ས་ལ་བཞུགས་ཡོད་ཙང་ད་ག་རང་གི་ཨ་ནི་སེམས་ཐག་ཉེ་པོ་དང་བློ་ཐག་ཉེ་པོ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད་པ། ང་ཚོ་སྐད་ཡིག་གཅིག་པ་རེད། རིག་གཞུང་གཅིག་པ་རེད། ཕ་མེས་ནས་ཕ་མེས་ཡང་མེས་ནས་ང་ཚོ་ཁྱིམ་རྒྱུད་ཁྱིམ་ཚང་གཅིག་གི་བུ་རྒྱུད་རེད། ད་འདི་ནང་ལ་གཏོར་བཤིག་བཏང་པ་ཡིན་ན་འདི་སྡིག་པ་དཔེ་མ་སྲིད་པའི་ཆེན་པོ་ཆགས་ཀྱི་ཡོད་རེད་པ། ཆོས་ཕྱོགས་ནས་བཤད་པ་ཡིན་ན་རེད་པ། སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ནུས་པ་རྩ་མེད་བཏང་གི་ཡོད་རེད། ད་འགྲེལ་བཤད་ག་རེ་རྒྱག་གི་ཡོད་ན་ཉན་ཡ་ཡོད་མ་རེད། ངས་འདི་ཉན་གི་མེད། གང་ལྟར་བོད་རིགས་སྤུན་ཟླ་ཚང་མ་གཏོར་བཤིག་བཏང་གི་འདུག་ན་དེ་འགྲེལ་བཤད་ག་རེ་མོ་ག་རེ་རྒྱག་གི་ཡོད་ནས་ཕ་བསད་མཁན་བུ་ལ་འགྲེལ་བཤད་ཡོད་ཟེར་ཡ་ཅིག་ཡོད་རེད། ང་ཚོ་བོད་པའི་གཏམ་དཔེ་ནང་ལ་རེད་བ། ང་ཚོ་བོད་པའི་གི་གཅིག་སྒྲིལ་གྱི་ནུས་པ་དེ་རྩ་མེད་བཏང་གི་འདུག་ན་དེ་འགྲེལ་བཤད་ག་རེ་མོ་གོ་ག་རེ་རྒྱག་ནས་ད་རིང་ངས་ཞུ་གི་ཡོད། རྩ་བ་ཉིད་ནས་མ་ཉན། དེ་ཡག་ག་ཅིག་མ་རེད། བོད་པའི་གཅིག་སྒྲིལ་གྱི་ནུས་པ་རྩ་མེད་བཏང་གི་འདུག་ན་བོད་མི་རིགས་ཟེར་ཡ་དེ་གི་གཅིག་སྒྲིལ་གྱི་ནུས་པ་ཅིག་རྩ་མེད་བཏང་གི་ཡོད་ན། འགྲེལ་བཤད་ག་རེ་མོ་གོ་ག་རེ་རྒྱག་ནས་ཁྱེད་རང་ད་ག་རེ་རྒྱག་ནས་གི་དེ་འགྲིག་མ་སོང་བསམ་པ་ཅིག་དང་པོ་ནས་བསམ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། འདི་ལ་ཡང་རག་ཡག་གང་ཡང་ཡོད་མ་རེད། ཐོབ་ཡག་གང་ཡང་ཡོད་མ་རེད། མ་འོངས་པ་ལ་རྩ་མེད་འགྲོ་ཡག་གི་རྩ་བ་ཤིང་རྟ་མ་སོང་ནས་དུག་རྩ་བཏབ་ཀྱི་ཡོད་རེད། ད་འདི་རྣམ་པ་ཚོས་མཁྱེན་པ་གནང་དགོས་རེད། ད་ལྟ་ང་ཚོ་རྩོད་ཡག་གི་དེ་བོད་པའི་གི་རྩ་དོན་རྩོད་ཀྱི་ཡོད་རེད་མ་གཏོགས་དེ་ང་ཚོ་ཅིག་ག་ཟེར་རེད། དབུས་པའི་གི་རྩ་དོན་རྩོད་ཀྱི་ཡོད་མ་རེད། གཙང་པའི་གི་རྩ་དོན་རྩོད་ཀྱི་ཡོད་མ་རེད། དབུས་གཙང་རྩ་དོན་རེད་པ། ད་ག་ནང་བཞིན་མདོ་སྟོད་ཀྱི་རྩ་དོན་གཅིག་པོ་རྩོད་ཀྱི་ཡོད་མ་རེད། མདོ་སྨད་ཀྱི་རྩ་དོན་གཅིག་པོ་རྩོད་ཀྱི་ཡོད་མ་རེད། བོད་དང་བོད་མི་རིགས། Tibet, Tibetans འདི་གི་རྩ་དོན་རྩོད་ཀྱི་ཡོད་རེད། Tibet དང་Tibetan ཟེར་ཡ་དེ་ག་འདྲ་ཅིག་ལ་ཁྱབ་ཀྱི་འདུག་ད་ག་འདྲ་ཅིག་ལ་གོ་གི་འདུག་ཁྱེད་རང་ཚོས་ངས་ཞུ་གི་མ་རེད། ཚང་མས་ཤེས་ཀྱི་རེད། Tibet ལབ་ཡིན་དུས་ག་འདྲ་ཅིག་ལ་ལབ་ཀྱི་རེད། Tibetans ལབ་ཡིན་དུས་སུ་ལ་ལབ་ཀྱི་རེད། རེད་བ། Tibetan issues ལབ་བསྡད་ཀྱི་འདུག་ཨིན་ཇི་ནང་ལ། རེད་བ། བྱེད་དུས་ཙམ་པ་མ་གཏོགས་རེ་རེ་རེ་བྱེ་བྲག་པ་མི་འདུག་ག་བྱས་ཙང་ང་ཚོ་ད་ག་རང་ནས་གསལ་པོ་གསལ་རྐྱང་ཧ་གོ་གི་རེད། བོད་མི་ནང་ཁུལ་གྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གཏོར་བཤིག་བཏང་ཡ་དང་བོད་མི་ནང་ཁུལ་གྱི་མཐུན་སྒྲིལ་མེད་པ་བཟོ་ཡ་ནུས་པ་མེད་པ་བཟོ་ཡ་རྦད་དེ་འཐེན་འཁྱེར་བཟོ་ཡ་དང་ལས་ཀ་བྱེད་ཀྱི་འདུག་ན་འདི་བོད་པའི་རྩ་དོན་ལ་ད་འདི་རེད། ཐ་མ་ཐ་མ་དེ་ལ་ཡ་ང་ཚོ་ནང་པ་ཡིན་དང་མིན་དེ་སྐྱབས་གནས་དཀོན་མཆོག་གསུམ་ཡང་དག་ཏུ་ཁས་ལེན་དང་མ་ལེན་ལ་རག་ལས་ཀྱི་རེད་ཟེར་ཡ་སྡོམ་ཅིག་རྒྱག་འདུག་ད་ནང་པ་ཟེར་ན་ག་འདྲ་ཞིག་རེད། ཕྱི་རོལ་ཟེར་ན་ག་འདྲ་ཞིག་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ཅིག་ཡིན་པ་ཡིན་ན་ད་ནང་པ་བརྩི་དགོས་རེད་ཟེར་གྱི་འདུག་དེ་ནང་བཞིན་རེད། བོད་རྒྱལ་ཁབ་དང་མི་རིགས་བོད་ཟེར་ཡ་དེ་གི་རྩ་དོན་ལ་གནོད་གཞི་གི་ལས་ཀ་ཅིག་བྱེད་ཀྱི་འདུག་ན་འགྲེལ་བཤད་ཨ་ཕ་མ་གོ་ཨ་མ་རྒྱབ་ཡིན་ནས། དེ་ཡག་ག་ཅིག་མ་རེད། ཉན་ཡ་ཡོད་མ་རེད། རྡོག་རྡོག་དེ་རེད། མཁྱེན་སོང་ང་། བོད་པའི་ནུས་པ་རྩ་མེད་བཏང་གི་འདུག་ན། བོད་མི་རིགས་ཀྱི་མཐུན་སྒྲིལ་གཏོར་བརླག་བཏང་གི་འདུག་ན། འདི་ང་ཚོས་ངོས་ལེན་བྱེད་ཡ་ཅིག་མ་རེད་ད། འོ་བོད་མི་རིགས་མཐུན་པོ་བཟོ་ཡ། རྡོག་རྩ་གཅིག་སྒྲིལ་བཟོ་ཡ། ནུས་པ་ལྡན་པ་བཟོ་ཡ་ཅིག་ཕྱག་ལས་གནང་གི་འདུག་ན་དེ་འགྲིག་པ་རེད། ད་འགྲིག་དང་མ་འགྲིག་ཟེར་ཡ་དེ་དེ་འདྲ་ཅིག་གི་དབྱེ་བ་མ་ཕྱེ་ན་གཞན་འགྲེལ་བཤད་རྒྱག་མཁན་ཚང་མ་གཅིག་ལ་གཅིག་ཁས་ཟེར་ཡོད་རེད་བ། རྒྱག་པ་ཡིན་དུས་ཙམ་པ་ཨ་ནི་ཁོ་འགྲེལ་བཤད་འདྲ་པོ་ཞེ་པོ་འདྲ་རྒྱག་ཡོང་གི་འདུག་བ། རེད་བ། མི་བསམ་བློ་འཁྲུག་དགོས་ཡ་དེ་འོ་དེ་རེད། རྩ་བའི་དམ་བཅའ་གཉིས་དེ། མཁྱེན་སོང་ང་། བོད་མི་རིགས་རྩ་བརླག་བཏང་ཡ། བོད་པའི་མཐུན་སྒྲིལ་གྱི་རྡོག་རྩ་གཅིག་སྒྲིལ་དེ་མེད་པ་བཟོ་ཡ། ནུས་པ་མེད་པ་བཟོ་ཡ་ཅིག་བྱེད་ཀྱི་འདུག་ན་འགྲེལ་བཤད་ཨ་ཕ་མ་གོ་ཨ་མ་རྒྱབ་ཡིན་ནས་དེ་ནི་ཡོང་མ་རེད། འོ་དེ་འདྲ་ཅིག་ཐུགས་བཞག་བྱས། ད་ང་ཚོ་འཕྲོད་བསྟེན་དེ་རྦད་དེ་ལྷ་ས་རེད། ད་ད་རིང་དངོས་གནས་བྱས་ན་ངས་སྐེད་པའི་ན་ཚའི་སྐོར་ལ་འཕྲོད་བསྟེན་ཞུ་དགོས་བསམ་བྱུང་། སྔོན་མ་ངས་སྐེད་པའི་ན་ཚའི་སྐོར་ལ་ཅིག་བཤད་བྱས་མི་མང་པོ་ཞིག་ཡག་པོ་ཞེ་པོ་ཞིག་འདུག་དེ་ཡང་བསྐྱར་གསུང་རོགས་བྱེད་གསུང་གི་འདུག་ད་སྐེད་པ་ལ་ན་ཚ་མང་པོ་ཞེ་པོ་ཅིག་ཡོད་རེད་བ། མི་མང་པོ་ཞེ་པོ་ཅིག་ལ་སྐེད་པའི་ན་ཚ། འོ་དེའི་སྐོར་ལ་ཞུ་དགོས་བསམ་སྟེ། ད་སྐེད་པ་ན་ཚ་ལ་ད་མགྱོགས་པོ་མགྱོགས་པོ་ཞུས་བཞག་གིན་ད་དུས་ཚོད་མང་པོ་མི་འདུག་བ། སྐེད་པའི་ན་ཚ་ལ་ཡ་ཨ་ནི་སྐེད་པའི་སྐེ་རྩ་འཆུས་པ། སྐེད་པའི་གི་རྩ་འཆུས་པ། ད་དེ་མང་པོ་ལ་ཡོང་གི་རེད་བ། མི་མང་པོ་ལ་ལས་ཀ་བྱེད་པའི་ཁ་ཐུག་ལ་སྐེད་པ་རྩ་འཆུས་པ། མོ་ཊ་བཏང་མཁན་ཡིན་ན་རེད། ལས་ཀ་བྱེད་མཁན་དེ་འདྲ་སྐེད་པ་རྩ་འཆུས་བྱས་ཨ་ནི་འགུལ་སྐྱོད་རྒྱག་ཡ་མེད་པ། སང་ཉིན་ཡར་ལངས་ཡ་མེད་པ་དེ་འདྲ་ཆགས་ན་དེ་ལ་སྐེ་རྩ་འཆུས་པ་ཟེར་ཡ་གཅིག་བྱས། ཡང་བོད་པའི་ནང་ལ་ཡང་མཁལ་རྩ་འགྲམས་པ་ཟེར་ཡ་ཅིག་རེད། མཁལ་རྩ་འཆུས་པ་དང་མཁལ་རྩ་འགྲམས་པ་གཉིས་ལ་ཁྱད་པར་ག་རེ་རེད། མཁལ་རྩ་འགྲམས་པ་ཟེར་ན་སྐེད་པའི་གི་རྩ་འཆུས་པ་གང་ཡིན་ལ་ཡང་དེ་རྙིང་པ་ཆགས་པ། སྔ་མོ་བརྡབས་པའམ་དེ་འདྲའི་འཆུས་པའམ་དེ་འདྲ་བྱས་བྱས་སྨན་བཅོས་དུས་ཐོག་ལ་མ་བྱུང་བྱས་རྦད་དེ་རྙིང་པ་ཆགས་བྱས་རྗེས་ལ་རྙིང་པ་ལྷག་པ་དེ་འདྲ་ཡིན་ན་མཁལ་རྩ་འགྲམས་པ་ཟེར་ཡ་དེ་རེད། འགྲམས་པ་ཟེར་ཡ་དེ་སྤྱིར་བཏང་ན་ཚ་རྙིང་པ་ཆགས་པ་ནད་རྙིང་ཆགས་པ་དེ་ལ་བོད་པའི་ཐ་སྙད་ནང་ལ་འགྲམས་པ་ཟེར་ཡ་དེ་རེད། འགྲམས་པའི་ན་ཚ། ན་ཚ་དེ་ཚུར་དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་པ་བྱས། ད་དེ་ནས་མཁལ་སྐྲངས་ཟེར་མཁལ་མ་གྲང་བའི་ན་ཚ་ཟེར་དུས་ད་དེ་མཁལ་སྐྲངས་ན་ཚ་མི་མང་པོ་ལ་ཡོད་རེད་པ། དེ་གས་ཐམས་ཅད་ལ་ཡང་སྐེད་པ་ན་ཡོང་གི་རེད། མཁལ་རྡོ་མཁལ་མའི་ནང་ལ་རྡོ་ཡོད་པ། འདི་ལ་ཡང་སྐེད་པ་ན་ཡོང་གི་རེད། དེ་ནས་གྲང་གཞི། གྲང་གཞི་གི་ན་ཚ་ཟེར་གྱི་ཡོད་རེད། ད་མཁལ་སྐྲངས་དང་གྲང་གཞི་ཡང་ཁྱད་པར་ག་རེ་ཡོད་ལབ་ན་གྲང་གཞི་ཟེར་ན་སྤྱི་ཡོངས་ཀྱི་མིང་རེད། བད་ཀན་ས་ཆུ་གི་རང་བཞིན་དེ་འཕེལ་དྲགས་པ་ཡིན་ན་ཨ་ནི་དེ་གྲང་གཞིའི་ན་ཚ་ན་ཡོང་གི་རེད་པ། དཔེར་ན་ཌའི་བི་ཊི་སི་ཡིན་པ་ཡིན་ན་གྲང་གཞིའི་ན་ཚ་འདྲ་པོ་ཆགས་ཡོང་གི་རེད། རེད་པ། ཡིན་པ་ཡིན་ན་ཡང་ད་གྲང་གཞི་དེ་དང་མཁལ་མ་གྲང་བ་ལ་ཡང་འབྲེལ་བ་ཡོད་རེད། ཡིན་ན་ཡང་གྲང་གཞི་ཡོད་ཚད་ཐམས་ཅད་མཁལ་མ་གྲང་བ་རེད་པས་ཟེར་ན་མ་རེད། མཁྱེན་སོང་ང་། བྱས་ཙང་དེ་ལྟ་ངས་གོང་དུ་ཞུས་པའི་ན་ཚ་དེ་གས་ཐམས་ཅད་ཀྱི་སྐེད་པ་ན་ཡོང་གི་རེད། བྱས་ཙང་ང་ཚོ་སྐེད་པ་ན་མཁན་མང་པོ་ཡོད་པ་ཡིན་ན་དེ་གས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། ད་མཁལ་རྩ་འཆུས་པ་ཟེར་ཡ་དེ་ལ་ཡིན་ན་ག་ཡིན་ཟེར་ན་ད་ང་ཚོ་སྐབས་རེ་སྐབས་རེ་ལས་ཀ་བྱས་ཅ་ལག་ལྗིད་ཁོག་ལྗིད་པོ་དེ་བཀྱག་པའི་སྐབས་དུ་ལ་ཨ་ནི་སྐེད་པ་ཚ་དྲགས་བྱས་ཨ་ནི་སྐེད་པ་སང་ཉིན་གནངས་ཉིན་ཡར་བཀྱག་ཡ་མེད་པ་དེ་འདྲ་ཡོང་གི་འདུག་ང་། མཁལ་རྩ་འཆུས་པའམ་ཡང་ན་མཁལ་རྩ་གནོན་བཙིར་བྱུང་བའམ་ཡང་ན་མཁལ་རྩ་ལ་གནས་པ། འོ་འདི་ཐ་སྙད་དེ་ཞུས་ན་འགྲིག་གི་ཡོད་རེད། ད་འདིའི་རིགས་དེ་ཚོ་ཡིན་པ་ཡིན་ན་མང་ཆེ་ཅིག་ཁ་ཤས་ཅིག་ལ་ཉི་མ་ཁ་ཤས་ཅིག་ནས་ག་ལེ་ག་ལེ་དྲག་འགྲོ་གི་རེད། ཡིན་ནའི་ཁ་ཤས་ཅིག་ལ་རྒྱུན་རིང་པོ་བསྡད་ཀྱི་རེད། ཡིན་ན་ཡང་འདིའི་རིགས་དེ་སྨན་བཅོས་དུས་ཐོག་ལ་མ་བྱས་པ་བྱས་ད་ཉི་མ་གཅིག་གཉིས་ཅིག་ལ་ཁོ་རང་རང་བཞིན་ངལ་གསོ་བརྒྱབ་ན་མ་དྲག་པ་ཡིན་ན་ད་དུང་ཨུ་ཚུགས་བརྒྱབ་བྱས་བཞུགས་པ་ཡིན་ན་རྗེས་ལ་ཡང་མཁལ་རྩ་ལ་ཡང་གཉན་ཁ་ཤུགས་ཆེན་པོ་བརྒྱབ་པ་དང་ཨ་ནི་མཁལ་མའི་གི་རྩ། རྩ་དཀར་སའི་ཡ་ཊིག་ལབ་ཀྱི་འདུག་ཨ། ད་སའི་ཡ་ཊི་ཀ་ལབ་ཀྱི་འདུག་ཨ། འོ་འདི་གི་རྐྱེན་བྱས་བྱས་རྗེས་ལ་རྐང་པ་ཁོ་རང་བརྒྱུད་ནས་མར་བྱས་ནས་རྐུབ་ནས་མར་བྱས་རྐང་པ་ནས་མར་འབེར་ནས་རྐང་པ་ཁོ་རང་བརྒྱུད་ནས་མར་བྱས་བྱས་སྐབས་རེ་སྐབས་རེ་རྐང་པ་རིང་ཐུང་ཤོར་བ་དེ་འདྲ་ཆགས་ཡ་རེད། ཁ་ཤས་ལ་རྐང་པ་ཁོ་རང་ད་ཞ་བ་ཟེར་དུས་ཙམ་པ་རྐང་པའི་རྩ་དཀར་གྱི་ལས་ཀ་མ་བྱས་པ་དེ་འདྲ་དང་། ཨ་ནི་རྐང་པའི་གི་ནུས་པ་ཉམས་འགྲོ་བ་དང་། རྐང་པའི་གི་མ་སལ་དང་ཤ་གྲིམ་དེ་ཚོ་སྐྱོ་པོ་ཆགས་ནས་རྐང་པ་ཝིག་ཟེར་བ་སྐྱོ་པོ་ཆགས་ནས་ནུས་པ་མེད་པ་ཆགས་འགྲོ་ཡ་དེ་འདྲ་ཉེན་ཁ་ཡོད་རེད། དེ་ཚོ་ཐད་ཀར་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་ང་ཚོ་འདི་འདྲ་ཡིན་པ་ཅིག་ནི་མཁལ་རྩ་འགྲམས་བསྡད་པ་དང་མཁལ་རྩ་འཆུས་བསྡད་པ་དེ་འདྲ་དང་དེ་འདྲ་གི་སྨན་བཅོས་བྱེད་མཁན་མང་པོ་ཡོང་གི་ཡོད་རེད། ང་ཚོ་དེ་བྱས་བསྡད་ཀྱི་ཡོད་རེད། ད་དེའི་རིགས་ལ་རྩ་བའི་ང་ཚོ་སྨན་སྤྲད་ཡ་ཡོད་རེད། ཨ་ནི་ལུམས་རྒྱག་ཡ་དེ་འདྲ་ཡོད་རེད། ད་ཕན་ཤོས་ཅིག་སྐམ་ཁབ་དང་བཟང་པོ་རྒྱག་ཡ་དང་མ་སཱཇ་བསྐུ་མཉེ་བྱེད་ཡ་རེད། ཨ་ནི་ལུས་རྩལ་རྩེ་ཡ་འདི་དཔེ་མ་སྲིད་པའི་ཕན་པོ་ཡོད་རེད། འོ་དེ་འདྲ་ཅིག་བྱས། དེ་ནས་ག་རེ་ཟེར་ན་མཁལ་རྩ་འགྲམས་པ་དང་མཁལ་རྩ་འཆུས་པ་ཟེར་བ་ད། ད་དེ་ནས་ང་ཚོ་ཨོ་ད་ང་འདི་བེ་ཊི་རི་དེ་རྫོགས་འགྲོ་གི་འདུག་ད། འོ་དེ་ཡི་ཅིག་ཅིག་བྱས། ད་དེ་ནས་ཀྱི་ང་ཚོ་མཁལ་གྲང་ཟེར་ཡ་དེ་མཁལ་མ་གྲང་བ་ཟེར་ལབ་ཡིན་དུས་ཙམ་པ་མཁལ་མ་ཁོ་རང་གི་དྲོད་ཉམས་པ། མཁལ་མའི་གི་དྲོད་ཉམས་སུ་འདུག་ན་དེ་ནི་ང་ཚོ་མཁལ་གྲང་གི་ནད་གཞི་ཚོ་སླེབས་ཡོང་གི་རེད། མཁལ་གྲང་གི་ན་ཚ་ན་སུ་འདུག་ན་སྐེད་པ་བཀྱག་རྒྱུ་ར་ན་བསྡད་ཀྱི་རེད། ན་བ་དེ་ཡང་ན་གྲང་གཤིས་ཀྱི་སྐེད་པ་ན་བ་དང་དེ་འདྲ་སའི་ཡ་ཊིག་ལབ་ཀྱི་འདུག་སའི་ཡ་ཊི་ཀ་རྩ་དཀར་གྱི་སྐེད་པ་ན་བ་དེ་གཉིས་ལ་ཁྱད་ཆོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། རྩ་དཀར་གྱི་མཁལ་རྩ་འགྲམས་བྱས་སའི་ཡ་ཊི་ཀ་ན་ཚ་དེ་གི་སྐེད་པ་དེ་ནས་ན། སྐེད་པའི་སྒང་ནས་མར་བྱས་ནས་རྐུབ་ཀྱི་སྒང་ནས་བྱས། རྐུབ་ཀྱི་སྒང་ནས་བྱས་ཉྭ་ཁུག་ནང་ནས་སྒྱིད་ཁུག་ནང་ནས་མར་བྱས་ནས་རྐང་པའི་གི་མི་གི་རྟིང་པ་བར་དུ་ཡུན་རིང་པོ་འགྲོ་སུ་འདུག་ན། ལམ་སང་ད་རིང་ནང་ན་སང་ཉིན་ན་ཉིན་གུང་མར་ད་ཡུན་རིང་པོ་ཕྱིན་སོང་དང་དེ་ནས་མར་ཨ་ནི་ཨིན་ཇི་སྐད་ནང་ནམ་ནེ་སི་ཊིང་གི་ལིང་ཟེར་གི་འདུག་བ། ཨ་ནི་ཕིན་སི་ནི་ཌལ་སི་ལན་སེན་ཟེར་གི་ཁོང་ཚོས་ཁ་ཅིག་ན་བེར་བ་འདྲ་པོ་དང་ཚབ་རྒྱུག་རྒྱག་མཁན་འདྲ་པོ་དང་སྐབས་རེ་སྐབས་རེ་འདི་ནས་མར་ཆུ་གྲང་མོ་ཤོད་པ་ནང་བཞིན་གྲང་ཏིང་ཏིང་ཏིང་བྱེད་ཡ་དེ་འདྲ། སྐབས་རེ་སྐབས་རེ་ཅིག་བེར་བསྡད་པ་བཟོ་འདྲ། སྐབས་རེ་སྐབས་རེ་ཟབ་ཏུ་ཐུག་པ་ནང་བཞིན་ཚབ་ཤ་རྒྱབ་བསྡད་པ་བཟོ་འདྲ། སྐབས་རེ་གློ་འཁྱུག་པ་ནང་བཞིན་ཡོང་སྟེ་འོ་དེ་འདྲ་ཡོང་གི་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྐེད་པའི་གི་རྩ་དཀར་དེ་གནོན་བཙིར་བྱུང་གི་ཡོད་ཙང་ཨ་ནི་འདི་གི་རྩ་དཀར་གི་ནད་གཞི་རེད། དེ་ཚོ་ཚང་མ། སྦྲིད་པ་ཟེར་གི་རེད་བ། ང་ཚོ་བེར་བ་ཟེར་གི་རེད་བ། སྦྲིད་པ་དང་ཚ་རྒྱུག་རྒྱག་པ་དང་གློ་འཁྱུག་པ་ནང་བཞིན་བྱེད་ཡ་དང་ཟབ་ཏུ་ཐུག་པ་ནང་བཞིན་བྱེད། སྐབས་རེ་གྲང་ཐིང་ཐིང་གྲང་ཤུ་ཤུ་བྱེད་ཡོང་། དེ་ཚོ་ཐམས་ཅད་ཅིག་རྩ་དཀར་ལ་ཡང་གནོན་བཙིར་བྱུང་བ་ཡིན་ན་ཨ་ནི་དེའི་དཀའ་ངལ་ཡོང་གི་རེད། ད་དེ་རྒྱུན་རིང་པོ་བསྡད་སོང་ན་རྩ་དཀར་ལ་ཡང་སྐྱོན་ཆེན་པོ་ཕྱིན་པ་ཡིན་ན་རྐང་པ་བཞག་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་ཚོ་དུས་ཐོག་ལ་སྨན་བཅོས་བྱེད་ཡ་བྱས། ད་མཁལ་མ་གྲང་བའི་གི་ན་ཚ་གི་ན་བ་ཡིན་ན་ག་འདྲས་ན་གི་རེད་ཟེར་ན། དེ་ནས་སྐེད་པ་ན་ནས་རྐུབ་ཀྱི་སྒང་ནས་མར་བྱས་ནས་དེ་ནས་མར་ན་གི་མ་རེད། སྐེད་པ་ཁོ་རང་སྒོར་ཁྱེར་ཏེ་བྱས་ནས་ན་ཡོང་གི་རེད། མཁྱེན་སོང་ང་། དེ་ཡས་ཏོག་ཙམ་ཡར་མཐོ་ཡོད་རེད། རྩ་འགྲམ་མཁལ་པའི་རྩ་འགྲམ་ན་བ་དེ་བྱས་ན་ཏོག་ཙམ་ཡར་མཐོ་ས་ལ་ཁྱེར་ནས་ཨ་ནི་སྐེད་པ་དང་ཚོ་ལག་པ་ཆགས་སོང་ན་ག་དུས་ཡིན་ན་གྲང་མོ་བྱས་བསྡད་ཡ་དྲོད་མ་ཁུག་ཡ། དེ་འདྲ་ཡོང་གི་རེད། དྲོད་མ་ཁུག་ཡ། ཨ་ནི་མཁལ་མ་དང་དེའི་རྒྱབ་ལ་ན་ཡོང་ཡ། ལྷག་པར་དུ་ང་ཚོ་AC་དང་ས་ཆ་གྲང་མོ་དང་དེ་འདྲའི་སྒང་བསྡད་པ་དང་མངར་མོ་གི་རིགས་དེ་འདྲ་མང་པོ་ཟས་པ་དང་། ད་ག་ནང་བཞིན་ང་ཚོ་སིམ་ལ་མིར་ཆི་ཟེར་གི་ཡོད་པ། ང་ཚོ་དེ་འདྲ་ཕེ་པར་ཟས་དང་དེ་འདྲའི་འདྲ་པོ་ཟས་པ་དང་། ཨ་ནི་ཅིག་ཇུས་འདྲ་པོ་དེ་འདྲ་བཏུང་དྲགས་པ་དང་ཞོག་ཁོག་ལ་སོགས་པ་དེ་འདྲའི་ཞོག་ཁོག་ཟེར་གི་རེད་པ། ཨ་ལུ་དེ་འདྲའི་སོགས་པ་ཟས་དྲགས་བྱས་སོང་ན་ཨ་ནི་ཁོ་སྡུག་རུ་འགྲོ་གི་རེད། ལྷག་པར་དུ་ས་ཆ་གྲང་མོའི་སྒང་ལ་ཉལ་བ། རླུང་འཁོར་ཕོག་པ། AC་ཕོག་པ་དེ་འདྲ་བྱུང་སོང་ན་ཨ་ནི་མཁལ་གྲང་གི་ན་ཚ་ཡིན་ན་སྡུག་རུ་འགྲོ་ཡག་གི་དེ་ཉེན་ཁ་ཡོད་བསྡད་པ་འདུག་ཟེར་རེད། ད་དེ་ནས་ང་ཚོ་སྐད་ཆ་ད་དེ་ནས་གྲང་གཞི་ཟེར་ཡ་སྤྱི་ཡོངས་ཅིག་ཡོད་རེད་པ། གྲང་གཞི་སྤྱི་ཡོངས་ཀྱི་ན་ཚ་དེ་ལ་ག་རེ་ཡོད་རེད་ཟེར་ན། ད་འདི་ད་ཅི་ངས་ཞུས་པ་ནང་བཞིན་མཁལ་གྲང་གི་ན་ཚ་གི་ནད་རྟགས་དེ་ཡོད་པའི་སྒང་ལ་ཨ་ནི་ཁོ་གྲང་གཞི་དེ་གི་མདུན་ལ་ཚུར་གྲོད་ཁོག་རེད་པ། རྒྱུ་མ་གི་འོག་ལ་གྲོད་ཁོག་ཆུང་བ་ཟེར་གི་རེད་པ། ང་ཚོ་ཡིན་ན་བུ་སྣོད་ཀྱི་ཡོད་ས། རྒྱུ་མའི་འོག་གི་གྲོད་ཁོག་ཅིག་ཡོད་རེད་པ། ནེ་པ་ལི་དེ་ཚོ་ཤ་ནུ་པེར་ཟེར་ག་ཞིག་འདུག་པ། དེ་ལ་འོ་དེའི་གཡས་གཡོན། ཨ་ནི་ཚང་ར། ཚང་ར་ཟེར་ན་དེ་གཅིན་ཁུག་གི་རུས་པ། ཨ་ནི་དེ་ནས་མར་རྐང་པའི་གི་དཔྱི་མགོ། ཨ་ནི་རྐང་པའི་གི་བརླ་ཤའི་གི་ཕྱི་ཟུར། ནང་ཟུར། དེ་ཚོ་ཚང་མ་ལ་མ་བདེ་བ་བྱས་ཡོང་ཡ་དང་ཟུག་རྒྱབ་ཡོང་ཡ་དང་ལག་པ་ཆ་དུས་གྲང་མོ་བྱས་ནས་བསྡད་ཡ། ཨ་ནི་ལྷག་པར་དུ་དེ་བ་ཚ་རྒྱུག་རྒྱབ་ཡོང་ཡ། རེད་པ། དེ་འདྲའི་གི་རིགས་དེ་ཚོ་ཚང་མ་ཡོང་ཡ་རེད། ཨ་ནི་ལྷག་པར་དུ་ང་ཚོ་གཅིན་པ་བཏང་ཡོང་པའི་ཁ་ཐུག་ལ་གཅིན་པ་ཡང་སེ་ཡང་སེ་ཡོང་ཡ། ཨ་ནི་བུ་མོ་ཡིན་པ་ཡིན་ན་གྲང་གཞི་བབས་ཡ། གྲང་བ་དཀར་པོ་འཛག་ཡ། རེད་པ། བུ་ཡིན་པ་ཡིན་ན་གཅིན་པ་བཏང་པའི་ཁ་ཐུག་ལ་ཚབ་ཤ་རྒྱག་མཁན། གཅིན་པ་ཡང་སེ་ཡང་སེ་ཐོན་ཡོང་མཁན། ཡང་བུ་ཡིན་པ་ཡིན་ན་རིགས་གཅིག་ལ་གྲང་གཞི་སྤྱི་ཡོངས་དེ་སླེབས་སོང་ན་འབྲས་བུ་ཟེར་གི་རེད་པ། ད་སྒོང་རྡོག་ཟེར་གི་རེད་པ། འབྲས་བུ་སྐྲངས་ཡོང་མཁན། འབྲས་བུ་ཡོད་རེད་པ། ང་ཚོ་འབྲས་བུ། ཊེ་སི་ཊི་ཀལ་ལབ་ཀྱི་འདུག་པ། འོ་དེ་ཚོ་ཚང་མ་མར་ཆེན་པོ་ཆགས་ནས་སྐྲངས་ཡོང་མཁན། ན་ཡོང་མཁན། ལག་པ་དེ་འདྲ་འཆང་སོང་ན་ཏོག་ཙམ་ན་ཚ་བཏང་ཡོང་མཁན། རེད་པ། ད་ག་ནང་བཞིན་རྐང་པ་ཀླད་ཤའི་གི་ནང་ངོས་རེད། ཀླད་ཤའི་གི་ཕྱི་ངོས་དེ་ཚོ་ཚང་མ་གྲང་མོ་བྱས་སྐབས་རེ་སྐབས་རེ་ཚོར་བ་མེད་པ་ཆགས་འགྲོ་མཁན། ཁ་ཤས་ལ་དེ་ནས་མར་ཚ་རྒྱུག་རྒྱག་མཁན་ཡོང་གི་རེད། ཡང་གྲང་གཞི་གི་ཚ་རྒྱུག་རྒྱག་པ་དང་ད་ཅི་རྩ་དཀར་གི་ཚ་རྒྱུག་རྒྱག་པ་ཏོག་ཙམ་འདྲ་གི་མ་རེད། རྩ་དཀར་གི་ཚ་རྒྱུག་རྒྱག་པ་ཡིན་ན་རྐང་སྐེད་པ་ནས་མར་ཚ་རྒྱུག་རྒྱག་རྐུབ་ཀྱི་དེ་ཤ་ཅིག་ཡོད་རེད་པ། དེ་ཚ་རྒྱུག་རྒྱག་དེ་ནས་དེའི་རྒྱབ་ནས་མར་བྱས་ནས་འདི་ནས་མར་ཚ་རྒྱུག་རྒྱག་རེད། གྲང་གཞི་གི་ཚ་རྒྱུག་རྒྱག་ཡོང་ཡ་དེ་སྤྱི་ཡོངས་ཁོ་ར་རྒྱབ་མདུན་དབྱེ་བ་ཡོད་མ་རེད། ཚང་མ་ལ་སྐབས་རེ་སྐབས་རེ་ཚ་རྒྱུག་རྒྱག་ཡོང་། ཨ་ནི་གཅིན་ཁུག་གི་རུས་པ་དེ་ཚོ་ན་ཡོང་མཁན། ཨ་ནི་ཚང་ར་ཟེར་གི་རེད་པ། རུས་ཁོག་ཅིག་ཡོད་རེད་པ། རྐུབ་ཀྱི་དེ་རུས་ཁོག་ཁ་ཐུག་དེ་ཚོ་ཚང་མ་ན་ཡོང་མཁན། ཨ་ནི་གཅིག་ལྷག་པར་དུ་འཁྱག་པ་དང་གྲང་མོ་དང་ས་ཆ་གྲང་མོའི་སྒང་ལ་བསྡད་པ་དང་རླུང་འཁོར་དང་AC་ལ་སོགས་པ་སྐེད་པ་ལ་ཕོག་སོང་ན་སྡུག་རུ་འགྲོ་མཁན། ཨ་ནི་ང་ཚོ་མངར་མོ་གི་རིགས་མང་པོ་ཟས་པ་དང་དེ་འདྲ་ང་ཚོ་ཤིམ་ལ་མིར་ཆི་ཟེར་གྱི་ཡོད་པ་ང་ཚོ་ཕེ་པར་སི་དེའི་རིགས་དེ་ཚོ་མང་པོ་ཟས་པ་ཞོག་ཁོག་ལ་སོགས་པ་མང་པོ་ཟས་དྲགས་པ་དེ་འདྲས་ཟས་སུ་འདུག་ན་ཨ་ནི་དེ་ནི་མར་ན་ཡོང་གི། ཨ་ནི་གྲང་བ་འཛག་ཡག་དེ་ཚོ་ཚང་མ་ནད་རྟགས་མངོན་གསལ་དོད་པོ་རེད། གཅིན་པ་མང་པོ་བབས་ཡོང་ཡག་དེ་ཚོ་མངོན་གསལ་དོད་པོ། འོ་དེ་འདྲས་ཀྱི་གྲངས་གཞི་ད་གྲངས་གཞི་དེ་འདྲས་ཀྱི་སྤྱི་ཡོངས་དེ་ལ་ཡང་ང་ཚོས་བོད་སྨན་ཟས་བྱས་བོད་སྨན་གྱིས་དཔེ་མ་སྲིད་པའི་ཡག་པོ་ཕན་གྱི་ཡོད་རེད། ང་ཡང་དེ་ལ་ནད་པ་ལྷག་པར་དུ་བུད་མེད་ཀྱི་ནང་ནས་གྲངས་གཞི་རྒྱུན་རིང་པོ་འཛག་སོང་ཟེར་མཁན་དེ་འདྲ་མང་པོ་ཡོད་རེད། གྲངས་གཞི་རྒྱུན་རིང་པོ་འཛག་སོང་ན་རྦད་དེ་གཟུགས་པོ་སྐྱོ་པོ་ཆགས་འགྲོ་གི་རེད། ཨ་ནི་ཕྱི་རྒྱལ་གྱི་སྨན་བཅོས་ཡོད་མ་རེད། དེ་ལ་ངོས་འཛིན་བྱེད་ཀྱི་མ་རེད། གྲངས་གཞིའི་ན་ཚ་ཟེར་ཡ་དེ་ཕྱི་རྒྱལ་གྱི་ངོས་འཛིན་ཁོ་རང་ཡོད་མ་རེད། ད་མཁལ་མ་གྲང་བའི་ན་ཚ་ཟེར་ཡ་རེད། གྲངས་གཞི་གི་ན་ཚ་ཟེར་ཡ་ཕྱི་རྒྱལ་ངོས་འཛིན་ཡོད་མ་རེད། ད་གྲང་བ་དཀར་པོ་འཛག་པ་དང་གཅིན་པ་ཡང་སེ་ཡང་སེ་བབས་སོང་ན་ཁོང་ཚོ་UTI་རེད་ལབ་ཀྱི་རེད། Urine tract infection་ལབ་ཀྱི་འདུག་བ། Urine tract infection་ཟེར་ན་འདི་ཟེར་བ་གཅིན་ལམ་གྱི་གཉན་ཁ་ཟེར་གྱི་རེད། གཅིན་ལམ་གྱི་གཉན་ཁ་དེ་ཡང་ཁྱེད་རང་ལ་ཡང་ཡང་ཡང་ནས་ཡང་དུ་རྒྱ་གར་སྐད་དུ་མ་སོང་ན་བར་བར་ལབ་ཀྱི་རེད་བ། ཡང་ནས་ཡང་དུ་བསྐྱར་ནས་བསྐྱར་དུ་སླེབས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཁྱེད་རང་ལ་གྲངས་གཞི་གི་ན་ཚ་ཡོད་ཙང་གཅིན་ལམ་གྱི་གཉན་ཁ་སླེབས་ཀྱི་ཡོད་རེད། བྱས་ཙང་ཕྱི་རྒྱལ་བརྟག་དཔྱད་བྱེད་པའི་སྐབས་དུ་གཅིན་ལམ་གཉན་ཁ་མཐོང་གི་ཡོད་རེད། ཡིན་ནའི་གྲངས་གཞི་མཐོང་གི་ཡོད་མ་རེད། ཡིན་ནའི་ཁོ་རང་ཚོས་ལབ་ཀྱི་རེད། ང་ག་དུས་ཡིན་ནའི་ལ་ཡང་སེ་ཡང་སེ་གཅིན་ལམ་ལ་གཉན་ཁ་ཆགས་ཀྱི་འདུག UTI་ཡང་སེ་ཡང་སེ་ཆགས་ཀྱི་འདུག་གཅིན་པ་བཏང་དུས་ཚབ་ཤ་རྒྱག་གི་འདུག་གཅིན་པ་བཏང་དུས་མ་བདེ་བ་ཡོང་གི་འདུག་གྲང་བ་དཀར་པོ་མང་པོ་འཛག་ཡོང་གི་འདུག་གཟུགས་པོ་ལ་ཤུགས་མེད་པ་ཆགས་ཀྱི་འདུག་གཟུགས་པོ་ཚང་མ་རྐང་པ་ལག་པ་ཚང་མ་གྲང་མོ་བྱས་བསྡད་ཀྱི་འདུག་ཡིན་ནའི་ཕྱི་རྒྱལ་བརྟག་དཔྱད་བྱེད་དུས་གང་ཡང་མི་འདུག UTI་ནི་དྲག་ཚར་ཤག་ཁ་སང་སྨན་ཟས་པ་ཡིན་ཟེར། ཡིན་ནའི་UTI་ཡང་སེ་ཡང་སེ་ཡོང་གི་རེད། གང་ཡིན་ཞུས་པས་ན་མཁལ་མ་དང་། ལྒང་པ་དང་། ད་ག་ནང་བཞིན་ལོང་དང་དེའི་གཡས་གཡོན་ལ་མར་འབྱུང་བ་ས་ཆུ་གི་རང་བཞིན་དེ་ཤུགས་ཆེན་པོ་འཕེལ་བྱས་དྲོད་ཀྱི་ནུས་པ་དེ་མེད་དུས་ནད་གཞི་སྔོན་འགོག་བྱེད་ཡ་མ་ལག་གི་ནུས་པ་དེ་སྐྱོ་རུ་འགྲོ་གི་རེད་རང་བཞིན་གྱིས། མཁྱེན་སོང་ང་། Immune system་ཟེར་ཡ་ཅིག་ཡོད་རེད་བ། ལུས་སྨད་ཕྱོགས་ལ་མཁལ་མ་དང་དེ། དེ་མེད་ཡོང་དུས་ཙམ་པ་དེ་ནི་UTI་ཟེར་ཡ་དེ་ལམ་སང་ཆགས་ཐུབ་ཀྱི་ཡོད་རེད། Urine tract infection་ལབ་ཀྱི་འདུག་བ། འོ་དེ་གཅིན་ལམ་གྱི་གཉན་ཁ་ཟེར་ཡ་དེ། ང་ཚོའི་གཟུགས་པོའི་སྒང་གི་ནད་འགོག་མ་ལག་དེ་མཐོ་པོ་ཡོད་པ། མཁལ་མའི་གི་དྲོད་དེ་ཚོ་ཡག་པོ་ཡོད་པ། མཁལ་མའི་གི་ནུས་པ་དེ་ཚོ་ཡག་པོ་ཡོད་པ་ཡིན་ན་ལུས་སྨད་ཕྱོགས་ལ་ཡང་གཉན་ཁ་རྒྱག་ཡ་དེ་ཚོ་ཚང་མ་ལམ་སང་རྒྱག་ཐུབ་ཀྱི་མ་རེད། ང་ཚོའི་གཟུགས་པོ་ལ་ཡང་ན་ཚ་མང་པོ་ཅིག་ཡོང་དགོས་ཡ་དེ་ག་རེ་ཞུས་པ་ཡིན་ན་ང་ཚོའི་གཟུགས་པོའི་སྒང་ནས་immune system་ཟེར་ཡ་ཅིག་ཡོད་རེད་པ། ནད་གཞི་སྔོན་འགོག་གི་མ་ལག་ན་ཚ་སྔོན་འགོག་བྱེད་ཐུབ་ཡ་ནུས་པ་དེ་མར་སྐྱོ་པོ་ཆགས་སོང་ན་ན་ཚ་འདྲ་མ་འདྲ་ན་ཡོང་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་HIV AIDS་ཟེར་ཡ་དེ་ན་སོང་འདུག་ན། ཨ་ནི་HIV AIDS་ན་བའི་མི་དེ་ལ་ན་ཚ་འདྲ་མ་འདྲ་ཡོང་གི་རེད། གཟུགས་པོ་ཚང་མ་རྨ་ཆགས་ཡོང་གི་རེད། ཆམ་པ་བརྒྱབ་ཡོང་གི་རེད། གྲོད་ཁོག་བཤལ་ཡོང་གི་རེད། དེ་ནི་ཁོ་ལ་ན་ཚ་ད་གང་ལྟར་འགོས་ནད་ཚང་མ་ཁོ་ལ་འགོས་འགྲོ་གི་རེད། གང་ཡིན་ཞུས་པ་ཡིན་ན། Human immunodeficiency་ལབ་ཀྱི་ཡོད་རེད་པ། AIDS་ལབ་ཡིན་དུས་ཙམ་པ་རེད་པ། Human HIV་ལབ་ཡིན་དུས་ཙམ་པ་རེད། Human immunodeficiency་རེད་པ། འོ་དེ་ལབ་ཡོང་དུས་ཙམ་པ་ཁོ་གཟུགས་པོའི་སྒང་གི་ནད་གཞི་སྔོན་འགོག་བྱེད་ཡག་གི་མ་ལག་དེ་སྐྱོ་པོ་བྱས་པའི་གི་ན་ཚ་ཟེར་གྱི་ཡོད་རེད་དེ། མཁྱེན་སོང་ང་། བྱེད་དུས་ཙམ་པ་ད། དེ་འདྲ་མཁལ་མ་གྲང་བའི་གི་ན་ཚ་དེ་བྱུང་བ་ཡིན་ན་ད་ཨེ་ཙི་ད་མ་རེད་པ། མཁལ་མ་གྲང་བའི་ན་ཚ་དེ་བྱུང་བ་ཡིན་ན་མཁལ་མའི་གི་དྲོད་དང་མཁལ་མའི་གི་ནུས་པ་དེ་གས་ཚང་མ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། མཁལ་མའི་གི་དྲོད་ནུས་པ་ལ་སོགས་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་ལུས་སྨད་ཕྱོགས་ཀྱི་immune་ཟེར་གྱི་རེད་པ། གཟུགས་པོའི་ནད་འགོག་མ་ལག་དེ་སྐྱོ་རུ་འགྲོ་གི་རེད། དེ་སྐྱོ་རུ་འགྲོ་སོང་ན་ཨ་ནི་ང་ཚོ་UTI་ཆགས་ཡག་འགྲོ་བ་དེ་འདྲ་དང་སྨད་ཕྱོགས་ལ་ཨ་ནི་དང་པོ་ང་ཚོ་ཙོག་ཅིག་གཞང་འབྲུམ་དེ་འདྲ་ཆགས་སོང་ན་གཞང་འབྲུམ་མ་དྲག་པ་བྱས་བསྡད་ཡག་སོགས་པ་དེ་འདྲ་གི་དཀའ་ངལ་མང་པོ་ཅིག་ཡོང་གི་རེད། བྱས་ཙང་འདི་ལ་ཡང་གྲངས་གཞི་ད་འདི་ལ་ཡང་ང་ཚོ་བོད་སྨན་ཟས་བྱས་དཔེ་མ་སྲིད་པའི་ཡག་པོ་ཕན་གྱི་ཡོད་རེད། བོད་སྨན་གྱི་ཐོག་ནས་གྲངས་གཞི་གི་ན་ཚ་ལ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། གང་ཡིན་ཟེར་ན་ད་ང་ཚོའི་ནད་པ་མང་པོ་ཅིག་བལྟས་པའི་བརྒྱུད་རིམ་གྱི་ནང་ལ་ཡང་ཁོ་རང་ཚོས་ཟེར་གྱི་རེད། ང་དེ་འདྲ་མང་པོ་ཆགས་བསྡད་ཀྱི་འདུག་ཕྱི་རྒྱལ་དང་ཡང་སྐབས་རེ་སྐབས་རེ་ཁོ་ཚོ་UTI་གི་སྨན་སྤྲད་ཀྱི་འདུག་རེད་པ། གཅིན་ལམ་གྱི་གཉན་ཁ་བཅག་ཡག་གི་ག་ས་antibiotic་སྤྲད་ཀྱི་འདུག་ཨ་ནི་དེ་ཏོག་ཙམ་དྲག་འགྲོ་གི་འདུག་དེ་ནས་རང་འཇགས་སླེབས་ཀྱི་འདུག་རང་འཇགས་སླེབས་ཀྱི་འདུག་གྲང་བ་དཀར་པོ་འཛག་ཡག་དང་གཟུགས་པོ་སྨད་རྐང་པ་དང་མར་གྲང་མོ་ཆགས་ཡག་དེ་ནི་ཅི་ཡང་དྲག་གི་མི་འདུག་ད་ཁོ་ཚོ་བརྟག་དཔྱད་བྱེད་དུས་ན་ཚ་གང་ཡང་མི་འདུག་ཟེར་ཟེར་གྱི་འདུག་ཟེར་དུས་གྲངས་གཞིའི་ན་ཚ་ནི་ངོས་ཟིན་ཐུབ་ཀྱི་མ་རེད། ཕྱི་རྒྱལ་གྱིས་ངོས་ཟིན་གྱི་ཡོད་མ་རེད། སྨན་ཡོད་མ་རེད། ངོས་ཟིན་མ་ཐུབ་ན་སྨན་སྤྲད་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་བོད་སྨན་གྱི་ཐོག་ནས་དཔེ་མ་སྲིད་པའི་ཡག་པོ་ཕན་གྱི་ཡོད་རེད། ཡིན་ན་ཡང་སྨན་ཟླ་བ་གཅིག་ཟླ་བ་གཉིས་ཟླ་བ་གསུམ་རེད་པ། ཟླ་བ་གཅིག་ནས་གསུམ་བར་དུ་ངས་ཡིན་ན་འདུག་ཟེར་ནས་སྤྲད་བསྡད་ཀྱི་ཡོད། དེ་བྱས་ད་དེ་ནས་ང་ཚོ་སྐེད་པ་ན་དགོས་ཡ་རྒྱུ་མཚན་གཅིག་དེ་མཁལ་རྡོ། མཁལ་མ་ལ་རྡོ་ཡོད་པས་ནི་སྐེད་པ་ན་ཡོང་གི་རེད། མཁྱེན་སོང་ང་། རིགས་གཅིག་སྐབས་རེ་སྐབས་རེ་མཁལ་མའི་རྡོ་དེ་གཅིན་ལམ་གྱི་རྒྱུད་ལ་འགག་པ་དང་མཁལ་མའི་ནང་ལ་སྐོར་ར་རྒྱག་མ་ཐུབ་པ་འགག་པ་དེ་འདྲ་བྱུང་བས་ན་ཟུག་ཤུགས་ཆེན་པོ་ཞེ་པོ་རྒྱག་ཡ་དེ་འདྲ་ཡོད་རེད། འདི་མཁལ་རྡོ་རེད། ད་མཁལ་རྡོ་ཟེར་ཡ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། མཁལ་རྡོ་ཟེར་ཡ་དེ་མཁལ་མའི་ནང་ལ་ཡ་རྡོ་མཁྲེགས་པོ་ཆགས་བསྡད་ཀྱི་ཡོད་རེད། རྡོ་ཟེར་ན་ཕྱི་ནས་ཟ་བའི་རྡོ་དེ་མ་རེད། ད་stone་ཟེར་ཡ་དེ་མ་རེད། མཁལ་མའི་ནང་ལ་ཡང་ན་calcium deposit་ཡང་ན་mineral deposit་དེ་འདྲ་ཅིག་རེད། མང་ཆེ་དེ་calcium deposit། Calcium deposit་ལབ་ཡོང་དུས་ཙམ་པ་ང་ཚོ་དཀར་ཆུ་འོ་མ་ལ་སོགས་པ་དེ་འདྲས་ཀྱི་ནང་ལ་ཡ་calcium་དེ་མང་པོ་ཡོད་རེད་པ། རེད་པ། འོ་དེ་འདྲས་ཀྱི་མང་པོ་ཟ་མཁན་གྱི་རིགས་བྱས། ཨ་ནི་ཆུ་མང་པོ་མ་བཏུང་མཁན། ཨ་ནི་མཁལ་མའི་ནུས་པ་ཉམས་བསྡད་པ། ཨ་ནི་བཏུང་ཡག་ཆུ་ག་དུས་ཡིན་ནའི་ཆུ་མ་བཏུང་མཁན་བྱས། དཀར་ཆུ་འོ་མ་ལ་སོགས་པ་མང་པོ་ཟ་བསྡད་མཁན། ཕྱུར་ར་མང་པོ་ཟ་བསྡད་མཁན། ཆིས་མང་པོ་ཟ་བསྡད་མཁན། འོ་མ་མང་པོ་བཏུང་བསྡད་མཁན། འོ་calcium་མང་པོ་ཡོད་བསྡད་པའི་ཁ་ལག་ཟ་བསྡད། ཨ་ནི་ཆུ་མང་པོ་མ་བཏུང་མཁན་དེ་འདྲས་ཡིན། ཨ་ནི་མཁལ་མའི་ནང་ལ་ཡ་calcium་དེ་རྡོག་རྡོག་ཆགས་བྱས་འདྲིལ་བྱས། ཨ་ནི་རྡོ་ནང་བཞིན་ཆགས་ཡོད་རེད། མཁལ་རྡོ། ཨ་ནི་མཁལ་རྡོའི་རྐྱེན་བྱས་བྱས་ཨ་ནི་མཁལ་མ་ན་ཡོང་ཡ། སྐེད་པ་ན་ཡོང་ཡ་གི་རེད། མཁལ་རྡོ་སྡུག་ཅག་ན་ཡོང་དུས་ཙམ་པ་ཟུག་ཤུགས་ཆེན་པོ་ཞེ་དྲག་རྒྱག་གི་རེད། ལྷག་པར་དུ་མཁལ་རྡོ་མཁལ་མའི་ནང་ནས་གོག་ནས་གཅིན་ལམ་གྱི་སྦུ་གུའི་ནང་ལ་མར་སླེབས་ནས་གཅིན་ལམ་ནང་ལ་འགག་པ་ཡིན་ན། ཨ་ནི་གཅིན་པ་མཉམ་དུ་ཁྲག་སླེབས་ཡ་དང་། ཨ་ནི་ཁོ་ཟུག་ཆེན་པོ་བྱེད་ཀྱི། ཨ་ནི་emergency་འགྲོ་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཡོང་གི་རེད། ད་མཁལ་རྡོ་ལ་རིགས་གཅིག་མཁལ་རྡོ་ཡོད་པའི་མི་དེ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། གལ་ཆེ་ཤོས་གཅིག་ཆུ་མང་པོ་བཏུང་དགོས་ཡོད་རེད། མཁལ་རྡོ་རིགས་གཅིག་ཆུ་མང་པོ་བཏུང་སོང་ན་ཆུ་མཉམ་དུ་མར་བབས་ཡོང་གི་རེད། རིགས་གཅིག་ལ་ང་ཚོ་བོད་སྨན་བསྟེན་བྱས་བོད་སྨན་གྱི་ནང་ལ་ཡོད་རེད། དེ་འདྲ་གསུང་གི་བཅུ་པ་ཟེར་ཡ་དེ་འདྲ་དང་། སེ་འབྲུ་གཉིས་སྐྱེས་ཟེར་ཡ་དེ་འདྲ་དང་། སྦ་སམ་ལྷ་ལུང་ཟེར་ཡ་དེ་འདྲ་དང་། དེ་ནས་སྐྲན་ཤེལ་གྱི་ཟེར་བ་དེ་འདྲ་དང་། དེ་འདྲ་མཉམ་དུ་སྤྲད་བྱས་གང་ལ་གང་དགོས་ཀྱི་སྟེང་ནས་སྤྲད་ཡོང་དུས་རིགས་གཅིག་ལ་གཅིན་པ་མཉམ་དུ་ཐོན་ཡོང་གི་མང་པོ་ཡོད་རེད། ཡིན་ནའི་རིགས་གཅིག་ཁྱད་དུ་ཆེན་པོ་ཆགས་བྱས་གཤག་བཅོས་བྱས་ན་མ་གཏོགས་འདོན་མ་ཐུབ་མཁན་དེ་འདྲ་ཡོང་གི་རེད། བྱས་ཙང་དེ་གནས་སྟངས་འདྲ་མ་འདྲ་ཅིག་ཡོད་བསྡད་པ་རེད། ཡིན་ནའང་ད་དེ་གའི་ནང་ནས་ཕན་ཤོས་དེ་བོད་སྨན་གྱི་གྲང་ཤུམ་གྱི་ན་ཚ། གྲང་ཤུམ་གྱི་སྤྱི་ཡོངས་ཀྱི་ན་ཚ་ལ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། མཁལ་གྲང་ཡིན་པའི་ནད་རེད། གྲང་ཤུམ་སྤྱི་ཡོངས་ཀྱི་ན་ཚ་ཡིན་པའི་དེ་རེད། དེ་ནས་ང་ཚོ་སའི་ཡ་ཊིག་ཟེར་བ་སྐེད་པའི་གི་རྩ་ནེམ་བཞག་པ་ན་བསྡད་པ་དེ་འདྲ་ཡོང་གི་འདུག་ད་ནི་ང་ཚོ་ཨ་རི་དང་དེ་བ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཧོ་ཊེལ་ལས་ཀ་བྱེད་མཁན་དེ་ཚོ་པ་ལང་ཡར་བཀྱག་མར་བཀྱག་བྱས་བྱས་སྐེད་པ་རྦད་དེ་འཕྲོ་བརླག་ཕྱིན་སོང་ཨེམ་ཆི་ལགས་ཟེར་མཁན། ཨུ་བར་བཏང་མཁན་དེ་ཚོ་སྐེད་པ་འཕྲོ་བརླག་འགྲོ། སྐེད་པ་མ་བདེ་བ་བྱས་སྐེད་པ་རྩ་དཀར་བྱས་སོང་། ཅ་ལག་བཀྱག་དུས་ཙམ་པ་དེ་འགྲུལ་པ་དེ་ཚོ་གི་ཅ་ལག་རེ་བ་ཡར་བཀྱག་ནས་སྐེད་པ་དེ་ཚོ་ད་ལོ་རྟག་པར་དེ་སྐོར་ར་བརྒྱབ་ནས་ན་གི་འདུག་སྔོན་མ་དྲག་སོང་ཡང་སླེབས་ཀྱི་འདུག་ཟེར་མཁན་དེ་འདྲ་མང་པོ་ཡོད་རེད་བ། ད་ག་ནང་བཞིན་ང་ཚོ་བེ་བི་སི་ཊར་དེ་ཚོ་ཚང་མ་བེ་བི་སི་ཊར་ཟེར་བ་སྤུ་གུ་རྒྱག་མཁན་ནན་ནི་ཁོ་ཚོ་ཡང་སྤུ་གུ་སི་ཊོ་ལར་མཉམ་དུ་ཡར་བཀྱག་ནས་ཡང་སྐེད་པ་ཚ་ཆོད་སོང་ཟེར་མཁན། ད་དེ་ལས་རིགས་དང་འབྲེལ་བའི་ནད་མང་པོ་ཡོད་རེད་བ། ད་དེ་ཚོ་ལ་ཡང་ཡག་ཤོས་ཅིག་ང་ཚོ་སྐམ་ཁབ་དང་ཟངས་བུམ་དང་བསྐུ་མཉེ་བྱེད་ཡག་རེད་བ། དཔྱད་ཀྱི་རིགས་དེ་དཔེ་མ་སྲིད་པའི་ཕན་པོ་ཡོད་རེད། མཁལ་འགྲམས་དང་རྩ་འགྲམས་དང་གསར་པ་ཡིན་ན། ད་རྙིང་པ་ཡིན་པ་ན་ཟུང་འབྲེལ་གྱི་བཅོས་དགོས་རེད། དེ་འདྲའི་གི་སྨན་བཅོས་དེ་འདྲ་དཔྱད་བྱེད་ཡག་བཅོས་རེད་བ། སྐམ་ཁབ་ཟངས་བུམ་རྒྱག་ཡག་རེད། བསྐུ་མཉེ་བྱེད་ཡག་དེ་ཡིན་པའི་སྒང་ལ་ཨ་ནི་ག་རེ་དགོས་རེད་ཟེར་ན། སྨན་སྤྲད་པ་ཡིན་ན་སྨན་སྤྲད་བྱས་མཁལ་མའི་ནུས་པ་དང་མཁལ་མའི་དྲོད། ལུས་སྨད་ཀྱི་དྲོད་དང་ནུས་པ་དེ་ཤུགས་ཆེ་རུ་བཏང་པ་ཡིན་ན་རང་བཞིན་གྱི་ལུས་སྨད་ལ་ཡང་ན་ཚ་ནད་ན་ཚ་ཉུང་རུ་འགྲོ་ཡག་དང་ལུས་སྨད་ཀྱི་བདེ་ཐང་དེ་ཡག་རུ་འགྲོ་ཡག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ཨོ་དེ་འདྲས་ཅིག་ཡིན། ད་རྣམ་པ་ཚོ་འདིར་མར་དྲི་བ་ཡོད་ན་ངས་ཅིག་ལན་ཕུལ་གྱི་ཡིན། དྲི་བ་མེད་ན་ཨ་ནི་ད་རིང་ད་ཆུ་ཚོད་3་ཕྱེད་ཀ་ཙམ་ནས་བཤད། ཆུ་ཚོད་1་བཤད་སོང་མང་པོ། ཨ་ནི་ཞུ་མཚམས་ད་ག་རང་ལ་བཞག་གི་ཡིན། ངས་འདིར་མར་དྲི་བ་ཡོད་ན་ལན་ཅིག་ད་པུ་ཙི་པུ་ཙི་རྒྱག་གི་ཡིན། ད་རིང་པོ་རྒྱག་གི་མིན་ད། ད་རིང་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་བཀའ་མོལ་གནང་བ་བཀའ་དྲིན་ཆེ། སྐུ་ཚེ་རིང་ས་ཚེ་རིང་པདྨ་ལགས། ལགས་ལགས་སོ། ཡིན་ད་ཡིན། ལགས་ལགས་སོ། ད་དེ་ནས། ཧ་ཅང་ཡག་པོ་གསུངས་པའི་ཐུགས་རྗེ་ཆེ་ཟེར་བཀྲ་ཤིས་ལགས། ལགས་ལགས་སོ། ཐུགས་རྗེ་ཆེ། ད་རྣམ་པ་ཚོ་དྲིས་པ་ཚང་མ་ཀློག་གི་ཡིན། ད་རེས་དྲི་བ་མི་འདུག་ད་ད་རེས་ང་ཚོའི་ངའི་འདི་ལ་གཏམ་བཤད་ཉན་མཁན་ཚང་མ་མཁས་དབང་རྐྱང་རྐྱང་ཡིན་ས་རེད། ཚང་མ་མཁྱེན་ཡོད་ས་རེད། གཅིག་བཤད་པ་དང་ཚང་མ་ཁོང་དུ་ཆུད་པ་ཡིན་ན་དཔེ་ཡག་པོ་འདུག་བ། རྣམ་པ་ཚོ་དྲི་བ་མེད་པ་ཡིན་ན་ཨ་ནི་མེད་པ་རང་བྱས། དྲི་བ་ཡོད་ན་གཅིག་བསྐུར་རོགས་གནང་། ངས་དྲི་བ་གཅིག་གཅིག་གཅིག་ལན་བྱ་གི་ཡིན་རོགས། ངས་དྲི་བ་མེད་པ་ཡིན་ན། ད་དྲི་བ་མེད་པར་བྱ། བློ་བཟང་སྒྲོལ་མ་ལགས་འཚམས་འདྲི་ཡོད་ལགས། ད་ཐ་མ་ཐ་མ་དེ་བློ་བཟང་སྒྲོལ་མ་ལགས་བཞག་ཨ་ནི་ད་རྣམ་པ་ཚོ་ལ་ཡང་ངས་ད་རེས་ཞུ་མཚམས་ད་ག་རང་བཞག་གི་ཡིན། ད་ལྟ་ངས་འཕྲོད་བསྟེན་སྐོར་ལ་བཤད་པ་དེ་སྐེད་པའི་གི་རྩ་འགྲམས། མཁལ་རྩ་འགྲམས་པ། མཁལ་རྩ་འཆུས་པ། འགྲམས་པ་དང་འཆུས་པ་གཉིས་ལ་ཕྲན་བུ་ཅིག་ཁྱད་པར་ཡོད་རེད། འཆུས་པ་ལབ་ཡིན་ན་མཁལ་རྩ་འཆུས་པ་རང་རེད་བ། འགྲམས་པ་ཟེར་ཡ་དེ་མཁལ་རྩ་འཆུས་པ་དེ་རྒྱུན་རིང་པོ་ཕྱིན་ནས་རྙིང་པ་ཆགས་པ་ཡིན་ན་མཁལ་རྩ་འགྲམས་པ་ཟེར་ཡ་དེ་རེད་བ། འདམ་འགྲམས་ཟེར་ཡ་དང་འགྲམས་ཟེར་ཡ་དང་མང་ཆེ་ན་ཚ་རྙིང་པ་ཆགས་ཡིན་ན་ནད་རྙིང་ཆགས་ན་འགྲམས་པ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། བོད་པའི་ཐ་སྙད་ནང་། དེ་ནས་མཁལ་གྲང་གི་གཞི། མཁལ་མ་གྲང་བའི་གི་ན་ཚ། དེ་ནས་གྲང་གཞི་སྤྱི་ཡོངས། དེ་ནས་མཁལ་རྡོ། མཁལ་མའི་རྡོ། འོ་ད་དེ་ཚོ་ཚང་མ་སྐེད་པ་ན་ཡག་གི་རྒྱུ་རེད། བྱས་ཙང་དེ་གས་ཚང་མ་ངོས་འཛིན་རང་རང་སོ་སོ་གི་ངོས་འཛིན་མ་ཐུབ་པ་ཡིན་ན་སྨན་བཅོས་དེ་ཏག་ཏག་བྱེད་ཐུབ་ཀྱི་མ་རེད། དང་པོ་ཁྱེད་རང་སྐེད་པ་ན་གི་འདུག་ན་སྐེད་པ་ན་དགོས་ཡག་གི་རྒྱུ་མཚན་དེ་གས་དབྱེ་བ་ཕྱེ་དགོས་ཡག་དཔེ་གལ་ཆེན་པོ་རེད། དབྱེ་བ་ཕྱེ་ཐུབ་པ་ཡིན་ན་དབྱེ་བ་ཕྱེ་བ་ནང་བཞིན་གྱི་ཨ་ནི་སྨན་བཅོས་བྱེད་ཐུབ་ཡག་གི་ཁྱད་པར་ཆེན་པོ་ཡོད་བསྡད་པ་རེད། འོ་ལགས་སོ། དེ་ནི་ངས་ད་ད་རིང་ཞུ་མཚམས་ད་ག་རང་བཞག་གི་ཡིན། དེ་ནི་རྣམ་པ་ཚོ་ལ་ཡང་སླར་ཡང་གཅིག་ཞུ་བཞག་གི་ཡིན། གང་ཞེ་ན་དེ་ན་ད་ཁ་སང་ང་དེ་བ་མི་ཐུག་ཡོང་དུས་ཡང་མང་པོ་ཅིག་གིས་ཁྱེད་རང་གི་འདི་སྐད་ཆ་ཉན་གི་ཡོད། དཔེ་མ་སྲིད་པའི་ཡག་པོ་འདུག་དགའ་པོ་འདུག་ཐུགས་རྗེ་ཆེ་གསུངས་བསྡད་མཁན་དེ་འདྲ་འདུག་ཨ་ནི་དེ་དང་བཅས་ཡང་ང་ཚོ་གལ་ཆེའི་བཀའ་འདྲི་ཞུ་དགོས་ཡ་དང་དེ་འདྲ་གི་བྱས་པ་ཡིན་ན་འབྲེལ་གཏུག་འདྲ་བོ་ག་འདྲ་བྱེད་དགོས་རེད། དེ་ཡིན་གཅིག་མིན་གཅིག་བཀའ་མོལ་གནང་པའི་སྔོན་དང་གཞུག་དེ་ལ་བཞག་ན་ཡག་པོ་འདུག་སོང་། ང་དགའ་པོ་ཉེ་པོ་གཅིག་གཉིས་ཀྱི་ཟ། ཨ་ནི་ངས་ད་དེ་སྔོན་ནས་འབད་བརྩོན་ཞུ་གི་མེད། ཁ་བྱང་དང་ཁ་པར་སྤྲད་ཡ་དང་དེ་འདྲ་བྱས་པ་ཡིན་ན་ངས་ད་ལྟ་གང་བཤད་པའི་སྐད་ཆ་དེ་གས་ཡིན་གཅིག་མིན་གཅིག་ང་ལ་ཡ་གཅིག་སྐད་ཆ་བཤད་དགོས་ཡོད་པ་དང་ང་ལ་ཡ་གཅིག་འབྲེལ་གཏུག་བྱེད་དགོས་ཡོད་ར་དང་ངས་དེ་བསྟན་དགོས་པ་ར་ཅིག་ཁོ་ཀུན་སློང་དེ་མ་དག་པ་ཅིག་ཆགས་འགྲོ་གི་འདུག་བ། ཡིན་ན་ཡང་ད་ང་གི་དེ་འདྲ་པོ་དང་དགའ་པོ་ཉེ་པོ་མང་པོ་ཅིག་གིས་ཟེར་གྱི་འདུག་དེ་བཞག་ཐུབ་ན་ཡག་པོ་འདུག་ཨེམ་ཆི་ལགས་ཁྱེད་རང་བཀའ་མོལ་གསུང་། ད་ཅིག་ཨེམ་ཆི་ལགས་ཅིག་བསྟན་དགོས། སྐད་ཆ་ཞིག་དྲི་དགོས་ཨེ་འདྲ་བསམ་ན་འབྲེལ་བ་བྱེད་ས་མི་འདུག་མེ་སེན་ཇར་ནང་ལན་བཞག་ན་ཁྱེད་རང་གིས་གསན་གྱི་མི་འདུག་བ་ཟེར། མེ་སེན་ཇར་ངས་ཉན་ཐུབ་མེད། ཉན་ཐུབ་མི་འདུག་མེ་སེན་ཇར་ལ་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་བྱས་དུས་ཙམ་པ་འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་འབྲེལ་བ་གནང་དགོས་ཀྱི་ཡོད་ན་དེ་འདྲ་ང་ཚོ་འབྲེལ་བ་བྱེད་ས་དེ་ཇེག་སན་ཧའི་ལ་ཡོད་བསྡད་པ་རེད། ངས་76-11 37th Avenue དེ་འདྲ་ཐོག་ས་ཉིས་ཐོག་དེ་ལ་རེད། ཨ་ནི་room number201, 201, Jackson Heights, New York11307། ང་ཚོ་ཕོན་ནམ་བར་དེ་ལ་ཡང་ད་ཕོན་ནམ་བར་གཉིས་ཡོད་རེད། གསར་པ་དེ་ད་ཅི་རྙིང་པ་དེ་ངས་ཞུས་པ་ཡིན་པ། ད་གསར་པ་དེ་ཅིག་ཞུས་བཞག་ཡིན། ད་ད་རེས་ཕོན་ནམ་བར་གཉིས། ཨོ་ཕིས་ཕོན་ནམ་བར་གཉིས་ཡོད་རེད། གསར་པ་དེ་347-446-7013། 347-446-7013 རེད། འོ་དེ་འདྲས་ཅིག་ཡིན། བུ་ཆུང་རྒྱལ་དོན་ལགས་ལགས་སོ། བུ་དར་ལགས་ལགས་སོ། ཡག་པོ་གསུངས་སོང་། ང་ན་མྱོང་ཡོད། ཡིན་ན་ཡང་སྨན་རྩ་བ་ནས་བསྟེན་མྱོང་མེད། ལོ་གཅིག་ཕྱིན་སོང་། ཉེ་ཆར་ཡང་མ་བདེ་བ་བྱུང་སོང་། ལགས་ལགས་སོ། ད་ཁྱེད་ག་རེ་ན་མྱོང་ཡོད་མེད། ད་སྤྱིར་བཏང་ད་ ཁྱེད་ན་མྱོང་ཡོད་གསུང་གི་འདུག་བ། ན་མྱོང་མེད་པ་ཅིག་ད་ང་ཚོ་ཡོད་ཀྱི་མ་རེད་ད། ང་ཚོ་འགྲོ་བ་མིའི་ལུས་ལེན་བྱེད་ཀྱི་སྐྱེ་རྒ་ན་འཆི་ཚང་མ་ཡོད་རེད་བ། ས་ཆ་ཨ་ཙི་ཀུ་ཙི་ཞིག་ངས་ཁྱེད་རང་ཆོབ་དགོས་པ་ཡིན་ད། ལགས་སོ་ལགས་སོ། ཕལ་ཆེར་ཁྱེད་རང་དེ་འདྲ་གསུང་སྟངས་ལ་བལྟས་པ་ཡིན་ན་སྐེད་རྩ་འཆུས་པ་དེ་གསུང་གི་ཡོད་ཀྱི་རེད། སྐེ་རྩ་འཆུས་པ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ན་ཚ་དེ་རིགས་གཅིག་ལ་དཔེ་མ་སྲིད་པའི་སྡུག་ཅག་ཆགས་ཀྱི་རེད་ད། ང་ནད་པ་གཅིག་ཡོད། ནད་པ་དེ་ལ་ཡ་ཁོ་རང་ན་བ་རེད། སྐེ་རྩ་འཆུས། སྐེ་རྩ་འཆུས་པའི་ཁ་ཐུག་ལ་ཁོ་རང་སྐེ་རྩ་འཆུས་ནས་ངས་སྨན་བཅོས་དེ་གས་བྱས་ནས་དཔེ་ཡག་པོ་དྲག་པ་རེད། དྲག་ནས་ཁོ་རང་ཟེར་གྱི་འདུག་ང་སྤུན་ཀྱག་བྱོས། སྤུན་ཀྱག་དེ་ཡང་མཚན་མ་ཡིན་གསུང་གི་འདུག་མཚན་མ་ཟེར་ཡ་དེ་ཡང་སྐབས་རེ་ག་རེ་ཡ་མཚན་རེད་པ་ཞིག་ངས་ཁྱེད་ཚོར་སྒྲུང་ཞུས་པ་ཡིན་ན། མཚན་མ་གཅིག་ན་ན་མཚན་མ་གཞན་པ་དེ་ན་ཡ་དེ་འདྲ་ཡོང་གི་འདུག་བ། སྐབས་རེ་ག་རེ་མཚན་མ་གཅིག་ལ་ཏོག་ཙམ་གནས་ཚུལ་སྡུག་ཅག་རེ་བ་བྱུང་། གཞན་པ་དེ་ལ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཁྱད་མཚར་ཞིག་འདུག་ཁོ་གཉིས་དུས་གཅིག་ལ་ན་སོང་། སྐེད་པ་རྩ་འཆུས་ཡ་དེ། ཡིན་ནའང་ངའི་སྤུན་ཀྱག་གིས་ཨ་ནི་འདི་འདྲས་ཀྱི་ཅིག་སྨན་བཅོས་སྟབས་བདེ་པོའི་སྨན་བཅོས་བྱེད་རོགས་པ། དེ་འདྲ་ང་ཚོ་རྐང་པ་ཟངས་སྦུག་དང་སྐུ་མཉེ་བྱེད་ཡ་དང་སྦུག་དང་དེ་མིན་པ་བྱས་སར་ཇུ་རི་བྱས་ནས། ཁོས་གི་དེ་སྐེད་པའི་རྩ་ལ་ཡ་རྦད་དེ་པར་མ་ནེན་ཊི་དཀའ་ངལ་ཆགས་སོང་། ད་དེ་འདྲ་རྐང་པ་ཡག་པོ་འགྲོ་ཐུབ་ཡོད་མ་རེད། རྐང་པ་འཁྱོག་འགྲོ་ཡ་ཆགས་སོང་། དེ་འདྲ་ཟེར་གི་འདུག་ཨ་ནི་ཨ་ཁ་ཨེམ་ཆི་ལགས་ཁྱེད་རང་གི་སྨན་བཅོས་དེ་འདྲ་འདྲ་པོ་ཞིག་དུས་དུས་བྱེད་མཁན་ཡོད་ན་སྤུན་ཀྱག་ལ་སྙིང་རྗེ་དེ་འདྲའི་དཀའ་ངལ་འཕྲད་གི་མ་རེད་པ། དེ་འདྲ་ཟེར་གི་འདུག་བྱེད་དུས་ཙམ་པ་འདི་རིགས་གཅིག་ལ་ཡང་ཡག་པོ་ཡོད་མ་རེད། སྐེད་པ་རྩ་འཆུས་པ་དེ་རིགས་གཅིག་ལ་ཡང་ཉི་མ་ཁ་ཤས་ཤིག་ངལ་གསོ་བརྒྱབ་ན་མེད་པ་ཆགས་འགྲོ་གི་རེད། རིགས་གཅིག་ལ་སྐེད་པ་རྩ་འཆུས་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ལོ་གཅིག་གཉིས་ཙམ་ན་ཏག་ཏག་ཚུར་སླེབས་ཀྱི་རེད། ད་དེ་སྨན་བཅོས་ཏག་ཏག་ཅིག་མ་བྱས་ན། འོ་ད་དེ་ལོ་གཅིག་ཙམ་གཉིས་ཙམ་ན་རྟག་པར་སླེབས་ཡོང་གི་འདུག་ང་ཅ་ལག་དེ་སྐྱག་སྟངས་ཏོག་ཙམ་མ་འགྲིག་པ་དང་སྐེད་པ་རྩ་འཆུས་ཏེ་དེ་ནས་ཡང་ཉི་མ་ཁ་ཤས་ཤིག་ནང་ལ་ཉལ་དགོས་ཁེལ་གི་འདུག་ཟེར་ཡ། རིགས་གཅིག་ལ་ཁྱོན་ནས་མ་དྲག་པ་བྱས་ནས་ཨ་ནི་རྒྱུན་རིང་པོ་ཉལ་བྱས་ཡུན་ཙམ་ཅིག་ལ་རྐང་པ་གཉིས་རིང་ཐུང་ཆགས་བསྡད་པ་དེ་འདྲ་ཡོད་རེད། ང་ནད་པ་དེ་འདྲ་ཡོད། འགྲོ་དུས་ཙམ་པ་རྐང་པ་དེ་འདུག་འདུག་དེ་འདུག་ཟེར་གི་འདུག་རྐང་པ་རིང་ཐུང་ཆགས་ཀྱི་འདུག་ཡུན་ཙམ་ཅིག་ལ་སྐེ་རྩ་འགྲམ་པ་དེ་རྒྱུན་རིང་པོ་སྨན་བཅོས་མ་བྱས་ན། ཁོ་རྐང་པ་རྩ་དེ་འདུག་ཟེར་ནས་དེ་བྱས་ཏེ་རོ་ཁ་ཉེན་ཁ་ཁྱེར་ནས་ཨ་ནི་ཁོ་ལ་ཡ་ང་ཚོའི་གི་ཁ་སུ་རེད། ཀོན་ཤི་ཡས་ལབ་ཀྱི་རེད་པ། བསམ་བློའི་ནང་ལོགས་ནས་ཨ་ནི་རྐང་པ་དེ་ལ་ཡ་མ་བདེ་བ་བྱེད་དུས་ཁོ་བེད་སྤྱོད་ཡང་ཉུང་བ་བྱས། དེ་བྱས་ཨ་ནི་ལྷག་པར་དུ་སྒུར་སྒུར་བྱས། མདུན་ལ་སྒུར་སྒུར་བྱས། སྐེ་རྩ་འགྲམ་པའི་ཁུལ་དུ་གློ་བརྒྱབ། ཧབ་དྲི་བརྒྱབ་རེད་པ། སི་ནི་ཛིང་ལབ་ཀྱི་འདུག་པ། དེ་འདྲ་བྱས་ཡིན་པའི་ཁུལ་དུ་ཞེ་པོ་ཅིག་ཟུག་རྒྱག་གི་རེད། དེ་སྐེ་རྩ་འགྲམ་པའི་གི་རྟགས་རེད། ནད་རྟགས། ས་ཡ་ཊི་ཀ་ལབ་ཀྱི་འདུག་པ། ས་ཡ་ཊི་ཀ། ད་ས་ཡ་ཊི་ཀ་ལ་རིགས་གཉིས་ཙམ་ཡོད་རེད། ཡང་རིགས་གཅིག་མོ་ཊ་བཏང་མཁན་གྱི་ནང་ལ་ས་ཡ་ཊི་ཀ་སྐེད་པ་ནས་མིན་པ་བྱས། དེ་ལ་ཊུ་རུ་ས་ཡ་ཊི་ཀ་ལབ་ཀྱི་རེད་པ། ད་ཊུ་རུ་ས་ཡ་ཊི་ཀ་མིན་པ་གཞན་པ་གཅིག་ཡོད་རེད། དེ་ལ་ཡང་པི་རི་ཕོར་མ་སིན་ཌོ་རོམ་ཟེར། དེ་རྐུབ་ཀྱི་ཤ་དེ་སྒང་ནས་རེད་པ། ང་ཚོ་སྦ་ཁུག་བླུགས་ས་ཅིག་ཡོད་རེད་པ། བུ་ཚོ་ཡིན་ན་སྦ་ཁུག་དེ་བླུགས་ཀྱི་ཡོད་པ། དེའི་ཁ་ཐུག་དེ་ལ་ཤ་གཅིག་ཡོད་རེད། པི་རི་ཕོར་མ་ཟེར་ཡ་ཅིག་མ་སལ་ཅིག་འདི་དང་པོ་ཆགས་བྱས་འདིའི་འོག་ནས་རྩ་དེ་བཙིར་བྱས་པི་རི་ཕོར་མ་སིན་ཌོ་རོམ་ཟེར་ཡ་ན་ཡ་ཡོད་རེད། དེ་རྐུབ་ཀྱི་སྒང་དེ་ནས་ན་གི་རེད། ཨ་ནི་རྐང་པའི་དེ་སྒྱུ་ཁུང་ནང་མ་ན་སྟངས་དེ་གཅིག་པ་གཅིག་རྐྱང་ན་གི་རེད། ས་ཡ་ཊི་ཀ་དང་། ད་ས་ཡ་ཊི་ཀ་དེ་སྐེད་པ་ནས་འགོ་ཚུགས་ཀྱི་རེད། འགོ་ཚུགས་ས་དེ་ལོགས་ཀ་རེད། ན་སའི་གི་རྐྱེན་དེ་ལོགས་ཀ་རེད། ཡིན་ནའང་ཁོ་ན་སའི་གི་གནས་ཅིག་ཡོད་རེད་པ། དེ་སི་ཡ་ཊིག་ནར་ཝི་ཟེར་ད་ག་རང་སྒང་ན་གི་ཡོད་རེད། མཁྱེན་སོང་ང་། དེ་ཚོ་སྨན་བཅོས། ད་ཉི་མ་གཅིག་གཉིས་ངལ་གསོ་བརྒྱབ་བྱས་ཁོ་དྲག་འགྲོ་ན་གནས་ཚུལ་ལོགས་ཀ་རེད། དེ་མེད་ན་ཡིན་གཅིག་མིན་གཅིག་སྨན་བཅོས་གནང་དགོས་རེད། ཡང་རིགས་གཅིག་ལ་སྨན་བཅོས་མ་གནང་བ་བྱས་འདུག་ཨུ་ཚུགས་རྒྱག་བསྡད་བསྡད་པ་ཡིན་ན་ཨ་ནི་ཕུགས་རྒྱང་རིང་པོ་གི་སྐེད་པའི་གི་རྩ་ལ་བྱེད་ཡ་ད་ཕུགས་རྒྱང་རིང་པོ་ཁ་ཤས་མི་ཁ་ཤས་སྐེད་པ་ཀྱོག་ཀྱོག་དེ་འདྲ་འདུག་བ། སྔོན་མ་སྐེད་པ་རྩ་འཆུས་པ་རེད། དཀའ་ངལ་འཕྲད་ནས་སྨན་བཅོས་བྱེད་ཡ་བྱུང་མ་རེད། རྗེས་ལ་སྐེད་པ་ཁོ་རང་ཀྱོག་ཀྱོག་ཆགས་སོང་། རྦད་དེ་སྐེད་པ་ཁོ་རང་འདུག་ཀྱོག་ཀྱོག་བྱས་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཚོའི་རིགས་ལ་སྣང་ཆུང་བཏང་གནང་རྒྱུ་ཡོད་མ་རེད། ད་གལ་སྲིད་དེ་འདྲ་ཁྱེད་རང་ཡག་པོ་གསུངས་སོང་། ང་ན་མྱོང་ཡོད་ཟེར་ཏེ་གྲང་ཤིང་ན་མྱོང་ཡོད་པ་ཡིན་ན། ཨ་ནི་ཟས་སྤྱོད་ལ་འཛེམ་དགོས་ཡ་གལ་ཆེན་པོ་རེད། གྲང་ཤིང་གི་སྨན་དེ་ཏོག་ཙམ་རྒྱུན་རིང་པོ་བསྟེན་ཡ་གལ་ཆེན་པོ་རེད། བུ་བུ་མོ་སུ་ཡིན་ནའི། གྲང་ཤིང་དེ་ཏོག་ཙམ་རྒྱུན་རིང་དུ་ག་ཚོད་ན་བ་ནང་བཞིན་གྱི་གྲང་ཤིང་གི་སྨན་དེ་རྒྱུན་རིང་པོ་ཏོག་ཙམ་བསྟེན་དགོས་ཀྱི་རེད། ལྷག་པར་དུ་གྲང་ཤིང་དང་ཕོ་བའི་གི་སྨན་ཟེར་ཡ་དེ་ཚོ་བོད་སྨན་དཔེ་ཕན་པོ་ཡོད་རེད། ཡིན་ན་ཡང་དེ་ཏོག་ཙམ་སྡུག་རུས་འཁྱོག་པོ་དགོས་རེད། དེ་ཉི་མ་བདུན་གཅིག་ཙམ་ཟས་བྱས་གྲང་ཤིང་རྩ་མེད་འགྲོ་ཡ་དང་ཉི་མ་བདུན་གཅིག་ཟས་བྱས་ཕོ་བ་དཔེ་རྩ་མེད་འགྲོ་ཡ་བསམ་བློ་བཏང་ན་དྲག་གི་མ་རེད། ཕོ་བའི་ནད་པ་དང་གྲང་ཤིང་ནད་པ་དེ་བོད་སྨན་གྱི་ཕན་པོ་ཡོད་རེད། ཕན་པོ་ཡོད་པ་ཡིན་ན་ཟླ་བ་གཅིག་ནས་གསུམ་བར་དུ་སྨན་ཟས་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ཡག་པོ་དྲག་གི་རེད། ད་དེ་ཡང་ཟླ་བ་གཅིག་ཟ་དགོས་རེད། གཉིས་ཟ་དགོས་རེད། གསུམ་ཟ་དགོས་རེད་ཟེར་ཡ་དེ་ན་ཚ་ཁོ་རང་ག་ཚོད་རྙིང་པ་ཡིན་མིན་དང་ཚབས་ཆེན་པོ་ག་ཚོད་ཡིན་མིན་དེ་ལ་དཔག་པའི་གི་བྱེད་དགོས་རེད་པ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། བུ་ཆུང་ལགས་སྐེ་རྩ་རེད་འདུག་འོ་ད་ག་རང་རེད། ད་ཁྱེད་རང་དེ་འདྲ་བུ་ཆུང་ལགས་ཁྱེད་རང་གི་སྐེ་རྩ་དྲག་སུ་འདུག་ན་ཡང་སྐབས་རེ་སྐབས་རེ་ལོ་གཉིས་ཙམ་ནང་ལ་ཡང་ཁོ་ཏག་ཏག་ནོར་ནད་ལོག་རྒྱབ་ཡོང་གི་རེད། ད་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། སྐེད་པ་རྩ་ཁོ་རང་ཚོས་ཟེར་གི་རེད། དེ་ན་ཚ་དེ་སྡུག་ཅག་ཞེ་པོ་འདུག་ཁོ་གཅིག་ཁོ་རང་ཡང་གཅིག་བར་ཐི་ཌེ་བཏང་པ་ནང་བཞིན་བྱས་ལོ་གཅིག་དང་ལོ་གཉིས་ཀྱི་ནང་དུས་ཚོད་གཅིག་ལ་ཏག་ཏག་ནད་ལོག་རྒྱབ་ཡོང་གི་འདུག་ཨ་ནི་ལྷག་པར་དུ་ང་ཚོ་ལས་ཀ་དེ་འདྲ་མང་པོ་བྱས་ཨ་ནི་རྔུལ་ནག་ཐོན་གྱི་འདུག་བ། གཟུགས་པོ་ཐམས་ཅད་རྔུལ་ནག་ཆག་ཆག་ཆག་གི་འདུག་བ། ཨ་ནི་དེའི་རྗེས་ལ་གཅིག་གྲང་གི་འདུག་བ། ཨ་ནི་ཡང་ཨེ་སི་དང་རླུང་འཁོར་དེ་འདྲ་བར་ཆ་གྲང་མོ་ཆག་ད་དེའི་ཁ་ཐུག་ལ་འགུལ་སྐྱོད་མང་པོ་བརྒྱབ་དང་ལམ་སང་འཆུས་ཀྱི་རེད། སྐེ་རྩ་དེ་སྐེ་རྩ་འཆུས་ཡ་དེ། དེ་འདྲ་མང་པོ་ཡོད་རེད། ཞེ་པོ་ཅིག་ཚ་བ་ཚིག་སོང་ཨ་ནི་རྔུལ་ནག་ཞེ་པོ་ཅང་ཅང་ཞེ་པོ་ཅང་ལས་ཀ་འདྲ་པོ་བྱས་ལས་ཀ་མང་པོ་བྱས་སྐེ་སྐེ་གུག་གུག་བྱས་ཨ་ནི་སྐེད་པ་ཚ་ཕྲེང་བྱས་སོང་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ལུས་དེ་རྔུལ་གྲང་ཆགས་པའི་ཁ་ཐུག་ལ་མ་སལ་དེ་ཊའིཊ་ཆགས་བསྡད་ཡོད་རེད་བ། མ་སལ་ཊའིཊ་ཆགས་པའི་ཁ་ཐུག་ལ་སྐེད་པ་རྩ་འགྲིམ་ཆགས་ཡ་དང་སྐེད་པ་རྩ་དེ་འཐེན་པ་དང་སྐེད་པ་རྩ་འཆུས་པ་དང་རྩ་མནན་པ་དང་ཟེར་ཡ་དེ་ལས་སླ་པོ་ཞེ་པོ་ལ་ཡོང་གི་ཡོད་རེད། དེ་ཐུགས་ལ་བཞག་ཡ་དེ་གལ་ཆེན་པོ་འདུག་རྐང་པའི་གི་དེ་ནང་ལ་དོན་གྲུབ་ལགས་ཀྱི་ཟླ་སྒྲོན་ལགས་རེད་ཤག་དགོངས་དག་ཟླ་སྒྲོན་གཉའ་ནང་པ་རེད་པས། གཉའ་ནང་པ་ཡིན་ས་རེད་པས། ཟླ་སྒྲོན་གཉའ་ནང་པ་རེད་ཤག་གཉའ་ནམ་ཟླ་སྒྲོན་ལགས་རེད་ཤག་ཨ་ནི་གཉའ་ནམ་ཟླ་སྒྲོན་ལགས་ལ་ཞུ་ཡ་ལ་དེ་འདྲ་དེ་རེད་ཤག་རྐང་པའི་མཐིལ་ན་བ་ལ་ལམ་སྟོན། རྐང་པའི་མཐིལ་ན་བ་ལ་ད་དབྱེ་བ་མང་པོ་ཞིག་ཡོད་རེད། མང་ཆེ་ཅིག་ག་རེ་ཡོད་རེད་ལབ་ཡིན་དེ་རེད། དེ་འདྲ་plantar fasciitis ལབ་ཀྱི་འདུག་བ། ཨིན་ཇི་ནང་plantar fasciitis། plantar fasciitis ལབ་ཡ་དེ། པི་ལན་ཊར་ལབ་དུས་རྐང་པའི་མཐིལ་ལབ་དགོས་རེད་བ། ཕ་ཤའི་ཊིས་ལབ་དུས་ཙམ་པ་རྐང་པའི་མཐིལ་དེ་ལ་ཡ་ཤ་རྨེན་རྒྱུ་རྨེན་དེ་འདྲ་དཔེ་མཐུག་པོ་ཅིག་ཡོད་རེད། འདུག་སེ་ལག་པ་འཆང་ན་ཧ་གོ་རེད། ང་ཚོ་རྐང་པའི་འོག་ལ་དེ་ག་རེ་ཟ་ཞེ་མཐིལ་ལབ་ཅིག་བླུག་ཡ་ཡོད་པ་དེ་འདྲ་ནང་བཞིན་མཁྲེགས་པོ་ཅིག་འདུག་སེ་མནན་དང་ཧ་གོ་རེད། མཐིལ་དེ་ལ་ཡོད་རེད། དེ་ལ་ཕ་ཤ་ལབ་ཀྱི་རེད། ཕ་ཤ། ཕ་ཤ་ལབ་ཡོང་དུས་ཕ་ཤ་འདི་མཁྲེགས་པོ་ཆགས་ཡོང་ཅེས་ཞུ་ཡ། ངས་བསྟན་དགོས་དེ་ན་རྣམ་པ་ཚོ། ཅིག་བསྟན་ན་དགའ་གི་རེད། བསྟན་ན་རང་དགའ་གི་རེད་ཟེར་ས་ཞུ་ཨ། ཅིག་སྟོན་ཡ་ཡོད་ན་སྟོན་ཡ་ཡོད་རང་དགའ་གི་རེད། ངས་ཕུཊ་ག་བ་འདུག་ན་ལེག་ཨེན་ཕུཊ་ཟེར་བ་དེ་ང་པར་ཡར་དེ་ངས་ང་དེ་མེ་ནུ་ཨལ་ཐེ་ར་པིསི་དེ་ག་དེ་བྱེད་དེ་ཡོད་རེད་པ། དེ་ཅིག་རྐང་པའི་ཕ་ཤ་དེ་དེ་རེད་ཡོད་རེད། ད་ཕ་ཤ་དེ་ཅིག་སྟོན་གྱི་ལ་ངས་རྐང་པའི་ཕ་ཤ་ཁ་མ་ཞུ་ཨ། ད་རུང་ལ་ཁྱེད་རང་ལ་རྐང་པའི་མཐིལ་གྱི་ཕ་ཤ་དེ་ཅིག་བསྟན་དགོས། ཡ་ཕ་ཤ་དེ་མི་འདུག་ད་ལྟ་དེ་རྙེད་ཀྱི་མི་འདུག་ད་ཞུ་ཨ། རྐང་པའི་མཐིལ་གྱི་ཕ་ཤ་དེ། ཕ་ཤ་དེ་ཕ་ཤ་ཕ་ཤ་ཕ་ཤ། པི་ལན་ཊར་ཕ་ཤ་ཊི་སི་ལབ་ཀྱི་རེད་པ། དེ་ལ་ང་ཚོ་ཁྱེད་རང་ད་གོ་དུས་ཉིན་མ་རེད་གོ། ཞུ་ཨ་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 ཞུ་ཨ། ཕ་ཤ་དེ། གཟིགས་འདུག་བ་དེ། དེ། རྟིང་པ་ནས་འདུག་བ་དེ། དེ་འདུག་བ་དེ། འདི་ནས་བྱས་འདི་དཔེ་འདི་དཀར་པོ་ཞིག་འདུག་བ། ཤ་ཡང་མ་ཡིན་པ་རྒྱུས་པ་མ་ཡིན་པ་ཤ་རྨེན་རྒྱུས་རྨེན་ཅིག་ཡོད་རེད། འདི་མཁྲེགས་པོ་ཞིག་འདུག་ད་འདི་ནས་མར་ཕ་ཤ་འགྲོ། དེ་ནས་མ་སལ་ཆགས་ཀྱི་འདུག་བ། མ་སལ་དེ་ནས་རྒྱུས་པ་ཆགས་འདུག་བ། ཊེན་ཌོན་ཟེར་གྱི་རེད་བ། དེ་རྒྱུས་པ། རྒྱུས་པ་དེ་གི་རྐང་པའི་མཛུབ་གུ་མགོ་ལ་འགྲོ་གི་འདུག་བ། དེ་གཅིག་འགྲོ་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 གི་འདུག་བ། ད་དེ་གས་འདུག་ཟེར་ཡ་དེ་གས་དེ། ད་རྐང་པའི་གི་མཐིལ་ལ་ཡོད་པའི་དེ་འདྲ་ཕ་ཤ་མཁྲེགས་པོ་ཞིག་འདུག་བ། འདི་དམ་པོ་ཆགས་འགྲོ་གི་ཡོད་རེད། པི་ལན་ཊར་ཕ་ཤ་ཊི་སི་ལབ་དུས་དེ་ལ་གཉན་ཁ་རྒྱག་གི་ཡོད་རེད། ག་དུས་ཡིན་ནའི་ང་ཚོ་མེ་ཌི་ཀལ་ཊརམ་དེ་ཚོའི་ནང་ལ་བརྟག་དཔྱད་བྱེད་དུས་བརྟག་དཔྱད་སྨན་བཅོས་བྱེད་པའི་བརྟག་དཔྱད་ཊིས་ལབ་ཀྱི་འདུག ITIS ཊིས་ལབ་དུས་མང་ཆེ་གཉན་ཁ་རྒྱབ་བསྡད་པ་ལབ་ཀྱི་ཡོད་རེད། གཉན་ཁ་ཨིན་ཕི་ལེ་མེ་ཤན་རེད་བ། པི་ལན་ཊར་ཕ་ཤ་ཊི་སི་རེད་བ། ཨ་ནི་ཨར་ཐི་རའི་ཊིས་ལབ་ཀྱི་འདུག་བ། ཨར་ཐི་རའི་ཊིས་ལབ་དུས་ཙམ་པ་ཚིགས་ལ་གཉན་ཁ་རྒྱབ་པ་དུས་ཙམ་པ་ཚིགས་ཇོ་ཡིན་ཊི་ལ་གཉན་ཁ་རྒྱབ་ནས་ན་ཟུག་བཏང་བའི་ཨར་ཐི་རའི་ཊིས་རེད་བ། འོ་དེ་ཡིན་དུས་ཙམ་པ་ད་རྐང་པ་འདིར་ད་རེད་བ། ངའི་ལག་པ་ཅིག་ད་རྐང་པའི་རྟིང་པ་འདིར་བ། ད་རྟིང་པའི་དེ་ནས་ཀྱི་ང་ཚོ་ཕ་ཤ་ཅིག་ཡོད་རེད་བ། པི་ལན་ཊར་ཕ་ཤ་ལབ་ཀྱི་རེད། དེ་འདིར་མར་འདུག་ཕྱིན་དེ་འགྲོ། འདི་ཁ་ཐུག་དེ་ནས་ཕ་ཤ་དེ་དེ་ཡིན་མ་ད་དེ་ཕ་ཤ་དང་མ་སལ་དེ་འདྲེས་པའི་བཟོ་འདྲ་ཅིག་ཡོད་རེད། མགོ་འདི་ནས་མར་ཕ་ཤ་བྱས། ད་གམ་སུ་མར་སླེབས་དུས་ཏོག་ཙམ་མ་སལ་ཆགས་ཅིག་མ་སལ་དེ་མགོ་དེ་ལ་ཊེན་ཌོན་ཟེར་ནས་རྒྱུས་པ། རྒྱུས་པ་དེ་གས་འདུག་སེ་མཛུབ་གུ་རེ་རེ་དེ་མཛུབ་གུ་ཁུ་རྒྱག་ལ་རྐང་པའི་མཛུབ་གུ་ཁུ་རྒྱག་ལ་འདུག་སེ་བྱེད་ཀྱི་ཡོད་རེད་ཁོས། མཁྱེན་སོང་། བྱས་ཙང་ད་འདི་ཕ་ཤ་མཐུག་པོ་དེ་མཁྲེགས་པོ་ཆགས་ཡོང་གི་ཡོད་རེད་བ། ད་མཁྲེགས་པོ་ཆགས་ཡོང་ན་རྒྱུ་མཚན་མང་པོ་ཡོད་རེད། རིགས་གཅིག་གི་ལོ་ཡར་སེ་སླེབས་སོང་ན་རང་བཞིན་གྱི་མཁྲེགས་པོ་ཆགས་འགྲོ་ཡ་གཅིག་ཡོད་རེད། ད་དང་པོ་དེ་ཁྱེད་རང་གཟུགས་པོའི་ནང་ལ་ཤ་ཡིན་ནའི་རེད། རྒྱུས་པ་ཡིན་ནའི་རེད། ག་རེ་མཁྲེགས་པོ་ཆགས་འགྲོ་གི་འདུག་ཆུ་མང་པོ་བཏུང་ཡ་དེ་དཔེ་གལ་ཆེན་པོ་རེད། ཧའི་ཌེ་རེཊ་ལབ་ཀྱི་རེད་བ། ཌི་ཧའི་ཌེ་རེ་ཤན་ཟེར་དུས་ཙམ་པ་ཆུ་མ་འདང་བས་མ་འདང་ཙང་མཁྲེགས་པོ་ཆགས་འགྲོ་ཡ་གཅིག་ཡོང་གི་རེད། ད་དེ་འདྲ་པི་ལན་ཊར་ཕ་ཤ་ཊི་སི་ཟེར་ཡ་དེ་མང་ཆེ་སུ་ལ་ན་གི་རེད་ཟེར་ན། གཟུགས་པོ་རྒྱགས་པ་ཆགས། གཟུགས་པོ་ལྗིད་པོ་ལྗིད་པོ་ཆགས། ཨ་ནི་ཧང་གོ་མཐིལ་དེ་མཁྲེགས་པོ་ཡོད་བསྡད་པ། སོབ་སོབ་ཟེར་ནས་སོབ་སོབ་ཟེར་ནས་ད། རྦད་དེ་སོབ་དྲགས་ན་ཡང་པི་ལན་ཊར་ཕ་ཤ་ཊི་སི་གཅིག་ན་གི་རེད། ད་ག་ཚོད་སྲབ་པོ་སྲབ་པོ་རེད་བ། ཁོ་ལང་ངེ་ལང་ངེ་རེད་བ། གོམ་པ་རྒྱག་དུས་འདུག་ཟེར་ནས་བེ་ལེན་སི་འཁྲུག་འགྲོ་གི་རེད་བ། ཏག་ཏག་ཅིག་དགོས་རེད། སི་པོར་ཊི་ཤུ་སི་དེ་ཚོ་དཔེ་ཡག་པོ་ཡོད་རེད། སི་པོར་ཊི་ཤུ་སི་དེ་ཚོ་རྦད་དེ་སོབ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 ་མ་རེད་བ། ཡིན་ན་ཡང་མཁྲེགས་པོ་མཁྲེགས་པོ་མ་རེད་བ། ད་མཁྲེགས་པོ་དེ་དཔེ་སྡུག་ཅག་ཡོད་རེད། དེ་ན་ང་ཚོ་བ་ཊ་ཅ་པལ་གི་བཟོ་འདྲ་དེ་འདྲ་དང་ཀོ་ལ་པུ་རི་ཟེར་གི་ཡོད་བ། རྒྱ་གར་ལ་ཀོ་ལ་པུ་རི་མཐིལ་མཁྲེགས་པོ་འདུག་བ། དེ་དང་དེང་སང་ཕྱི་རྒྱལ་གྱི་ཁོན་ཝར་སི་ལབ་ཡོད་འདུག་བ། དེ་འདྲ། ང་ཚོ་བོད་ལ་སྤུ་གུ་ཆུང་ཆུང་སྒང་ལ་ནི་ཆུ་ཤེལ་ལབ་རེད། ཆུ་ཤེལ་ཟེར་དུས་ཙམ་པ་རས་ཀྱི་ཧང་གོ་ཅིག་ཡོད་རེད། རྟིང་པ་ཀྲབ་ཀྲབ་ཅིག་འོ་དེ་ཚོའི་རིགས་དང་དེ་ཚོ་མང་པོ་གོན། གཟུགས་པོ་ལྗིད་པོ་ལྗིད་པོ་ཡོད་ན་འདི་ཁོས་ཤུགས་ཆེན་པོ་མནན་དྲགས་ནས་ཨ་ནི་འདི་ཕ་ཤ་དེ་ལ་གཉན་ཁ་སྐྱེ་ཡོང་གི་རེད་པ། ཨ་ནི་འདི་ན་མཁན་ཆགས་ཀྱི་རེད་ག་ལེ་ག་ལེ། བྱས་ཙང་ཧང་གོ་གི་མཐིལ་དེ་ལ་ག་འདྲས་དགོས་ཀྱི་ཡོད་རེད་ཟེར་ན། རྐང་པའི་གི་བཟོ་ལྟ་ནང་བཞིན་བྱས། དཔེར་ན་ང་ཚོ་སི་པོར་ཊི་ཤུ་སི་ལབ་ཀྱི་འདུག་བ། སི་པོར་ཊི་ཤུ་སི་དེ་ཚོ་དཔེ་ཡག་པོ་འདུག་རེད་བ། འདི་མར་འདུག་སེ་གྱོན་དུས་རྐང་པའི་བཟོ་ལྟ་ནང་བཞིན་བྱས་བཟོས་བཞག་འདུག་བ་ཁོང་ཚོ། ཁོ་མཁྲེགས་པོ་ཡོད་མ་རེད། འཇམ་པོ་འཇམ་པོ་དཔེ་དེ་འདྲས་བ་ལེ་བོ་ལེ་དེ་འདྲས་ཡོད་མ་རེད་བ། དེ་ཚོ་ཏག་ཏག་ཡོད་རེད། མཁྱེན་སོང་བ། བྱས་ཙང་ཧང་གོ་མཐིལ་མཁྲེགས་པོ་རྩ་བ་ཉིད་ནས་གོན་རྒྱུ་ཡོད་མ་རེད། ཧང་གོ་ཕ་ལེཊ་ལབ་ཀྱི་འདུག་བ། ལེ་ལེ་ཞིག་འདུག་བ། དེ་རྩ་བ་ཉིད་ནས་གོན་རྒྱུ་ཡོད་མ་རེད། ཧང་གོ་ལེ་ལེ་དེ་གི་པི་ལན་ཊར་ཕ་ཤ་ཊི་སི་གནོད་ཀྱི་རེད། ཧང་གོ་དེ་ག་དུས་ཡིན་ནའི་ཁར་ཡོད་པའི་སྐོར་རེད། རྐང་པའི་བཟོ་ལྟ་ནང་བཞིན་ཏོག་ཙམ་ཡར་འདུག་སེ་བྱས་འདུག་སེ་བཞག་ས་འདུག་བ། འོ་དེ་འདྲས་ཡོད་པ་ཡིན་ན་ཕན་གྱི་རེད། ཨ་ནི་རྒྱུན་རིང་པོ་ལངས་ནས་བཞུགས་རྒྱུ་ཡོད་མ་རེད། ཨ་ནི་ཁྱེད་རང་གཟུགས་པོ་ལྗིད་པོ་ལྗིད་པོ་ཡོད་པ་ཡིན་ན། གཟུགས་པོ་རྒྱགས་པ་ཡོད་པ་ཡིན་ན། དེ་བས་ཀྱང་རྒྱུན་རིང་པོ་ལངས་སོང་ན་པི་ལན་ཊར་ཕ་ཤ་ཊི་སི་སྡུག་རུ་འགྲོ་གི་རེད། དགོང་དག་ནང་ལ་སླེབས་སོང་ན་རྐང་པ་ཆུ་ཚ་པོའི་ནང་བླུགས། ཨེབ་སོམ་སོལ་ཊི་ཚྭ་ཏོག་ཙམ་བླུགས། སྦངས་སྦངས་ནས་ཉབ་རིལ་དང་རྐང་པའི་མཐིལ་དང་ཚང་མ་ལ་མ་སཱཇ་བྱེད་དགོས་རེད། ཉབ་རིལ་དཔེ་མ་སྲིད་པའི་གལ་ཆེན་པོ་རེད། གང་ཞེ་ན། དེ་འདྲ་ངས་ཞུས་པའི་ཕ་ཤ་ཅིག་ཡོད་རེད་པ། འདུག་སེ་དུས་ཕ་ཤ་དེ་ཉབ་རིལ་ནས་མར་ཡོང་གི་རེད། དང་པོ་ཡོང་ས་ཉབ་རིལ་གྱི་མ་སལ་དེ་རེད་པ། ཉབ་རིལ་ལ་ཡང་མ་སལ་གསུམ་ཡོད་རེད། གེ་སི་ཊོག་ནི་མ་སི་ལ་གཅིག་གཡས་ཕྱོགས་ལ་ཡང་གཅིག་གཡོན་ཕྱོགས་ལ་གཅིག་ཏིག་ཏིག་གཉིས་འདུག་བ། ཉབ་རིལ་ཏིག་ཏིག་ སྔོན་མ་ང་ཚོས་སློབ་གྲྭ་འགྲོ་དུས་ཟ་ཁ་ཅིག་རེད། ད་དེ་གཞིས་ཆགས་བུ་མོའི་ཉབ་རིལ་རེད་ཤག་ཟ་ཁ་ཅིག་རེད། གཞིས་ཆགས་ལ་སྙིང་རྗེ་ད་ཅ་ལག་ཚོ་མང་པོ་ཁྱེར་ཨེ་འདྲ་འགྲོ་ར། ཨེ་ཁོ་ཅ་ལག་མང་པོ་ཁྱེར་ཡར་མར་བྱས་ན་ཉབ་རིལ་དེ་ཏིག་ཏིག་ཆགས་ཀྱི་འདུག་ཨེ་ཉབ་རིལ་མར་ཤང་ཤང་འདྲ་བོ་སྙིང་རྗེ་བོ་བྱས་ན་ཨོ་འདི་རྡོ་རྗེ་གླིང་ཀ་ལོན་སྦུག་བུ་མོ་གི་ཉབ་རིལ་རེད་ཤག་ཟ་ཁ་ཅིག་ང་ཚོ་འདི་བྱས་དུས་ཁ་སང་ཁོ་ཚོ་ཞེ་དྲག་ཞེ་དྲག་ཁྱེར་དགོས་མ་རེད་བ། གཞིས་ཆགས་བུ་མོ་ཚང་མ་དགོངས་དག་ལོ། ཁྱེད་རང་ཚོ་ཉབ་རིལ་ཏིག་ཏིག་ཡིན་ནའི་དཀའ་ལས་རྒྱག་མཁན་བུད་མེད་རེད། ཡག་པོ་རེད། ཨ་ནི་ང་ཚོ་སྔོན་མ་སྐོར་ཞིག་དང་ང་ཚོ་དེ་བུ་དེ་ཚོ་ལོ་ཆུང་ཆུང་སྐབས་ཕྱག་ལས་ཚ་པོ་ཡོད་ར། དེ་བཞིན་དུ་ཉབ་རིལ་དེ་ད་གཞིས་ཆགས་བུ་མོ་གང་པར་ཤག་ཟ་ཁ་ང་ཚོའི་འཛིན་གྲྭ་གཅིག་པ་ཚོ་རྙེད་ཚར་ནས། འོ་དེ་འདྲ་བྱས་བྱས་ཉབ་རིལ་དེ་ལ་ཡང་མ་སལ་གཉིས་ཡོད་རེད། གསུམ་ཡོད་རེད་མ་སལ། མ་སལ་གཅིག་དེ་གཡས་ཕྱོགས་ལ་ཡོད་པའི་གེ་སི་ཊོག་ནི་མེ་སི་ལབ་ཀྱི་རེད། གཡས་ཕྱོགས་ལ་གཅིག་བྱས། གེ་སི་ཊོག་ནི་མེ་སི་གཡོན་ཕྱོགས་ལ་གཅིག་དེ་ལ་ཡང་ཁཕ་མ་སལ་ལབ་ཀྱི་རེད་བ། དེ་གི་དེའི་འོག་དེ་ལ་ཡང་དེའི་སྦུག་དེ་ལ་ཡང་སོ་ལི་ཡ་སི་ཟེར་ཡ་ཅིག་ཡོད་རེད། སོ་ལི་ཡ་སི་མ་སལ་ཟེར་དེ་སྦུག་ལ་ཡོད་རེད། ད་ལག་པས་ཐུག་ཐུབ་ཐུབ་མ་རེད། དེ་ལ་ཡང་སེ་ཀེན་ཌ་ཧར་ཊི་ལབ་ཀྱི་རེད། སེ་ཀེན་ཌ་ཧར་ཊི་དེ་ང་ཚོ་རྐང་པ་ནས་ཡར་ཁྲག་དེ་གའི་ཚང་མ་ཡར་གྱེན་ལ་ཡར་པམ་བྱེད་ཀྱི་རེད། འོ་འདི་འདུག་ཟེར་མ་སལ་དེ་གའི་གསུམ་མ་བྱས། མ་སལ་དེ་གའི་དེ་རྫོང་མཚམས་དེ་ནས་ཨ་ནི་ཕ་ཤ་ཟེར་བ་དེ་འདྲ་ཤ་ཡང་མ་ཡིན་པ་རྒྱུས་པ་མ་ཡིན་པ་དེ་འདྲ་ཀྲབ་ཀྲབ་བྱས་གཏིང་པ་དེ་ནས་འདུག་སེ་འགྲོ། ཨ་ནི་འདི་ནས་འདུག་སེ་བྱས་ནས་མར་འགྲོ་ཤག་རེད། ད་གལ་སྲིད་དེ་ཉབ་རིལ་གྱི་མ་སལ་དེ་ཚོ་ཚང་མ་མཁྲེགས་པོ་ཆགས་པ་ཡིན་ན་རང་བཞིན་གྱིས་ག་རེ་ཆགས་ཀྱི་རེད་ཟེར་ན། ད་འདུག་སེ་རེད། ད་རྐང་པ་དེ་རྐང་པ་དེ་ལག་པས་ལེན་དུས་བྱེད་དུས་དེ་བྱེད་སྟངས་ཤིག་ཐག་ཉེ་འདུག་སེ་རེད་བ། ད་རྐང་པ་འདུག་སེ་རེད་བ། ཉབ་རིལ་འདི་རེད་བ། རེད་བ། རྐང་པ་འདི་རེད་བ། ད་ཉབ་རིལ་དེ་དམ་པོ་ཆགས་སོང་ན་ཁོ་ཡར་འཐེན་གྱི་རེད་བ། འདུག་སེ་འཐེན་ཡོང་དུས་རྐང་པའི་གི་པོ་སི་ཤོན་ཟེར་གྱི་རེད་བ། རྐང་པ་ཁོ་བསྡད་སྟངས་ཁོ་རང་འཁྲུག་འགྲོ་གི་ཡོད་རེད། རྐང་པ་རྦད་དེ་ཡར་འཐེན་ཡོང་གི་རེད། འདི་ཡར་འཐེན་ཡོང་གི་རེད། འདི་གི་གང་ཚང་འདི་གི་ཆ་ཚང་དམ་པོ་ཆགས་འགྲོ་གི་རེད། མཁྱེན་སོང་ང་། འདི་གི་ཚང་མ་དམ་པོ་ཆགས་ཡོང་དུས་ཨ་ནི་ཁྱེད་རང་ཧང་གོ་གྲབ་གྲབ་སྒང་ལ་རྒྱུན་རིང་པོ་ལངས་བྱས་དུས་ཨ་ནི་འདི་གི་རྦད་དེ་གནས་འགྲོ་གི་རེད། གནས་པ་ཟེར་དུས་གཉན་ཁ་སྐྱེ་ཡོང་གི་རེད། འདི་གི་ལ་ཨ་ནི་འདི་གི་ཟུག་རྒྱག་ཡ་ད་ཚང་མ་ཡོང་གི་རེད། བྱས་ཙང་པི་ལན་ཊར་ཕེ་ཤ་ཊི་སི་དེ་ཚོ་མང་ཆེ་ཆེ་རྐང་པའི་མཐིལ་ལ་མ་སཱཇ་བྱས་བྱས་དཔེ་གལ་ཆེན་པོ་རེད། རྐང་པའི་མཐིལ་ལ་མ་སཱཇ་བྱེད་དགོས་རེད། རྐང་པའི་མཐིལ་ལ་བྱས་སྒང་ལ་བྱས། དེ་ལས་གལ་ཆེ་ཆེ་ཉབ་རིལ་ལ་བྱེད་དགོས་རེད། ཉབ་རིལ་ལ། ཉབ་རིལ་ལ་མ་སཱཇ་དཔེ་ཡག་པོ་བཏང་། དེ་ནས་རྐང་པའི་མཐིལ་ལ་མ་སཱཇ་བཏང་། དེ་ནས་རྐང་པ་དེ་ཕ་གི་ལ་ཡ་ཐེམ་པ། ཐེམ་པ་ཟེར་བ། ཐེམ་པ་ཟེར་ན་ཧ་གོ་རེད་བ། རྣམ་པ་ཚོ་ཐེམ་པ་ཟེར་ན་སྒོ་ཡར་འཛུལ་ས་དེ་ལ་གཅིག་འདུག་བ། འོ་དེ་ལ་ཐེམ་པ་ཟེར་གི་ད་བོད་སྐད་ནང་། ཐེམ་པ་དང་རྩིག་པ་དེ་འདྲའི་སྒང་ལ་འདུག་སེ་དཀར་བྱས་སི་ཊེ་ཆི་བྱེད་དགོས་རེད། སི་ཊེ་ཆི། ཡང་ན་རྐང་པ་དེ་མ་བཀྲུས་ཚར་སོང་ན་རྐང་པ་ལ་མ་སཱཇ་ཡག་པོ་ཞིག་དང་རྐང་པ་མར་བརྐྱངས། རྐང་པ་འདུག་ད་རྐང་པ་ལག་པ་དེ་རྐང་པ་ཡིན་པའི་སྐད་ཆ་རེད། ད་རྐང་པ་འདུག་སེ་མར་བརྐྱངས། རྐང་པ་དེ་མགོ་ལ་ཨ་ཅོ་ཅིག་བཞག་ལག་པ་གཉིས་ཀྱིས་འདུག་སེ་ཡར་འཐེན་དགོས་རེད། མཁྱེན་སོང་ངས། ད་ག་འདྲ་ནས་བྱེད་དགོས་རེད་ཟེར། ད་ཆུ་ངས་དེ་ཡ་ད་ངས་ཧང་གོ་རྫིག་པོ་ཞིག་དེ་ཅིག་བསྟན་དགོས་ཨ་རྣམ་པ་ཚོ། ཧང་གོ་དེ་མ་བསྟན། ཧང་གོ་དེ་བསྟན་ན་ད་ཡོང་ས་མ་རེད། ཧང་གོ་རྒྱ་ཅོག་སྒང་ལ་བཞག་ན་རབ་སྐྱོན་རང་ཡིན་དེ། ད་ངས་རྐང་པ་མཐོང་གི་འདུག་ཨེ། དེ། ངའི་རྐང་པ་དེ་མཐོང་གི་འདུག་ང་དེ། དེ་མཐོང་གི་འདུག་ཨ། ད་རྐང་པ་ལ་མ་སཱཇ་ཚང་མ་ད་རྐང་པ་མར་བརྐྱངས། ཨ་ཡ་ཡ། ད་དེ་མེད་པ་ཆགས་འགྲོ་ས་རེད། རྐང་པ་དེ་མ་སཱཇ་བཏང་ཚར་སོང་ན་རྐང་པ་འདུག་སེ་མར་བརྐྱངས། པ་ལང་དང་རྐང་པ་དེའི་རྩེ་དེ་ལ་ཨ་ཅོ་གཡོག་ཨ་ཅོ་འདུག་སེ་འཐེན་དགོས་རེད། སི་ཊེ་ཆི་བྱེད་དགོས་རེད། ཉབ་རིལ་དང་རྐང་པ་དང་ཚང་མ་ཟེར་གི་འདུག་ཨེ་དེ། འདུག་སེ་ཡར་འཐེན་ཨ་ཅོ་འདུག་སེ་གཡོག་ནས། རེད་བ། ད་ང་ཨ་ཅོ་ཅིག་འཁོར་དེ་ཞུ་ཨ། ཞུ་ཨ། ཁ་མ་ཞུ་ཨ། ཨ་ཅོ་ཞིག་ངས་ལེན་དགོས་དེ། ཨ་ཅོ་ཅིག་ལེན། ཨ་ཅོ་དེ་འདུག་ཨ་ཅོ། ཨ་ཅོ་རིང་པོ་ཞིག་འདུག་སེ་སྟབས་ཚིག་རྒྱབ། སྟབས་ཚིག་འདུག་སེ་རྒྱབ། རིང་ང་དེ་སྟབས་ཚིག་རྒྱབ། རིང་བ་བྱུང་། ཨ་ཅོ་འདུག་སེ་འདུག་སེ་ཟེར་བ། རྐང་པ་འདུག་སེ་གཡོག་འདི་རྐང་པའི་རྩེ་དེ་ལ་ད་ཟེར་གི་འདུག་ཨ་དེ། ཌེ་མོན་སི་ཊེ་ཤན་དེ་ཡོང་ཡ་ཁག་པོ་འདུག་ད། དེ་གཡོག་པ་དེ་ཚོ་རྐང་པའི་རྩེ་དེ་ལ་ད་ཕལ་ཆེར་མཐོང་གི་ཡོད་པའི་རེ་བ་ཡོད་ཁྱོད། དེ་གཡོག་ད། འདུག་སེ་ཡར་འཐེན་དགོས་རེད། ད་འདུག་སེ་འཐེན་སོང་ན་རྐང་པ་ཁོ་རང་གི་མཐིལ་དེ་ཡར་སི་ཊེ་ཆི་ཟེར་བ་ཡར་འཐེན་པ་ཙམ་མ་ཟད་ཉབ་རིལ་དང་ཚང་མ་སི་ཊེ་ཆི་བྱེད་རེད། འདི་དཔེ་མ་སྲིད་པའི་ཡག་པོ་ཡོད་རེད། མཁྱེན་སོང་ཨ། ད་ངས་ཡང་བསྐྱར་རྐང་པ་ད་དེ་མཐོང་གི་མི་འདུག་པ་ད། རྐང་པ་རྒྱ་ཅོག་སྒང་ལ་བཞག་པའི་ལས་ཀ་རང་རེད་ཤག་ད་མཁྱེན་སོང་ཨ། ད་རྐང་པ་འདུག་སེ་བརྐྱངས་བསྡད་ཡོད་རེད་པ། རྐང་པ་འདུག་སེ་བརྐྱངས་བསྡད་ཡོད་རེད་ད། རྐང་པ་ཡིན་པའི་སྐད་ཆ་རེད་ད། ངའི་ལག་པ་དེ་ཨ་ཅོ་དེ་འདུག་སེ་ཡར་གཡོག་འདུག་སེ་ཡར་འཐེན་དགོས། དེ་འཐེན་དུས་འདི་ཚང་མ་ཡར་སི་ཊེ་ཆི་བྱེད་ད། འདི་མ་ཚད་འདི་ཉབ་རིལ་རེད་པ་ད་རེད་པ། ཉབ་རིལ་ཚང་མ་སི་ཊེ་ཆི་བྱེད་དགོས་རེད། མཁྱེན་སོང་ཨ། དེ་སི་ཊེ་ཆི་ཡང་སེ་ཡང་སེ་བྱེད་ད་དཔེ་མ་སྲིད་པའི་ཡག་པོ་ཕན་གི་རེད། ཨ་ནི་རྐང་པ་དགོང་དག་རྟག་པར་ཆུ་ཚ་པོའི་ནང་ལ་ཨེབ་སོམ་སོལ་ཊི་ཏོག་ཙམ་བླུགས། ཨེབ་སོམ་སོལ་ཊི་མར་བླུགས་ཚར་བའི་རྗེས་ལ་ཨ་རྐང་པའི་ཉབ་རིལ་དང་ཆ་ཚང་མཉམ་དུ་མ་སཱཇ་བྱེད་དགོས་རེད། མཉམ་དུ་མ་སཱཇ་བྱས་ཕུར་བུ་དང་། ཨ་ནི་བྱུང་ན་ང་ཚོ་དེ་འདྲ་སྨན་རྩིས་ཁང་སྣུམ་དེ་ཚོ་ཡོད་ན་ཡག་པོ་ཡོད་རེད། དེ་དང་མཉམ་དུ་རྩ་བྱུག་རྩ་བྱུག་ཟེར་ཡ་རྩ་བྱུག་བྱུག་ཨ་ནི་ཞོགས་པ་ཡར་ལངས་ཡོང་དུས་རྐང་པའི་མཐིལ་ན་གི་འདུག་ལབ་ཀྱི་རེད། མང་ཆེ་ཅིག་རེད་པ། ཞོགས་པ་ཡར་ལངས་ཡོང་དུས་ཨེམ་ཆི་ལགས་རྐང་པ་ཧོར་བཙུགས་ཐུབ་ཀྱི་མི་འདུག་ན་ནི་ལབ་རེད། དགོང་དག་ནས་ག་རེ་བྱེད་དགོས་རེད་ཟེར་ན་འཁྱག་སྒམ་ནང་ལ་ཟེར་བ་འདི་བ་ཡིན་ན། མི་ནེ་རལ་ཝ་ཊར་དེ་འདྲས་རེད་པ། དེ་འདྲས་ཅིག་ན་ཆུ་བླུགས། ཡ་གི་འཁྱག་སྒམ་ནང་བླུགས་བཞག་ན། ཕི་རི་ཛར་ནང་སང་ཉིན་འཁྱག་པ་ཆགས་བསྡད་ཀྱི་རེད་པ། ཆུ་བོ་ཏོལ་དེ་རྐང་པའི་འོག་ལ་བཞག་རིལ་དགོས་རེད་འདུག་རྐང་པའི་འོག་ལ་བཞག་ནས་ཞོགས་པས། ཡང་ན་རྐང་པའི་འོག་ལ་འདུག་སྦྱར་ནས་བསྡད་དགོས་རེད། ཞོགས་པ་འདུག་སྦྱར་དུས་ཆུ་གྲང་མོ་འཁྱག་པ་ཁོ་རང་སྒང་ལ་དཔེ་ན་གི་འདུག་ན་ ཨ་ཅོ་ཀྲབ་ཀྲབ་ཅིག་དེ་སྒང་ལ་བཞག་འདུག་དེ་སྒང་ལ་ཆུ་བོ་ཐོར་དེ་བཞག་སོང་བ། དེ་གཟིགས་སོང་བ། དེ་དེ་འདུག་བ། ཆུ་བོ་ཐོར་དེ་སྒང་ལ་ཨ་ཅོ་ཀྲབ་ཀྲབ་བཞག་ཨ་ནི་རྐང་པ་དེ་སྒང་ལ་སྦྱར་ནས་འདུག་ཟེར་ཏེ། ཨ་ནི་རྐང་པ་གཉིས་ཀ་དེ་མར་ཕྱོགས་འགྲོ། ཨ་ནི་ཡུན་ཙམ་ཅིག་ལ་རྐང་པའི་འོག་ལ་བཞག་ནས་ཆུ་བོ་ཐོར་འདུག་ཟེར་རིལ་དགོས་རེད། བོ་ཐོར། རྐང་པ་མར་རྡོ་རྩི་བཏང་པའི་བཟོ་འདྲ་བྱས་ནས་རི་དྭགས་འདུག་ཟེར་ནས་མཁྱེན་སོང་བ། ལྗིད་ཁོག་དེ་ཆེ་ཟེར་ནས་བྱས་སོང་ན་ག་ལེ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 ་དེ་གཉིས་ཀ་དེ་ཕར་ཆག་འགྲོ་རེད། ཞོགས་པ་ཡར་གོམ་པ་རྒྱབ་ཡོང་དུས་ཙམ་མེད་པ་ཆགས་འགྲོ་རེད། མཁྱེན་སོང་བ། དེ་གཅིག་བྱས། ཨ་ནི་རྐང་པ་མ་སཱ་ཇི་མང་པོ་བྱེད་ཡ་བྱས། ཉབ་རིལ་མ་སཱ་ཇི་མང་པོ་བྱེད་ཡ་བྱས། ཨ་ནི་སི་ཊྲེ་ཅིང་འཐེན་དགོས་རེད་རྐང་པ་ཡར། མཁྱེན་སོང་ང་། རྐང་པ་དང་ཉབ་རིལ་དང་ཚང་མ་མཉམ་དུ་ཡར་འཐེན་དགོས་རེད་ད། རྐང་པ་གཅིག་པོ་འཐེན་ནས་འགྲིག་མ་རེད། རྐང་པའི་མགོ་དེ་ནས་ཡར་འཐེན་དགོས་རེད། དེ་གས་ཚང་མ་འཐེན་སོང་ན་ཨ་ནི་དེ་གས་ཡག་པོ་ཕན་གྱི་རེད། ཨ་ནི་དེ་མེད་ན་འདི་བ་གཡས་གཡོན་ནས་ཡོད་པ་ཡིན་ན་ཡང་ང་ཚོས་དེ་འདྲ་དེ་ག་རེ་ཟ། སྐམ་ཁབ་དེ་འདྲ་རྒྱག་ཡ་དང་བཟང་པོ་དེ་འདྲ་རྐང་པའི་གི་མཐིལ་དང་ཟུར་ནས་རྒྱག་ཡ་ཡོད་རེད། དེ་འདྲ་རྒྱབ་པ་ཡིན་ན་དེ་ཚོ་ཡག་པོ་ཕན་འགྲོ་གི་རེད། Plantar fasciitis ནས་རྐང་པ་ནད་པ་ཚོ་རེད་པ། ཨོ་དེ་འདྲ་རེད་ཤག་སྨན་པ་ལགས། དེ་ན་བ་ལ་ལམ་སྟོན་གནང་རོགས། ཨོ་དེ་འདྲ་ཅིག་རེད། ཨ་ནི་དེ་ག་རེ་ཟ། ཟླ་སྒྲོན་ལགས་ལ་ཡ་དེ་འདྲ། གཉའ་ནམ་ལགས་རེད་པ། ཟླ་སྒྲོན་གཉའ་ནམ་ལགས་རེད་པ། གཉའ་ནམ་པ་ཡིན་ཟེར་རེད་པ། ཟླ་སྒྲོན་ལགས་ལ་ཡ་དེ་འདྲ་ཞུ་ཡ་ལ་ག་རེ་ཞུ་བ་ཡིན་ན། ཨ་ནི་ང་ཚོའི་ཅ་ལག་ལྗིད་ཁོག་ལྗིད་པོ་དེ་འདྲ་ལག་པ་འཁྱེར་བྱས་རྒྱུན་རིང་པོ་ལངས་ཡ་དང་། ལྷམ་གོག་མཐིལ་ཀྲབ་ཀྲབ་དེ་འདྲ་གོན་བྱས་དེ་བྱེད་ཡ་དང་། ཨ་ནི་གཟུགས་པོ་རྒྱགས་པ་བྱས། ལྗིད་ཁོག་ལྗིད་པོ་ཡིན་ན་གཟུགས་པོ་སྐམ་རུ་བཏང་ཡ་དཔེ་གལ་ཆེན་པོ་རེད། པུས་མོའི་ན་ཚ་དང་རྐང་པའི་མཐིལ་གྱི་ན་ཚ་མང་པོ་ཞིག་གཟུགས་པོ་སྐམ་རུ་བཏང་སོང་ན་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ཨོ་དེ་འདྲས་ཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞེས་ནས་ཞུ་གི་ཡོད། ལགས་ལགས་སོ། ད་ད་རིང་ང་ཞུ་མཚམས་ད་ག་རང་བཞག་གི་ཡིན་ད། ཕལ་ཆེར་ཕལ་ཆེར་ཡང་ངས་བེ་ཊི་རི་དེ་མཚམས་བཞག་སོང་། ཨ་ནི་ད་ཅི་ངས་རེ་སྐུལ་ཞུས་པ་དེ་གས་ཚང་མ་ཐུགས་ལ་བཞག་རོགས་གནང་། ཨ་ནི་རྣམ་པ་ཚོ་ཞུ་དོན་ཅག་ཅེས་ལན་ཅན་ཡང་ང་ཚོ་ལགས།